There was a comment related with the use of language, like they were saying it's a national seminar and they couldn't follow the Tibetan medium or the deliberations in Tibetan. So we are extremely sorry about this because as advertised or as notified earlier, the medium of the deliberation would be either English or Tibetan. So we are very sorry with that. I mean, if there is any issues with the language or the understanding. And before we go on, let me give a brief introduction about Professor Lobsang Tenzin la. So Professor Dr. Lobsang Tenzin Rakdula is a reincarnation of Takpu Rinpoche of Kartse Ganden Chokhor Ling, born in 1956 in Kham. And he has learned Tibetan medicine from 74 to 78 from Kham and later joined Lhasa Mentsikhang in 79, completed the course in 1985. Since then, he has served as a clinical doctor, researcher, editor, and then due to some political issues related with the Chinese, he has left Tibet in 1988, arrived in India, and joined Mentsikhang Tibetan Medical Institute, Dharamshala, and he has worked there, served there as a lecturer on Tibetan medicine and also astrology, Tibetan astrology. The duration was like for 5 years. Thereafter, he took responsibility and established the Department of Sowa Rigpa here in the Kutch. That was in 1993, and in couple of, like, in the coming 2 years, it will be the silver jubilee of the department, since the inception of the department itself. And in addition to teaching Tibetan medicine and astro to students, the professor has served as an academic board member, senior lecturer, examination controller, even officiating and acting registrar of the Kutch, time and again. And he has been also a clinician, researcher, and there are lot many publications to his credit. And one of the highlights of his publication is translation of the first volume of Charak Samhita into Tibetan. He has undertaken that. And the second volume is under publication from Sanskrit to Tibetan. And then, right now, at current position, he is taking the responsibility of Dean of two faculties, the Faculty of Shilpa Vidya and Faculty of Sowa Rigpa and Tibetan Astro Department. And he has also served as the chairman of Central Council of Tibetan Medicine, CCTM. And may I request now Professor Lobsang Tenzin la to deliver his lecture on the pertinent points in the differential diagnosis of hot cold disorder in Sowa Rigpa. འཁྲུལ་གཞི་སེལ་བ་ཚ་གྲང་འགལ་འདུའི་སྐོར་ལ་ཡ། དགེ་རིན་པོ་ཆེ་གིས་ད་ལྟ་བཀའ་སློབ་དེ་དབུ་འཛུགས་གནང་རོགས་གནང་ཞུ་ཡ་ཡིན། སྐར་མ་45་འདི། We have a time slot of 45 minutes for his deliberation and 15 minutes for Q&A. Thank you so much. ཚང་མ་སྔ་དྲོ་བདེ་ལེགས། Everybody, good morning. དེ་ནས་དེ་ཆིབས་བསྒྱུར་གནང་མི་སྐྱབས་མགོན་འཇམ་དབྱངས་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་སྐུ་ཡི་བླ་སྨན་པ་ཌོག་ཊར་ཚེ་དབང་རྟ་མགྲིན་མཆོག་དང་། ཨ་ནི་གཞན་ཡང་ཡང་ཕྱོགས་མཐའ་ནས་ཕེབས་པའི་མཁས་དབང་རྣམ་པ། I'm today speaking on my mother language, because my second language is not stable to use today lecture. I'm so sorry if you some doubts or those things, and then maybe Dr. Tsering Thakchu or someone helps you. ད་ང་ཚོ་དང་པོ་དེ་སྤྱིར་བཏང་ད་ སྟག་གི་ཡང་ན་ཚ་དེ་ག་འདྲས་ཧ་གོ་གི་རེད་ཟེར་དེ་དངོས་གནས་བྱས་པ་ཡིན་ན་ང་ཚོ་བསམ་བློ་བཏང་དགོས་ཡ་ཅིག་རེད་བ། ཕྱི་ལོགས་ལ་མཐོང་སྟག་ཟེར་དེ་ཡ་དེ་ཕྱི་ལོགས་ལ་མཐོང་ཡག་གི་ཅ་ལག་ཅིག་རེད། ནད་ཟེར་དེ་ཡ་དེ་ནང་ལོགས་ལ་མཐོང་རྒྱུ་མེད་པའི་ཅ་ལག་ཅིག་ཡིན་ཙང་། ཨ་ནི་སྟག་གི་ཡ་ནད་ག་འདྲས་ཧ་གོ་གི་རེད་ཟེར་དེ་ཡ་དེ། རྟགས་དང་རྟགས་ཅན་གྱི་འབྲེལ་བ་དེ་ཚོ་ཧ་གོ་དགོས་ཡ་ཅིག་སྤྱིར་བཏང་ང་ཚོ་ནད་མ་བརྟག་པའི་སྔ་དྲོ་ལ་ཡ་ཤེས་དགོས་ཡ་ཅིག་རེད། ད་དེ་འདྲས་ཀྱི་ཡ་རྟགས་དང་རྟགས་ཅན་གྱི་འབྲེལ་བ་དེ་ཚོ་སྤྱིའི་ཆ་ནས་བསམ་བློ་བཏང་པ་ཡིན་ན། གསོ་བ་རིག་པ་ནང་ལོགས་ནས་ཡ་རྟགས་རྟགས་ཅན་གྱི་འབྲེལ་བ་དེ་ཚོ་སྟབས་བདེ་པོ་བྱས་ནས་ཡོང་གི་ཡོད་རེད་དེ། སྤྱིར་བཏང་གི་དེའི་རྒྱབ་ལྗོངས་དེ་ནི་ཚད་མ་རིག་པའི་རྣམ་གཞག་ཅིག་མ་ཤེས་པ་ཡིན་ན། ཨ་ནི་རྟགས་དང་རྟགས་ཅན་གྱི་འབྲེལ་བ་དེ་ཚོ་ཁ་ནས་བ་རི་བ་རི་ར་ཅིག་ལབ་ཡ་ཡོད་པ་ཙམ་གྱིས་མ་གཏོགས། དངོས་ཡོད་གནས་ཚུལ་གྱི་སྟེང་ནས་ཡང་ངེས་པ་ཡོང་མཁན་ཅིག་ཡོང་ཡ་ཡོད་མ་རེད། བྱས་ཙང་། དེ་ཡིན་དུས་བྱས་ཙང་གསོ་བ་རིག་པ་ལ་སློབ་སྦྱོང་བྱེད་མཁན་དེ་ཚོ་ཡིན་ན་ཡང་ཚད་མ་རིག་པ་ལ་སློབ་སྦྱོང་བྱེད་དགོས་ཡ་དེ་དངོས་གནས་བྱས་ན་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། སྤྱིར་བཏང་ང་ཚོ་ཚད་མ་རིག་པ་ཟེར་དེ་ཡ་དེ། དེང་སང་གི་ཚན་རིག་ཀམ་པུ་ཊར་སའེན་སི་ཡིན་ན་རེད། ཡང་མིན་ན་ཕི་ཟིག་སི་ཡིན་ན་རེད། ག་རེ་སློབ་སྦྱོང་བྱེད་དགོས་ཀྱི་ཡོད་པ་ཡིན་ན་མེ་ཐ་མེ་ཊིག་དེ་ཁོ་རང་གི་ལེང་གུ་ཨེ་ཇི་ཚོ་འདྲ་པོ་ཅིག་རེད་ཟེར་ནས་བཤད་ཀྱི་འདུག་བ། བྱས་ཙང་དེའི་ཚོ་འདྲ་པོ་ཅིག་གི་ནང་པའི་རིག་པ་དང་འབྲེལ་བ་ཡོད་མཁན་གྱི་སློབ་སྦྱོང་ག་རེ་བྱས་པ་ཡིན་ན་ཡང་། ལྟ་གྲུབ་ཀྱི་རིག་པ་ལ་སློབ་སྦྱོང་བྱས་པ་ཡིན་ན་ཡང་འདྲ། རྩིས་ཀྱི་རིག་པ་ལ་སློབ་སྦྱོང་བྱས་པ་ཡིན་ན་ཡང་འདྲ། གསོ་བ་རིག་པ་ལ་སློབ་སྦྱོང་བྱས་པ་ཡིན་ན་ཡང་འདྲ། ད་ནང་པའི་གི་ཡ་ལྟ་གྲུབ་ངོ་མ་དེ་ལྟ་ཅི་མོ་རེད་བ། དེའི་གི་མ་རྩ་འདྲ་པོ་དེ་ཚད་མ་རིག་པ་དེ་ཤེས་དགོས་ཡ་དེ། ད་ང་ཚོ་ད་ལྟ་གོང་དུ་ཞུས་པ་ནང་བཞིན་དཔེ་མ་སྲིད་པའི་གལ་ཆེན་པོ་རེད་བསྡད་ཀྱི་འདུག་བ། དེ་ཡིན་དུས་བྱས་ཙང་ད་དེ་འདྲའི་གི་སྐོར་ལ་ཡ་ང་ཚོ་མང་པོ་ཞུ་དགོས་ཡ་མི་འདུག་ད་རྟགས་དང་རྟགས་ཅན་གྱི། རྟགས་དང་རྟགས་ཅན་གྱི་འབྲེལ་བ་ཟེར་དེ་ཡ་དེ། རྟགས་ཟེར་དེ་ཡ་དེ་ཕྱི་ལོགས་ལ་མཐོང་རྒྱུ་ཡོད་མཁན་གྱི་དངོས་པོ། ཕྱི་ལོགས་ཀྱི་མཐོང་རྒྱུ་ཡོད་མཁན་གྱི་ཁོ་རང་གི་མཚན་མ་འདྲ་པོ་དེ་ལ་ཟེར་གྱི་ཡོད་རེད་བ། ད་མཚན་མ་ཟེར་དེ་ཡ་དེ་པར་མཱན་ཟེར་བ། ད་ལྟ་སཾ་སྐྲྀཏ་ནང་ལོགས་ལ་ཡ་པར་མཱན་ཟེར་གྱི་རེད། མཚན་མ་ཟེར། མཚན་མ་ཟེར་དེ་ཡ་དེ་མི་སླུ་བ་ཚད་མ་གི་མཚན་ཉིད་ཟེར་ལབ་ཡོང་དུས། རྟགས་དེ་ལ་བརྟེན་ནས་རྟགས་ཅན་གྱི་དངོས། རྟགས་དེ་ལ་བརྟེན་ནས་རྟགས་ཅན་གྱི་དངོས་པོ་དེ་ལ་ཡ་ད་ཐག་བཅད་པ་ལ་ནོར་བ་མེད་པ་ཅིག་ཡོད་པ་ཡིན་ན། དེ་ལ་ཡ་ཚད་མ་ཟེར་གྱི་ཡོད་རེད་བ། དེ་ཡིན་པ་ཡིན་དུས་དེ་ལ་ཡ་མངོན་སུམ་གྱི་ཚད་མ་དང་རྗེས་དཔག་གི་ཚད་མ་ཟེར་ནས་ད་གཉིས་ཡོང་གི་ཡོད་རེད། དེ་བྱས་ཡོང་དུས་བྱས་ཙང་དེ་འདྲའི་གི་ཡ་ད། སྤྱིར་བཏང་ཤེས་བྱ་ནང་ལོགས་ལ་ཚད་མ་ལ་ཡང་མངོན་སུམ་གྱི་ཚད་མ་གཅིག་པོ་མ་གཏོགས་ཡོད་མ་རེད་གསུང་མཁན་དེ་འདྲས་ཡོད་རེད་བ། ད་དེ་ཧོབ་ཁར་བལྟས་ན་བདེན་པ་ཡིན་པའི་བཟོ་འདྲ་པོ་ཅིག་རེད། ད་ནང་པ་གི་བསམ་བློ་བཏང་སྟངས་བྱས་པ་ཡིན་ན་འདྲ། རྒྱ་གར་གྱི་རྒྱན་དྲུག་མཆོག་གཉིས་ལ་སོགས་པའི་མཁས་པ་དེ་ཚོ་གི་བསམ་བློ་བཏང་སྟངས་ཡིན་ན་འདྲ། ཨ་ནི་ཚད་མ་ཟེར་དེ་ཡ་དེ་གཞལ་བྱ་དེ་ལ་རག་ལས་པ་རེད། གཞལ་བྱ་མངོན་གྱུར་གྱིས་གཞལ་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་མངོན་སུམ་ཚད་མ་གིས་ཧ་གོ་གི་རེད། གཞལ་བྱ་ལྐོག་གྱུར་གྱིས་གཞལ་དགོས་ཀྱི་ཡོད་པ་ཡིན་ན་མངོན་སུམ་ཚད་མ་གིས་ཧ་གོ་གི་མ་རེད། ཨ་ནི་རྗེས་དཔག་ཚད་མ་གི་རྗེས་སུ་འབྲངས་ནས་ཨ་ནི་མི་སླུ་བའི་ཚད་མ་རིམ་གྱིས་སྐྱེ་གི་རེད། ད་གཞལ་བྱ་ཤིན་ཏུ་ལྐོག་གྱུར་ལྟ་བུ་ཅིག་ཡིན་ན་ཨ་ནི་ད་ལྐོག་གྱུར་སྟོན་པའི་ཚད་མ། ལུང་ལ་བརྟེན་ནས་ཡིད་ཆེས་ཚད་མ་ཟེར་ཏེ། ཡིད་ཆེས་ཚད་མ་ཟེར་དེ་ཡ་དེ་དཔྱད་གསུམ་དག་པའི་ལུང་ལ་བརྟེན་ནས་ཨ་ནི་རྟོགས་དགོས་ཡག་གི་དངོས་པོ། དཔེར་ན་ད་སྐྱེ་བ་སྔ་ཕྱི་ཟེར་དེ་ཡ་བཟོ་འདྲ་པོ་དང་། ཨ་ནི་མྱ་ངན་ལས་འདས་པ་དང་ཐར་པ་དང་གཅིག་ཟེར་དེ་ཡ་དེ་ཚོ་མང་པོ་ཅིག་ང་ཚོ་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གིས་ཡར་རྟོགས་ཐུབ་ཡ་ཅིག་དཀའ་ལས་ཁག་པོ་རེད། ཡིད་ཆེས་ཚད་མ་གིས་རྟོགས་དགོས་ཡ། ལུང་ལ་བརྟེན་ནས་ཡིད་ཆེས་ཚད་མ་གིས་རྟོགས་དགོས་ཡ། ལུང་དེ་ཡང་ད་ག་སེ་མི་གཅིག་གིས་ཡ་གཅིག་སྟོན་པར་ཁས་འཆེ་བ་གཞན་པ་གཅིག་གཅིག་ལབ་བཞག་པ་རེད་ཟེར་དེའི་བཟོ་འདྲ་པོ་གཅིག་ལ་བརྟེན་ནས་མིན་པ་བྱས་ནས་དཔྱད་གསུམ་དག་པའི་ལུང་གི་རྗེས་སུ་འབྲང་དགོས་པ། འོ་ད་དེ་འདྲ་གསུང་གི་ཡོད། དེ་ཡིན་དུས་བྱས་ཙང་ང་ཚོ་རྟགས་དང་རྟགས་ཅན་གྱི་སྤྱིར་བཏང་འབྲེལ་བ་འདྲ་པོ་དེ་དེ་འདྲས་ཀྱི་རེད། ད་རྟགས་ཟེར་དེ་ཡ་དེ་རྟགས་ཅན་དེ་མཚོན་པར་བྱེད་པའི་གི་མཚན་མ། མཚན་མ་མཚོན་བྱེད་དེ་ལ་རྟགས་ཟེར་གྱི་ཡོད་རེད་བ། རྟགས་ཟེར། དེ་བྱས་ཡོང་དུས་དེའི་གི་ཡ་རྟགས་དེ་རང་གི་ངོ་བོ་མཚོན་བྱེད་ཀྱི་མཚན་མའམ་རྟགས་ག་རེ་ལབ་པ་ཡིན་ན་གཅིག་པ་རེད། དེ་རེད། དེ་ལས་ད་དེ་ལ་ཡང་ང་ཚོ་འཁྲུལ་བ་དེ་རྟགས་དེ་ལ་བརྟེན་ནས་རྟགས་ཅན་དེ་མགོ་ཚོས་དགོས་དུས་རྟགས་དེ་མ་འཁྲུལ་བ་ཅིག་བྱེད་དགོས་ཀྱི་ཡོད་རེད་བ། བྱས་ཙང་རྟགས་ལ་ཡང་འཁྲུལ་སོང་བ་ཡིན་ན་ཨ་ནི། ད་ང་ཚོ་རྟགས་ཅན་དེ་ནོར་འགྲོ་གི་ཡོད་རེད། དཔེ་ཆ་བཞག་ན་ད་ལྟ་གཞུང་ནང་ནས་བཤད་རྒྱུད་དང་དེ་ཚོའི་ནང་ནས་གསུང་སྟངས་ནང་བཞིན་བྱས་པ་ཡིན་ན། ཨ་ནི་དུ་བ་རླངས་པ་ལ་འཁྲུལ་བ་ལྟ་བུ། དཔེར་ན། རྟགས་ལ་ཡང་ཉམས་མྱོང་མེད་དེ་ཉིད་འམ་ཡང་མིན་ན་ལྟ་མཁན་གྱི་གང་ཟག་དེ་གི་དབང་པོ་ལ་འཁྲུལ་བའམ་ཡང་ན་སེམས་ལ་འཁྲུལ་བ་འདྲ་བོ་དེ་འདྲས་ཅིག་བྱུང་བསྡད་ཡོད་པ་ཡིན་ན། ཨ་ནི་ཁོ། དཔེར་ན་དབང་པོ་ལ་འཁྲུལ་བ་ཡིན་ན། དཔེར་ན་མིག་སེར་པོ་ཡོད་མཁན་བཟོ་འདྲ་པོ་དེ་འདྲའི་ཅིག་གིས་ཡར་བལྟས་པ་ཡིན་ན་དཀར་པོ་དེ་ཚོ་ཡང་སེར་པོ་མཐོང་གི་ཡོད་རེད་བ། ཁོ་རང་ཆོས་ཉིད་ཀྱི་ཁོ་རང་གི་ཆོས་ཉིད་དེ་སེར་པོ་རེད། དེ་ལས་ཁོ་རང་དཀར་པོ་རེད། དེ་ལས་ཁོ་རང་མཐོང་དུས་སེར་པོ་ཉིད་མཐོང་ཡོང་གི་ཡོད་རེད་བ། བྱས་ཙང་། ད་ནི་དེ་གཞལ་བྱ་དེ་དཔེར་ན་དཀར་པོ་གི་ཁ་བ་དང་གངས་ལྟ་བུ་དེ་འདྲ་ཅིག་ཡིན་པ་ཡིན་ན་ད་དེ་སེར་པོ་རེད་འདུག་བསམ་ནས་འདུ་ཤེས་འཛིན་པ་ཡིན་ན། ཨ་ནི་ཁོ་འཕྲོ་འགྲོ་གི་ཡོད་རེད་བ། འོ་རྟེན་འབྲེལ་ཡིན་དུས་བྱས་ཙང་རྟགས་ལ་ཡང་འཁྲུལ་བ་འབྱུང་སྲིད་ཀྱི་རེད། དེ་ཡིན་དུས་བྱས་ཙང་ང་ཚོ་ད་རྟགས་ལ་འཁྲུལ་བ་མི་འབྱུང་བའི་ཐབས་ཤེས་དེ་ད་དཔེ་གལ་ཆེན་པོ་རེད་ཟེར། འོ་དེ་བཤད་ཀྱི་ཡིན་དུས་བྱས་ཙང་ད་རྟགས་ལ་འཁྲུལ་བ་མི་འབྱུང་ཡག་གི་ཐབས་ཤེས་དེ་དཔེ་མ་སྲིད་གལ་ཆེན་པོ། ད་རྟགས་ལ་འཁྲུལ་བ་མི་འབྱུང་ཡག་གི་ཐབས་དེ་ཚོ་ད་ལྟ་ད་ང་ཚོ་འོག་ནས་མར་རིམ་པ་བཞིན་དུ་མར་བཤད་ཀྱི་ཡོད་རེད། དེ་ཡིན་དུས་བྱས་ཙང་དེ་འདྲའི་གི་རྟགས་དེ་ཡང་འཁྲུལ་བ་མེད་པར་རྟོགས་ཡག་གི་ད་ཐབས་ཤེས་འམ་ཡང་མིན་ན་གོ་རིམ་འདྲ་བོ་དེ་ལ་ང་ཚོ་བརྟག་ཐབས་ཀྱི་རིགས་པ་ཟེར་གྱི་ཡོད་རེད་བ། རིགས་པ་ཟེར་དེ་ཡང་དེ། རིགས་པ་ཟེར་ཡོང་དུས་དངོས་ཡོད་གནས་ཚུལ་ག་རེ་མཐོང་བ་ཡིན་ག་རེ་ཡིན་པ་ཡིན་ན་ཡང་དེ་ཤེས་མཁན་གྱི་བློའམ་དེ་ཤེས་མཁན་དེ་ལ་ད་རིགས་པ་ཟེར་གྱི་ཡོད་རེད། དཔེར་ན་ང་ཚོ་གསར་གྱི་རིགས་པ་ཤེས་པའི་མཚན་ཉིད་ཟེར་ནས་ལབ་པ་ནང་བཞིན་རིགས་པ་ཟེར་ཡོང་དུས་ཁོ་རང་གི་དངོས་ཡོད་བསྡད་སྟངས་ག་འདྲ་འདྲ་ཅིག་ཡོད་པ་ཡིན་ན་དེ་ཇི་ལྟ་བ་བཞིན་དུ་རྟོགས་མཁན་གྱི་བློ་དེ་ལ་རིགས་པ་ཟེར་བ་རེད་བ། བློ་དང་། ཨ་ནི་ཡི། ད་འོ་ཐུག་བྱས་ཡོང་དུས་དེ་ལ་རིགས་པ་ཟེར་གྱི་ཡོད་རེད། དེ་ཡིན་དུས་བྱས་ཙང་ད་དེ་འདྲས་ཀྱི་ཡ་བློ་དེ་འཁྲུལ་བ་མེད་པ་དང་ཨ་ནི། དེ་འདྲས་ཀྱི་བརྟག་ཐབས་ཀྱི་དེ་ཁོང་དུ་ཆུད་ཡག་གི་ཐབས་ཤེས་དེ་ལ་ཡང་བརྟག་ཐབས་ཀྱི་རིགས་པ་ཟེར་གྱི་ཡོད་རེད། དེ་ཡིན་དུས་ད་ད་ལྟ་ང་ཚོ་ད་འདས་མ་བཤད་དེ་ཡང་དེ་སྤྱིར་བཏང་གི་ཆ་ནས་ཡང་བརྟག་དཔྱད་ཀྱི་ནད་ཀྱི་ད་ནད་དང་དཔེ་ཆ་བཞག་ན་ད་ལྟ། ག་རེ་ཟེར་མོ་ཌརན་གྱི་བཤད་སྟངས་ནང་བཞིན་བྱས་པ་ཡིན་ན། ང་ཚོ་གཅིག་གཟུགས་པོ་ལ་ཡང་འགྱུར་བ་འགྲོ་བསྡད་མཁན་དང་ཨ་ནི་དེའི་རྟགས་ཚ་བ་འཕར་ཡག་དང་གྲོད་ཁོག་བཤལ་ཡག་ལ་སོགས་པ་ཡོད་བསྡད་པ་དེ་ཚོ། ད་དེ་ཚོ་ནད་འདྲ་པོ་ཅིག་ཕལ་ཆེར་ངོས་འཛིན་བྱེད་ཀྱི་མེད་འགྲོ་བསམ་བསམ་འདྲ་ཅིག་འདུག་བ། ད་ལྟ་གསོ་བ་རིག་པ་ཁོ་རང་གི་བསམ་བློ་བཏང་སྟངས་ནང་བྱས་པ་ཡིན་ན་དེ་ལ་ཡང་དེང་སང་སྐད་ཆ་བཤད་པ་ཡིན་ན་སིམ་ཊོམ་ཟེར་ལབ་པ་ཡིན་པ་ཡིན་ན་འདྲ། ནད་ཀྱི་རྟགས་ཅིག་རེད་མ་གཏོགས་རྟགས་ཅན་གྱི་ནད་དེ་དེ་གི་རྒྱབ་ལ་ཡོད་པ་ཅིག་བསམ་བློ་བཏང་གི་ཡོད་རེད་བ། དཔེ་ཆ་ཡིན་ན་མི་གཅིག་ཚ་བ་འཕར་ཏེ་ཡོད་ན་འདྲ། ཡང་མིན་ན་སྐྲངས་པོ་ར་ཅིག་དེ་བ་ཆགས་ཏེ་ཡོད་པ་ཡིན་ན་འདྲ། ཡང་མིན་ན་དེང་སང་གི་སྐད་ཆ་ནང་བཞིན་དཔེ་གཅིག་སྐྲན་ཆགས་ཏེ་ཡོད་པ་ཡིན་ན་འདྲ། འབྲས་ཆགས་ཏེ་ཡོད་པ་ཡིན་ན་འདྲ། དངོས་ཡོད་གནས་ཚུལ་གྱི་ཁོ་རང་གི་གནོད་བྱ་གི་ཁམས་དེ་ལ་འགྱུར་བ་ག་རེ་འགྲོ་ཏེ་ཡོད་པ་ཡིན་ན། དེ་གི་ཡང་རི་ཛལ་ལབ་པ་ཡིན་ན་འདྲ། དེ་གི་འབྲས་བུ་ལབ་པ་ཡིན་ན་འདྲ། དེ་རེད་མ་གཏོགས་དེ་ཡོང་ཡག་གི་རྒྱུ་དེ་གཞན་པ་ཅིག་ཡོད་པ་ཅིག་བསམ་བློ་བཏང་གི་ཡོད་རེད་བ། དེ་ཡིན་དུས་བྱས་ཙང་། ད་ལྟ་དངོས་སུ་ཡང་ང་ཚོ་སྡུག་བསྔལ་སྐྱེ་གི་སྡུག་བསྔལ་སྐྱེ་གི་ལུས་ལ་འགྱུར་བ་འགྲོ་དེ་ཉིད་སེམས་ལ་འགྱུར་བ་འགྲོ་དེ་ཉིད་ག་འདྲ་འདྲ་ཅིག་ཡོད་པ་ཡིན་ན་དེ་འབྲས་བུ་ཅིག་དེ་གི་ཡོང་ཡག་གི་རྒྱུ་དེ། ད་ང་ཚོ་ནད་ཟེར་ན་ད་དེ་ངོས་འཛིན་བྱེད་ཐུབ་དགོས་ཡོད་རེད། དཔེ་ཆ་བཞག་ན་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་བདེན་པ་བཞིའི་ཆོས་ཀྱི་འཁོར་ལོ་བསྐོར་ཡོང་དུས་ཁྱེད་རང་སྡུག་བསྔལ་གྱི་མནར་ཏེ་ཡོད་རེད་ཟེར་སྡུག་བསྔལ་བདེན་པ་ཐོག་མ་ལ་གསུངས་པ་རེད་བ། སྡུག་བསྔལ་བདེན་པ་དེ་ནད་ཀྱི་སིམ་ཊོམ་ལྟ་བུ་ཅིག་རེད། ཁྱེད་རང་སྐྱེ་བའི་སྡུག་བསྔལ་ཡོད་རེད། ན་བའི་སྡུག་བསྔལ་ཡོད་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱི་ཡང་ཁམས་གསུམ་གྱི་སེམས་ཅན་ཐམས་ཅད་མནར་ཏེ་ཡོད་རེད། དེ་ཁོ་རང་གི་འབྲས་བུ་དེ་རེད་བ། ད་འབྲས་བུ་དེ་ཁོ་རང་སྡུག་བསྔལ་གྱིས་མནར་བ་དེ་ཧ་གོ་གི་ཡོད་པ་ཡིན་ན་སྡུག་བསྔལ་གྱིས་མནར་བ་དེ་ཧ་གོ་ན་སྡུག་བསྔལ་ལས་གྲོལ་འདོད་ཀྱི་བློ་ཅིག་སྐྱེ་དགོས་ཀྱི་རེད་བ། བྱས་ཙང་མི་སྨྱོན་པ་གི་བཟོ་འདྲ་པོ་དེ་འདྲས་ཅིག་ཆགས་ཏེ་ཡོད་པ་ཡིན་ན། ཁོ་རང་དཀའ་ངལ་ཡོད་པ་ཡིན་ན་ཡང་དཀའ་ངལ་ལ་དཀའ་ངལ་དང་འདུ་ཤེས་སེམས་ཐུབ་ཀྱི་ཡོད་མ་རེད་བ། དེ་ཡིན་པ་ཡིན་དུས་སྡུག་བསྔལ་སྡུག་བསྔལ་ལ་ངོ་འཕྲོད་དགོས་ཡ་དང་ཨ་ནི་སྡུག་བསྔལ་དེ་སྡུག་བསྔལ་དུ་ངོ་འཕྲོད་པ། ལ། སྡུག་བསྔལ་དེ་སྡུག་བསྔལ་དུ་ངོ་འཕྲོད་པའི་སྟེང་ནས་ད་སྡུག་བསྔལ་དེ་ལ་མི་འདོད་པའི་བློ་སྐྱེ་དགོས་དུས་སྡུག་བསྔལ་དེ་སྤོང་ཡག་གི་ཐབས་ཤེས་དེ་གསུང་གི་ཡོད་རེད་བ། དེ་ཡིན་པ་ཡིན་དུས་ཨ་ནི་སྡུག་བསྔལ་གྱི་རྒྱུ་དེ་བཤད་ཀྱི་ཡོད་རེད། དཔེ་དེ་བཞིན་དུ་བྱས་ཙང་ང་ཚོ་ནད་དང་ནད་རྟགས་ཀྱི་འབྲེལ་བ་དེ་ད་ལྟ་ང་ཚོ་མགོ་ན་ཡག་དང་གྲོད་ཁོག་བཤལ་ཡག་དང་གཅིག་ཟེར་དེ་ཡག་དེ་ཚོ་སྡུག་བསྔལ་བདེན་པ་གི་ཚུལ་འདྲ་བོ་དེ་རེད། ནད་བྱས་ཙང་ནད་ནི་ཤེས་བྱ་ནད་ཀྱི་རྒྱུ་ནི་སྤང་བྱ་ལ་ཟེར་ནས་གསུངས་ཡོད་རེད། ནད་ན་གི་ཡོད་པ་དེ། མགོ་ཚོས་དགོས་ཀྱི་ཡོད་རེད། ནད་ན་གི་ཡོད་པ་དེ་མགོ་ཚོས་ཀྱི་ཡོད་པ་ཡིན་ན་ནད་ཀྱི་རྒྱུ་དེ་ལ་སྨན་བཅོས་བྱེད་དགོས་ཀྱི་ཡོད་རེད། འདུག་བྱས་ཡོང་དུས་ད་ལྟ་རྒྱ་གར་གྱི་ཚེ་ཡི་རིག་བྱེད་ཡིན་ན་རེད། བོད་ཀྱི་གསོ་བ་རིག་པ་ཡིན་ན་རེད། དེ་ཚོ་གི་ད་སིམ་ཊོ་མ་ཊིག་ཟེར་དེ་ཡ་དེ་བྱེད་ཀྱི་ཡོད་མ་རེད་པ། དཔེར་ན་ཁོ་གཅིག་གིས་ཁོའི་རྟགས་མཚན་མ་འདྲ་བོ་ག་རེ་འདུག་ཨ་ནི་དེ་ལ་སྨན་བཅོས་བྱེད་ཟེར་དེ་ཡ་དེ་རྩ་ནས་རེད་ཀྱི་ཡོད་མ་རེད། དེ་ཙང་ད་བསམ་བློ་བཏང་དུས་ད་དུང་དེའི་རྒྱབ་ལོགས་ཀྱི་གོམ་པ་ཅིག་བརྒྱབ་ནས་ད་དེའི་རྒྱུ་དེ་ཡང་ང་ཚོ་རྩད་གཅོད་བཏང་། ང་ཚོ་རྩད་གཅོད་ཡག་གི་དེའི་རྒྱུ་དེ་རེད། རྩད་གཅོད་བཏང་ཡག་གི་ལག་ཆ་དེ་ཊུལ་འདྲ་བོ་དེ། ད་རྟགས་ཟེར་དེ་ཡང་དེ་ཚོ་བེད་སྤྱོད་བཏང་དགོས་རེད་བ། དེ་ཡིན་དུས་བྱས་ཙང་ཀ་གནས་ཚུལ་དེ་འདྲའི་ཅན་གྱི་དབང་གིས་ད་ང་ཚོའི་ལུས་ལ་ཡ་གནོད་བྱ་གི་ཁམས་མཐའ་ཡས་པ་ཅིག་ཡོང་གི་ཡོད་རེད། ཨ་ནི་རང་ཉིད་གནས་སའི་གི་ཁོར་ཡུག་གི་ཆོས་ཉིད་མང་པོ་འགྱུར་བ་འགྲོ་གི་ཡོད་རེད། དཔེར་ན་ལོ་གཅིག་ལ་བསམ་བློ་བཏང་པ་ཡིན་ན་དུས་བཞིའི་འགྱུར་བ་འགྲོ་ཡ། ཨ་ནི་ཉི་མ་གཅིག་ལ་བསམ་བློ་བཏང་པ་ཡིན་ན་ཡང་ཉིན་མཚན་ལ་སོགས་པའི་འགྱུར་བ་འགྲོ་ཡ། བྱས་ཙང་དེ་འདྲའི་གི་སྟོབས་ཀྱིས། ཇི་ལྟར་ཕྱི་རོལ་ཆུ་ཡི་ནང་ཟེར་ཁ་སང་དུ་བ་ཅིག་བཀའ་གནང་སོང་དེ་གསུངས་པ་ནང་བཞིན། ཨ་ནི། ཕྱི་ཡི་ཁོར་ཡུག་དེ་དང་ཡང་ང་ཚོ་བར་དེ་ལ་འབྲེལ་བ་ཆེན་པོ་ཡོད་རེད་ད། ཁ་ཤས་ཀྱི་གསུང་སྟངས་འདྲ་པོ་བྱས་པ་ཡིན་ན། མི་དེ་ཕྱི་ཡི་ཁོར་ཡུག་གི་ཐོན་རྫས་རེད་གསུངས་ཡོད་རེད། ཕྱི་ཡི་ཁོར་ཡུག་དེ་ཁོ་རང་གི་འབྱུང་ཁུངས་འདྲ་པོ་ཅིག་བྱས། ཨ་ནི་དེ་ལས་བྱུང་བ་དེ་ད་ནང་བཅུད་ཀྱི་སེམས་ཅན་དེ་ཚོ་དེ་ལས་བྱུང་བ་ལྟ་བུ་ཅིག་ལ་བརྩི་གི་ཡོད་རེད། ཁོ་གཉིས་ཀྱི་འབྲེལ་བ་དེ་ད། ཕལ་ཆེར་ད་ག་རེ་ཟེར་དགོས་རེད། ཚན་རིག་ཟེར་ནས་མི་འདུག་མོ་ཌརན་གྱི་དེ་ཨེ་ཇུ་ཀེ་ཤན་ནང་ལོགས་ལ་ཡ། ཕྱི་ཡི་ཁོར་ཡུག་དང་ནང་གི་སེམས་ཅན་གྱི་འབྲེལ་བ་དེ་ཚོ་ད་ཕལ་ཆེར་གསར་པ་གསར་པ་འདྲ་པོ་ཅིག་མང་པོ་ཅིག་འགོ་ཚུགས་ཡོང་གི་ཡོད་རེད་མ་གཏོགས་བ་ས་ལ་སྐྱེས་ནས། ཨ་ནི་དེ་ཚོ་ལ་འབྲེལ་བ་རྩ་ནས་མེད་མཁན་བཟོ་འདྲ་ཅིག་བསམ་བློ་བཏང་བ་རེད་བ། ཁོ་རང་ ཕྱིའི་ཁོར་ཡུག་དང་ནང་གི་འབྲེལ་བ། ཕྱིའི་ཁོར་ཡུག་དེ་ང་ཚོ་ལོངས་སྤྱོད་བྱ་ཟ་རྒྱུ་འཐུང་རྒྱུ་ཡིན་པའི་ཅ་ལག་བཟོ་འདྲ་ཅིག་མ་གཏོགས། ང་ཚོའི་བདེ་སྡུག་དང་ད་ཟ་རྒྱུ་དང་ཟ་མཁན་གཉིས་ཀྱི་འབྲེལ་བ་ཙམ་ཡོད་པ་མ་གཏོགས། ཁོ་རང་གི་དངོས་གནས་དཔེ་ཅིག་བདེ་སྡུག་དང་འཕྲོད་བསྟེན་དང་དེ་ཚོ་ལ་འབྲེལ་བ་ཡོད་ཅེས་བསམ་བཏང་ཡོད་མ་རེད། བྱས་ཙང་ད་རིམ་པས་རིམ་པས་དེང་སང་སྲོལ་རྒྱུན་གྱི་རིག་པ་དེ་ཚོ་གི་དགོངས་པ་བཞེས་སྟངས་ནང་བཞིན་བྱས་ནས་ཡང་རིམ་པས་རིམ་པས་མགོ་ཕར་ཚོས་འགྲོ་གི་ཡོད་རེད། དེ་ཡིན་དུས་བྱས་ཙང་ཀ་དེ་འདྲའི་གི་ཁོར་ཡུག་གི་ཕྱི་ཡི་ཁོར་ཡུག་གི་རྐྱེན་རེད། ད་སྟབས་བསྡུས་ནས་བྱས་པ་ནི་ཕྱི་ཡི་ཁོར་ཡུག་གི་རྐྱེན། ནང་གི་གནོད་བྱ་གི་ཁམས་ཀྱི་ཁྱད་པར། ཨ་ནི་ད་དེ་བཞིན་དུ་ང་ཚོ་སོ་སོའི་སྤྱོད་ལམ། ཨ་ནི་གཅིག་གི་ད་ཟ་ཡག་འཐུང་ཡག་ཟེར་དགོས་རེད་པ། ད་འཚོ་བ་ཟེར་དེ་འདྲའི་གི་རྒྱུ་རྐྱེན་མང་པོ་ཅིག་གིས་བསྐྱེད་པའི་ད་ནད་ལ་ཡ། བརྟག་དཔྱད་ཀྱི་ནད་དེ་ལ་ཡ་ད་རྣམ་པའི་སྒོ་ནས་དཔག་ཏུ་མེད་པ་དབྱེ་གསུངས་པ་ནང་བཞིན། ནད་ལ་ཡང་ཧ་ལམ་གྲངས་ཀ་ཧ་ལམ་བྱས་པ་མ་རེད། ནད་ལ་གྲངས་ཀ་རྒྱག་ཐུབ་པ་ཅིག་གསུང་གི་ཡོད་མ་རེད་པ། བོད་ཀྱི་གསོ་བ་རིག་པའི་གཞུང་ཁོ་རང་གི་ལྟ་སྟངས་ནང་བཞིན་བྱས་པ་ཡིན་ན། ནད་ལ་གྲངས་ཀ་རྒྱག་ཐུབ་ཡ་དེ་500་ཡོད་རེད་ད་600་ཡོད་རེད་ད་ཟེར་དེ་ཡང་ཤེས་ཐུབ་ཡ་ཅིག་ཡོད་མ་རེད། ནད་ལ་རྣམ་པའི་སྒོ་ནས་དཔག་ཏུ་མེད་པ་ཡོད་ཟེར་ད་གང་ཡང་ཡོང་སྲིད་པ་རེད། ད་ཡིན་ན་ཡང་དཔེར་ན་མན་ངག་རྒྱུད་ནི་1000་ལྷག་ཙམ་ཅིག་གསུངས་བསྡད་ཡ་དེ་དང་། ཨ་ནི་སྤྱིར་བཏང་མེད་ཅིག་སྤང་བླང་མུ་བཞི་གི་སྒོ་ནས་བསམ་སྟངས་ལ་ཡ་401་གསུངས་བསྡད་ཡ་དེ་ཚོ་ཁོ་དཔེར་བརྗོད་ཀྱི་ཚོགས་འདྲ་བོ་ཅིག་རེད་པ། ལྷག་པར་དུ་ཡ་ནི་401་གསུངས་བསྡད་ཡ་དེ་ཚོ་ཅིག་སྤང་བླང་བྱེད་སྟངས་ཀྱི་རིམ་པ་ལ་དགོངས་ནས་ཕྱོགས་རིས་འདྲ་བོ་ཅིག་བྲིས་ནས་ཡ་གསུངས་བཞག་པ་རེད་མ་གཏོགས། ནི་གྲངས་ཀ་དེ་ད་ག་ཙམ་ཅིག་ཡོད་པ་ཅིག་གསུངས་བསྡད་ཀྱི་ཡོད་མ་རེད། ཨོ་དེ་བྱས་ཡོང་དུས་བྱས་ཙང་རྣམ་པའི་སྒོ་ནས་ད་དཔག་ཏུ་མེད་པ་ཅིག་ཆགས་ཡོང་གི་ཡོད་རེད། རེད། དེ་ལས་ད་དངོས་གནས་ང་ཚོ་ད་མང་དུ་དབྱེ་ལ་ཉུང་དུ་བསྡུས་ནས་བཅོས་གསུངས་པ་ནང་བཞིན། ད་དེ་འདྲའི་གི་རྣམ་པའི་སྒོ་ནས་དཔག་ཏུ་མེད་པ་ཡོད་པ་ཡིན་ན་ཡང་། ད་དེ་ང་ཚོ་མདོ་ཧྲིལ་གྱིས་དྲིལ་ནས་ད་ཚ་གྲང་གཉིས་ལ་བསྡུ་དགོས་རེད་གསུང་ཡ་དེ་རེད། ཚ་གྲང་གཉིས་ལ། ད་ཚ་གྲང་གཉིས་ལ་བསྡུ་དགོས་ཡ་དེ་ང་ཚོ་བསམ་བློ་བཏང་ཡ་ཏོག་ཙམ་གལ་ཆེན་པོ་ཡོད་ས་བསམ་འདུག་དཔེར་ན་ཚེ་ཡི་རིགས་རྒྱུད་ཀྱི་དགོངས་པ་བཞེས་སྟངས་དེ་ལ་ཡ་ཉེས་པ་གསུམ་ཁོ་རང་གསུམ་རང་ལ་ཡ་དགོངས་པ་བཞེས་བཞག་འདུག་བ། བཞེས་ཡོད་པའི་བཟོ་འདྲ་ཅིག་ཡོད་རེད། གསུམ་རང་ལ། ད་ཡིན་ནའི་བོད་ཀྱི་གསོ་བ་རིག་པ་གི་ཨ་ནི་ཉེས་པ་གསུམ་ཡོད་པ་བཞེས་བཞག་གི། དཔེར་ན་ང་ཚོའི་ལུས་ཀྱི་ཆ་ཤས་སུ་གྱུར་པའི་རྡུལ་ཕྲ་རབ་ཚུན་ཚོད་དེ་ཉེས་པ་གསུམ་ནས་གྲུབ་པ་རེད་དེ་རེད་བ། སྤྱིར་བཏང་ཕྱིའི་དངོས་པོ་ཤེས་བྱ་ཐམས་ཅད་ཟེར་ན་འགྲིག་གི་རེད་ད། ཧ་ལམ་ད་ཤེས་བྱ་ཐམས་ཅད་ལབ་ན་མི་འགྲིག་པ་ཡོད་ཀྱི་མ་རེད་བསམ་གི། ཤེས་བྱ་ཐམས་ཅད་འབྱུང་བ་ལྔ་ལས་གྲུབ་པ་ཤ་སྟག་རེད་དེ་ཡོད་རེད། དེ་ཡིན་དུས་དེའི་ནང་ནས་ཨ་ནི་འབྱུང་བ་ལྔ་ལས་གྲུབ་པ་དེ་ཚོའི་ནང་ལོགས་ནས་ནང་ཤེས་པ་གི་རྟེན་བྱེད་ཐུབ་མཁན་གྱི་དངོས་པོ་རིགས་གཅིག་ཡོང་གི་ཡོད་རེད་བ། ཤེས་པའི་རྟེན་བྱེད་མི་ཐུབ་པའི་དངོས་པོ་རིགས་གཅིག་ཡོང་། དེ་ཆོས་ཉིད་ཀྱི་འགྲོ་སྟངས་ཆགས་བསྡད་ཡོད་རེད། ད་དེ་ལ་ཡ་སུ་གཅིག་ཨུ་ཚུགས་རྒྱག་ཡ་འདྲ་པོ་ཡོད་མ་རེད། ད་དེང་སང་འབད་བརྩོན་བྱས་ནས་ཡ་ཕྱི་ལོགས་ཀྱི་ཅ་ལག་དེ་ཚོ་གི་ཨ་ནི་ནས་ཤེས་པ་གི་རྟེན་བྱེད་ཐུབ་མཁན་བཟོ་ཡག་གི་འབད་བརྩོན་བྱས་ནས་ཡ་མི་བཟོ་ཡག་དང་ཁྱི་བཟོ་ཡག་དང་ཅིག་ཟེར་དེ་ཡ་དེ་འདྲའི་སྐད་ཆ་བཤད་ཤེས་ཀྱི་ཡོད་རེད་དེ། ག་ཚོད་ཚ་འཇོན་གྱི་ཡོད་ང་ཚོ་ཤེས་ཐུབ་ཡག་ཅིག་ཡོད་མ་རེད་པ། དེ་བྱས་ཡོང་དུས་ད་སྟབས་བདེ་ནས་བཤད་པ་ཡིན་ན་ནང་ཤེས་པ་གི་རྟེན་བྱེད་ཐུབ་མཁན་གྱི་འབྱུང་བ་དེ་ཚོ་ལ། ཨ་ནི་ཉེས་པ་གསུམ་མམ་འབྲས་བུ་ལ་དགོངས་ནས་ནད། ཡང་མིན་ན་འབྲས་བུ་ལ་དགོངས་ནས་ཉེས་པ་གསུམ། ག་རེ་བཏགས་པ་ཡིན་ན་དེ་བཏགས་ཡོང་དུས་དེ་ཚོ་བྱེད་ལས་ཀྱི་ཆ་ནས་སོ་སོའི་གནས་སྟངས་ཀྱི་ཆ་ནས་བྱེད་ལས་ཀྱི་ཆ་ནས་གཉིས་རང་ཆགས་འགྲོ་གི་ཡོད་རེད། དཔེར་ན་རླུང་དེ་དཔེར་ན་ཕྱི་དངོས་པོ་གྲུབ་སྟངས་ཀྱི་ཡང་ང་ཚོ་བསམ་བློ་བཏང་པ་ཡིན་ན་དེང་སང་མོ་ཌརན་གྱི་བཤད་སྟངས་འདྲ་ཅིག་བྱས་པ་ཡིན་ན། ཨ་ནི་དེ་ག་རེ་ཟེར། པྲོ་ཊོན་ནིའུ་ཊོན་ཨི་ལེག་ཊོན་ཟེར་དེ་ཡ་ད་དངོས་པོ་ག་རེ་རྩོམ་པ་ཡིན་ན་ད་དེ་ད་དངོས་མེད་སྐད་ཆ་མིན་འགྲོ་ཕལ་ཆེར། ད་རགས་པ་རེ་ཅིག་རྫས་མ་རེད། ད་ནུས་པ་རེ་ཅིག་གསུམ་དགོས་ཀྱི་ཡོད་རེད། དེའི་ནང་ནས་ནིའུ་ཊོན་གྱི་བཟོ་འདྲ་པོ་དེ་ད་ཚིག་དེ་བེད་སྤྱོད་བཏང་འགྲིག་གི་ཡོད་མེད་མི་ཤེས། དེ་ལས་དེའི་ཚུལ་འདྲ་པོ་དེ་རླུང་དེ་རེད་དེ་རེད་བ། རླུང་དེ་ཕུང་གསུམ་པ་རེ་འགྱུར་ཡོད་རེད། ཁོ་སུ་སྟོབས་ཆེ་བ་ཡིན་ན་དེའི་གྲོགས་སུ་འགྲོ་ཡ་རེད་བ། ད་ང་ཚོ་དེ་ན་རྩ་ཤེས་ཀྱི་རྒྱུད་དེ་ཚོ་ནི་མང་པོ་གསུངས་བསྡད་པ་དེ་ལྟ་གྲུབ་དེ་ང་ཚོའི་ལྟ་གྲུབ་དེ་དེ་རེད་བ། རླུང་ཁོ་རང་དེ། རླུང་ཁོ་རང་གཟུགས་སུ་ད་བད་ཀན་དང་མཁྲིས་པ་གཉིས་ལྟ་བུ་ཅིག་ལ་མཚོན་པ་ཡིན་ན། རྫས་སུ་གྲུབ་པ་དང་གཟུགས་སུ་གྲུབ་པ་རེད་དོ་ཡོད་རེད་བ། རྫས་སུ་གྲུབ་པ་ཟེར་ཐུབ་ཡག་ཅིག་རེད་ཀྱི་རེད། རླུང་དེ་རྫས་སུ་གྲུབ་པ་ཅིག་མེད་དུས་ཨ་ནི་ཁོ་རང་གང་གི་ཡ་སྟོབས་སུ་གྱུར་པ་ཡིན་ན་དེའི་གྲོགས་ཆགས་འགྲོ་གི་ཡོད་རེད། འོ་དེ་བྱས་ཡོང་དུས་བྱས་ཙང་རླུང་དེ་ཕུང་གསུམ་པ། ད་ག་འདྲ་ནིའུ་ཊོན་གྱི་བཟོ་འདྲ་པོ་ཆགས། ཨ་ནི་གཞན་པ་གཉིས་པོ་དེ་མི་ནས་པི་ལས་བཟོ་འདྲ་པོ་ཆགས་ཡོང་གི་ཡོད་དུས་སུ་སྟོབས་སུ་གྱུར་པ་ཡིན་ན་དེའི་ཕྱོགས་ལ་ཆགས་འགྲོ་དུས་ངོ་བོའི་ཆ་ནས་ཚ་གྲང་གཉིས་སུ་ཡ་འདུ་འགྲོ་གི་ཡོད་རེད་ཟེར་གསུང་གི་ཡོད་རེད། ཚ་གྲང་གཉིས་སུ་འདུ་བ་དེ་ཡང་བསམ་བློ་ཡག་པོ་བྱས་ནས་བཏང་པ་ཡིན་ན། ང་ཚོའི་ལུས་འདི་ལ་ཡ། ང་ཚོའི་ལུས་འདི་དང་སེམས་ཐོག་མར་འབྲེལ་བའི་འགོ་དེ་ཚུགས་ཡོང་དུས་ཚ་བ་དེ་ད་སྨིན་བྱེད་ཀྱི་ནུས་པ་དེ་འགོ་ཚུགས་པ་རེད་བ། ཚ་བ་ཟེར་དེ་ཡ་དེ་སྨིན་པར་བྱེད་པའི་ནུས་པ་དེ་རེད་ཟེར་བ། སྨིན་བྱེད་ཀྱི་ནུས་པ་དེ་ལ་ང་ཚོ་དཔེར་ན་ཐོག་མ་ཡ་ཕ་མ་གི་ཁམས་འདུས་པ་དེ་ནས་བྱས་ནས་དེ་འགྱུར་བ་འགྲོ་ཡག་གི་ནུས་པ་ཅིག་ཡོད་རེད། བྱེད་ལས་ཅན་གྱི་ཨེ་ནར་ཇི་ཅིག་ཡོད་རེད། ད་ཨེ་ནར་ཇི་ལབ་ཡིན་ན་འདྲ་ག་ལབ་ཡིན། དེའི་བྱེད་ལས་ལ་བརྟེན་ནས་རྡུལ་དེ་ཚོ་རིམ་པས་རིམ་པས་འཕེལ་རྒྱས། ད་ད་ལྟ་རྗེས་ནས་རིམ་པས་རིམ་པས་འཕེལ་རྒྱས་འགྲོ། དེ་ནས་རིམ་པས་ང་ཚོའི་ལུས་འཚོ་ཡག་དང་ཅིག་ཟེར་དེ་ཡག་དེ་ཚོ་ཡོང་ཡག་གི་རྩ་བ་འདྲ་བོ་དེ་ནུས་པ་སྨིན་བྱེད་ཀྱི་དྲུག་དེ་ལ་རག་བསྡད་ཡོད་རེད། མེ་ཡི་ཁམས་ཟེར། དེ་བྱས་ཡོང་དུས་བྱས་ཙང་ང་ཚོ་ཚ་བ་དེ་ང་ཚོ་ལུས་སྲོག་ལུས་སེམས་གཉིས་པོ་ཐོག་མར་འབྲེལ་བའི་གནས་སྐབས་ནས་ཚ་བ་འགོ་ཚུགས་པ་རེད། ང་ཚོ་ལུས་སེམས་ག་དུས་བྲལ་བ་ཡིན་ན་རེད་བ། ཚ་བ་གི་ག་དུས་སྤངས་པ་ཡིན་ན་ང་ཚོ་ལུས་སེམས་ ལུས་སེམས་དེ་བྲལ་འགྲོ་གི་ཡོད་རེད། བྱས་ཙང་ཁོ་མི་དེ་ཚོ་ཤི་དུས་དྲུག་མཐའ་ནས་ཚུར་བསྡུ་འགྲོ་ཡག་དང་ཨ་ནི་དྲུག་རྦད་དེ་ད་completely དྲུག་མེད་མཁན་ཆགས་ཚར་དུས་ང་ཚོ་ལུས་དང་སེམས་གཉིས་བྲལ་འགྲོ་ཡག་དེ་ཚོ་བྱས་ཙང་གཙོ་བོ་ཚ་བ་དེ་ཆགས་བསྡད་ཡོད་རེད་བ། རྒྱུ་མཚན་དེ་ལ་བརྟེན་ནས་མན་ངག་རྒྱུད་ནང་ལོགས་ནས་ཚ་བ་གསུང་ཡག་དེ་ཚོ་ཞིབ་མོ་རྣམ་འཐག་གི་སྒོ་ནས་གསུང་ཡག་དང་ཉེར་གསུམ་གསོ་བའི་རྗེས་ད་ག་རང་ནས་ཡ་ཚ་བ་གསོ་གསུང་ཡག་འདི་ཕྱིའི་གྲངས་ངེས་ཆ་ལས་ཤེས་པར་འགྱུར་གསུངས་བསྡད་ཡག་གི་གནད་འགག་འདྲ་པོ་དེ་ཚོ་ཐུག་འགྲོ་གི་ཡོད་རེད། བྱས་ཙང་དེ་བྱས་ཡོང་དུས་བྱས་ཙང་ང་ཚོ་གཞི་རྩའི་གི་ལུས་ཀྱི་ཁོ་རང་སྤྱིར་བཏང་སྨན་བཅོས་བྱེད་ཡག་དང་གཞི་རྩའི་ལུས་ཀྱི་གནས་སྟངས་གཉིས་པོ་དེ་ཆོས་ཉིད་གཉིས་པོ་དེ་གཅིག་པ་ཆགས་དགོས་རེད་བ། དེ་བྱས་ཡོང་དུས་ལུས་འཚོ་ཡག་ལ་ཆ་བཞག་པ་ཡིན་ན་ཡང་ཚ་བ་དེ་ལ་བརྟེན་ནས་ལུས་སྨིན་པར་བྱེད་ཀྱི་ཡོད། ད་མདོར་བསྡུས་ནས་བཤད་པ་ཡིན་ན་རེད་བ། ང་ཚོ་རོ་དྲུག་ཏུ་གཏོགས་པའི་ཁ་ལག་ཟས་དང་སྐོམ་ག་རེ་ཟོས་པ་ཡིན་ན་ཡང་། ཟས་དང་སྐོམ་ཟོས་པ་དེ་དག་ཐམས་ཅད་ཟས་དང་སྐོམ་ཁོ་རང་ལ་བསྡད་ཀྱི་ཡོད་མ་རེད་བ། དཔེར་ན་ང་ཚོ་བག་ལེབ་ཟོས་པ་ཡིན་ན་འདྲ། དར་ལེབ་བཏུང་པ་ཡིན་ན་འདྲ། བག་ལེབ་དང་དར་ལེབ་ལ་བསྡད་ཀྱི་ཡོད་མ་རེད་བ། དེ་ཚོ་ང་ཚོ་ལུས་འཚོ་ཡག་གི་རྒྱུར་གྱུར་པའི་ལུས་ཟུངས་བདུན་ལ་ཕར་འགྱུར་འགྲོ་གི་ཡོད་རེད་བ། རིམ་པ་བཞིན་དུ་ཁྲག་དང་ཤ་དང་རུས་པ་ལ་སོགས་པ་ལ་རིམ་པས་རིམ་པས་འགྱུར་འགྲོ་གི་ཡོད་རེད་བ། དེ་འདྲའི་གི་འགྱུར་བྱེད་དེ་འགྱུར་བྱེད་ཀྱི་ནུས་པ་དེ་ལ་ཡང་མེ་དྲོད་ཟེར་ལབ་ཡིན་ན་འདྲ། ཚ་བ་ཟེར་ལབ་ཡིན་ན་འདྲ། འོ་དེ་ཆགས་བསྡད་ཡོད་རེད། དེ་བྱས་ཡོང་དུས་བྱས་ཙང་ང་ཚོ་ཚ་གྲང་གཉིས་སུ་བསྡུ་དགོས་ཡ། འདི་ཕྱིའི་གྲངས་ངེས་ཆ་ལས་ཤེས་པར་འགྱུར་གསུངས་ཏེ་ཚ་བ་གཙོ་བོ་བྱས་ནས་གསུང་དགོས་ཡ་དེ་ཚོ་གནད་འགག་དེ་འདྲ་རེད་འདུག་འགྲོ་གི་འདུག་ཨ། དེ་བྱས་ཡོང་དུས་དེ་མདོར་བསྡུས་ནས་བཤད་པ་ཡིན་ན་ང་ཚོ་ད། ངེས་པར་དུ་ཤེས་དགོས་ཡ་དེ་ལ་ད། རྣམ་པའི་སྒོ་ནས་དཔག་ཏུ་མེད་པ་ཡོད་རེད་དེ། ཡིན་ནའི་ད་ཁྱེད་རང་ཡ། ནོར་འཁྲུལ་འགྲོ་བ་ཡིན་ན་དེའི་གཉེན་པོ་དེ་ནོར་འཁྲུལ་འགྲོ་བ་ཡིན་ན། དེ་ནི་སྤང་མི་ཐུབ་ཡག་གི་ནོར་འཁྲུལ་འགྲོ་ཡག་གི་ཉེན་ཁ་ཡོད་དེ་ཉིད་དེ་ག་རེ་ཡོད་རེད་ཟེར་ན། ད་ང་ཚོ་ཚ་གྲང་གཉིས་ཡོད་རེད་ཟེར། ཚ་གྲང་གཉིས། ཚ་གྲང་གཉིས་ཡོང་གི་ཡོད་པ་ཡིན་དུས། བྱས་ཙང་། ད་ཚ་གྲང་གཉིས་པོ་དེ་མ་ནོར་བ་དགོས་ཡ་དེ་གལ་ཆེན་པོ་རེད་ཟེར། ད་དེ་རིང་ང་ཚོ་ལབ་ཡ་དེ་དེ་རེད། ད་སྤྱིར་བཏང་ཤེས་བྱ་ཆ་ནས་ནད་ག་ཚོད་ཡོད་རེད། དེ་ལ་སྨན་བཅོས་ག་རེ་བྱེད་དགོས་ཟེར་དེ་བཤད་ཡ་མིན་པ་བྱས། ད་ཚ་གྲང་གཉིས་མ་ནོར་བ་དེ་ཤེས་དགོས་ཡ་རྒྱུ་མཚན་ག་རེ་ཆགས་བསྡད་ཡོད་ཟེར་ན། ཁྱེད་རང་སྨན་པ་ཅིག་ཡིན་པའི་ཆ་ནས། ནད་པ་ཅིག་ཁྱེད་རང་གི་རྩ་ལ་སླེབས་ཡོང་དུས། ནད་པ་དེ་སྨན་བཅོས་བྱེད་དགོས་ཀྱི་ཡོད་རེད་བ། ནད་པ་དེ་སྨན་བཅོས་བྱེད་ན་ན་ཚ་དེ་མེད་པ་བཟོ་དགོས། སྨན་བཅོས་བྱེད་དགོས་ཀྱི་ཡོད་རེད་བ། ད་སྨན་བཅོས་བྱེད་ཡག་གི་ཡ་ཐབས་ཤེས་ག་ཚད་མི་དགོས་ག་ཚད། ལག་རྩལ་ག་ཚད་མི་དགོས་ག་ཚད་ཡོད་པ་ཡིན་ན་ཡང་། ན་ཚ་དེ་ངོས་འཛིན་སྟངས་དེ་ནོར་འཁྲུལ་འགྲོ་བ་ཡིན་ན། ཨ་ནི་སྨན་བཅོས་ཐམས་ཅད་ལོག་པར་འགྲོ་བསྡད་ཀྱི་རེད་བ། དེ་ཡིན་པ་ཡིན་དུས་བྱས་ཙང་ང་ཚོ་ཚེས་པ་1་ནས་འཁྱུག་ན་ཨ་ནི་30་གི་བར་དུ་འཁྱུག་འགྲོ་རེད་ཟེར་ནས་གསུངས་པ་ནང་བཞིན། ང་ཚོ་ད་བརྟག་ཐབས་དེ་ནི་ཡ། ནོར་འཁྲུལ་གྱིས་འགྲོ་བ་ཡིན་ན། ཨ་ནི་ད་སྨན་བཅོས་བྱེད་ཡ་ཆ་ཚང་གྱུར་པ་ནོར་འཁྲུལ་འགྲོ་བསྡད་ཀྱི་ཡོད་རེད། སྨན་བཅོས་བྱེད་སྟངས་དེ་ནོར་འཁྲུལ་འགྲོ་བ་ཡིན་ན་ནད་ད་ལྟ་ཡོད་པ་དེ་ཕན་རྒྱུ་ཕར་བཞག་ནས་རེད་བ། ནད་མེད་པ་མང་པོ་ཞིག་གསར་པ་བཟོ་ཡོང་གི་ཡོད་རེད་བ། ཁོ་སྨན་བཅོས་བྱེད་ཡ་དེ་ད་ལུས་དང་ནད་གཉིས་པོ་དེ་ད། སྨན་ལྷག་ལོག་ཟེར་ཡོང་དུས། དཔེར་ན། བཅོས་ཐབས་དེ་ཡ་ནད་ཀྱི་ངོ་བོར་གྱུར་པ་དེ་དང་མ་མཉམ་པ་རེ་ཅིག་ཡིན་པ་ཡིན་ན། ནད་དེ་ཞི་གི་མ་རེད། ད་དེ་ལྟར་གནས་ཚུལ་ལོག་ག་རེད་བ། ནད་དེ་མུ་མཐུད་ནས་བསྡད་ཀྱི་རེད། དེ་གི་གནོད་བྱ་ཁམས་ལ་མུ་མཐུད་ནས་ཡང་མེད་དམ་མ་སོང་ན་ཚིག་བསྡད་ཀྱི་རེད་མ་གཏོགས་གསར་པ་སྐྱེ་གི་མ་རེད་བ། ད་དེ་ནོར་ར་ཡིན་ན་ཨ་ནི་དེ་མ་ཞི་བའི་སྟེང་ལ་ནད་གསར་པ་མང་པོ་སྐྱེ་ཡོང་གི་ཡོད་རེད། འོ་དེ་བྱས་ཡོང་དུས་བྱས་ཙང་ང་ཚོ། ད་བརྟག་ཐབས་དེ་དཔེ་མ་སྲིད་པའི་གལ་ཆེན་པོ། ད་ཁ་སང་མེད་དེ་བ། དཔེ་དེ་གཞན་པ་དེ་འདྲ་ནས་བཀའ་གནང་གི་བསྡད་སོང་། དངོས་གནས་རང་ད་ག་རང་ང་ཚོ་ཉམས་མྱོང་སྟེང་བསམ་བཏང་པ་ཡིན་ན་ད་ག་རང་རེད་བ། དེ་བྱས་ཡོང་དུས་ད། བརྟག་ཡག་གི་ནད་གཞི་དེ་ལ་མང་པོ་ཡོད་པ་ཡིན་ན་ཡང་ད་ང་ཚོ་ནོར་ན་ཉེན་ཁ་ཆེན་པོ་ཡོད་བསྡད་མཁན་དེ་ཚོ་བསྡུས་པ་ཡིན་ན་ད་ཚ་གྲང་གཉིས་སུ་འདུ་འགྲོ་ཡག་གི་རྒྱུ་མཚན་དེ་འདྲ་ཡིན་པ་རེད། འོ་དེ་བྱས་ཡོང་དུས་བྱས་ཙང་ད་ཚ་གྲང་གཉིས་སུ། ད་འདི་གཞུང་ནང་ནས་བཤད་སྟངས་དང་ང་ཚོ་ཕི་ལོ་སོ་ཕི་ནང་ལ་ཡོད་བསྡད་མཁན་དེ་ད་ཚ་གྲང་གཉིས་དུ་མ་ནོར་བ་བྱེད་དགོས་ཀྱི་རེད་ཟེར། འོ་དེ་བྱེད་དགོས་རེད། ད་ཚ་གྲང་གཉིས་སུ་མ་ནོར་བ་བྱེད་ཡག་དེ་ལ་ཡ། ད་འདི་ལ་ཚ་གྲང་གར་ལྡོག་ཟེར་ཡོང་དུས་ང་ཚོ་ཚ་གྲང་གར་ལྡོག་ཟེར། གར་ལྡོག་ཟེར་དེ་ཡ་དེ། ད་ལྡོག་ཟེར་ཡོང་དུས་དཔེ་གནད་འགག་དེ་རེད་བ། གནད་འགག་དེ། ད་ཁོ་གཉིས་ད་གིན་ཞུས་པ་ནང་བཞིན། སྨན་པ་ཉམས་མྱོང་ཡང་མིན་ན་ད་དེ་འདྲས་ཞུས་ན་འགྲིག་གི་འདུག་གཅིག་གིས། བརྟག་ཡག་གི་ད་བརྟག་ཡག་གི་རྫས་འམ། བརྟག་བྱེད་ཀྱི་དངོས་པོ་དེ་ཚོ་ཁོ་འདྲ་སྣང་མང་པོ་ཅིག་རྐྱེན་མང་པོ་ཅིག་གིས་ད་ནོར་འགྲོ་ཡག་གི་ཉེན་ཁ་ཡོང་གི་ཡོད་པ་ཡིན་དུས། བྱས་ཙང་ད་དེ་གཉིས་པོ་དེ་དཔེ་འདྲ་པོ་འདྲ་པོ་ཡོང་གི་རེད། ད་དེ་མ་ནོར་ཡག་གི་ད་ཐབས་ཤེས་ག་རེ་བྱེད་དགོས་རེད་ཟེར་དེ་པོའིན་ཊི་དེ་གསུངས་གནང་གི་ཡོད་རེད། འོ་དེ་བྱས་ཡོང་དུས་ད་དེ་ལ་ཡང་ང་ཚོ་ཨ་ནི་དུས་རྒྱུན་དུ་ཡ་དེ་ཚོ་དེ་འདྲས་ལབ་ཡག་འདུག་བ། ད་བརྟག་བྱ་ཚ་གྲང་གི་རྟགས་དང་ངོ་བོ། བརྟག་དཔྱད་བྱེད་དགོས་ཡ་དེ་ག་རེ་རེད། བརྟག་བྱ་ཟེར་དེ་ཡ་དེ་རེད་བ། ཁྱེད་རང་བརྟག་དཔྱད་བྱེད་དགོས་ཟེར་དེ་ག་རེ་བརྟག་དགོས་རེད། ད་དེ་ང་ཚོ་མགོ་ཚོས་ནི་བརྟག་དགོས་རེད་ཟེར་ན་ཐོམ་འདི་ན་ཡང་ཅི་འཆམ་འཆམ་འགྲོ་རྒྱུ་དྲན་འགྲོ་རེད་བ། བརྟག་བྱ། བརྟག་པར་བྱ་བའི་ཡུལ་དེ་ག་རེ་རེད་ཟེར། འོ་དེ་དང་པོ་གསུང་གི་ཡོད་རེད། ཨ་ནི་བརྟག་བྱེད་ཀྱི་ཐབས་ཤེས་དེ་ད་ཀྲོལ་འདྲ་པོ་དེ་རེད་བ། Way to examination. འོ་དེ་ནས་བཤད་ཀྱི་ཡོད་རེད། ད་དུང་ཤེས་ཡོང་དུས་བརྟག་བྱ་ཚ་གྲང་གི་རྟགས་དང་ངོ་བོ་ཟེར་དེ་ཡ་དེ། དེ་ཡིན་དུས་བྱས་ཙང་ད་དང་པོ་དེ་ལ་ཡང་། རྟགས་དང་ངོ་བོ་གཉིས་ཀ་ཚ་བ་ཡིན་བསྡད་མཁན། ཨ་ནི་ད་བརྟག་བྱ་ཚ་གྲང་གི་ནད་དང་ངོ་བོ་ཟེར་ཡོང་དུས་དཔེར་ན་རྟགས་དང་ངོ་བོ་ཟེར་ཡོང་དུས་ཕྱི་ལོགས་མཐོང་རྒྱུ་ཡོད་པ་དེ་རྟགས་རེད་དེ་རེད་བ། ཨ་ནི་ཕྱི་ལོགས་མཐོང་རྒྱུ་ཡོད་པ་དེ་དུ་བ་ལྟ་བུ་དང་རླངས་པ་ལྟ་བུ་ག་རེ་ཡིན་པ་ཡིན་ན་ཡང་དེ་རྟགས་རེད་དེ་ཡོད་རེད། ངོ་བོ་བས་གྲང་ཐག་ཆོད་ནས་ཡང་འཁྱག་པ་རེད་དེ་ཡོད་པ་ཡིན་ན་འདྲ། ཚ་ཐག་ཆོད་ནས་ཤིང་དང་མ་སོང་དེ་འདྲའི་སྲེག་འགྲོ་གི་ཡོད་པ་ཡིན་ན་འདྲ། འོ་མེ་དེ་གཉིས་པོ་དེ་ཁོ་བཏགས་བྱ་ཡིན་དུས་རྟགས་དང་ངོ་བོ་གཉིས་ཀ་ཚ་བ། བཏགས་བྱ་དེ་ལ་རེད་བ། ཨ་ནི་རྟགས་དང་ངོ་བོ་གཉིས་ཀ་གྲང་བ། རྟགས་ཚ་བར་བཏང་ཀྱང་ངོ་བོ་གྲང་བ། རྟགས་གྲང་བར་བཏང་ཀྱང་ངོ་བོ་ཚ་བ། འོ་ད་འདུག་སེ་ཡང་ང་ཚོ་བཞི་ཡོང་བསྡད་ཀྱི་འདུག་བ། དེ་ཡིན་དུས་ད་དང་པོ། ད་བརྟག་བྱའི་ངོས་འཛིན་གྱི་བརྟག་ཐབས་རྣམ་པ་10་ཟེར་དེ་ཡ་དེ། ད་འདི་རྣམ་གྲངས་འདྲ་པོ་དེ་དེ་རེད། ངོས་འཛིན་བརྟག་ཐབས་10་ཟེར་དེ་ད་འདི་དཔེ་མ་སྲིད་གལ་ཆེན་པོ་རེད། ད་ང་ཚོ་སྲོལ་འདྲ་པོ་དེ་དེ་རེད་བ། བརྟག་དཔྱད་བྱེད་ཡ་ཐབས་ཤེས་དེ་རེད་བ། དང་པོ་སློང་བ་རྒྱུ་ཡི་སྒོ་ནས་བརྟག་པ། ཨ་ནི་གནས་ས་ཡུལ་དུས་ཀྱི་སྒོ་ནས་བརྟག་པ། ད་ནད་པ་དེ་བསྡད་ས་དེ་ཟེར་གྱི་ཡོད་རེད་བ། ནད་པ་དེ་གི་ཡ་དང་པོ་སློང་བྱེད་ཀྱི་ད་ང་ཚོ་འདས་པ་ལ་བརྟག་པ། རྒྱུ་ལ་དཔྱོད་པ་འདས་པ་ལ་བརྟག་པ་ཟེར་ལབ་ཀྱི་ཡོད་རེད། ད་དོན་དག་སྙིང་པོ་འདྲ་བོ་དེ། མི་དེ་གི་ཡ་ན་ཚ་དེ་མ་བྱུང་བའི་སྔ་རོལ་དུ་ཨ་ནི་ད་རྒྱུ་རྐྱེན་ག་རེ་བསྟེན། རྒྱུ་རྐྱེན་ག་རེ་འདུག་ལྟ་ཡ་དེ་རེད་བ། མི་དེ་རང་བཞིན་གྱི་ཡ་ཅིག་རླུང་ཆེན་པོ་ཡོད་མཁན་དེ་འདྲའི་རེད་འདུག་མཁྲིས་པའི་རང་བཞིན་རེད་འདུག་འོ་སློང་བྱེད་ཀྱི་རྒྱུ་རྐྱེན་ལ་བརྟག་པ། ཨ་ནི་རང་ཉིད་གནས་ས་གི་ཡུལ་ལ་བརྟག་པ། ད་རྒྱུན་ལྡན་ཁོ་རང་ད་དེང་སང་ཡིན་ན་ང་ཚོ་ད་གོ་ལོ་བ་ལའི་ཟེ་ཤན་ཆགས་ཡོང་དུས་ས་ཆ་གཅིག་ལ་མི་བསྡད་མཁན་ག་ས་ག་ལ་འགྲོ་བསྡད་མཁན་གནས་ཚུལ་མང་པོ་ཅིག་ཡོད་རེད་དེ། ཡིན་ན་ཡང་མང་ཆེ་བ་ཁོ་རང་གི་གནས་ས་གི་བསྡད་ས་དེ་ལ་བསམ་བློ་བཏང་ཡ་ཡོད་རེད་བ། ཨ་ནི་ནི་ག་དུས་ན་བ་རེད། ད་ནི་དེ་ན་ནི་ཟླ་བ་གཅིག་འགྲོ་གི་རེད་པས། ཉི་མ་མང་པོ་འགྲོ་གི་རེད་པས། འོ་དེ་གི་དུས་ཚོད་ཧ་གོ་གི་ཡོད་རེད། ཨ་ནི་ནད་པ་དེ་གི་རང་བཞིན་ག་རང་བཞིན་ཟེར་དེ་ཡང་དེ་ད་ད་ལྟ་ང་ཚོ་དེ་རེད་བ། རང་བཞིན་བདུན་ཟེར་ན་ད་བུ་རེ་བུ་རེ་མ་ཞུ་ཡ་ཡ་ཡིན། རང་བཞིན་གསོ་བ་རིག་པའི་གཞུང་ནས་བཤད་སྟངས་འདྲ་པོ་བྱས་ན་ཉེས་པ་གསུམ་གྱི་རང་བཞིན་གསུམ། ཨ་ནི་ལྡན་པའི་རང་བཞིན་འདུས་པའི་རང་བཞིན། ད་མ་མཐའ་ལ་ཡང་ང་ཚོ་ཉེས་པ་གསུམ་གྱི་རང་བཞིན་དེ་ཚོ་རླུང་གི་རང་བཞིན་མི་དེ་ག་འདྲ་ཡོད་དེ་ཚོ་ཤེས་དགོས་ཡ་གི་རེད་དོ། ད་དེ་རླུང་གི་རང་བཞིན་དང་མཁྲིས་པའི་རང་བཞིན་དང་གཅིག་ཟེར་དེ་ཡ་དེ་རྨི་ལམ་ལ་ཡང་སྐད་ཆ་དྲི་ཡ་ཡོད་རེད། གཙོ་ཆེ་བ་ད་སྐད་ཆ་དྲིས་ནས་བརྟག་ཡ་བརྟག་དཔྱད་བྱེད་ཡ་རེད་བ། མིག་གིས་བལྟ་ཡ་ཡོད་རེད། བལྟ་ཡ་ཐབས་ཤེས་དེ། ཨ་ནི་ན་ཚོད་བྱིས་པ་རེད་འདུག་ག་རེ་རེད་འདུག་ཨ་ནི་ན་ཚ་ག་བ་ན་གི་འདུག་ནད་དམིགས་ཟེར་དེ་ཡ་དེ། སྟོད་ཡང་ཁོག་ནང་ལ་ན་གི་འདུག་ཨ་ནི་བར་གྱི་མཁྲིས་པ་ལ་སོགས་པ་བར་གྱི་ཡུལ་ལ་ན་གི་འདུག་དེ་ལྟ་ཡ་དེ་རེད། ཨ་ནི་ནད་ལྡང་བའི་དུས། ནད་ལྡང་བའི་གི་དུས་དེ་ལ་ཡ་ཞོགས་ཀ་ཏོག་ཙམ་མ་བདེ་བ་བྱེད་ཀྱི་འདུག་ཨ་ནི་མཚན་ནག་གུང་ལ་མ་བདེ་བ་བྱེད་ཀྱི་འདུག་ད་དེ་ཚོར་ལྟ་ཡ་རེད་བ། ཨ་ནི་ཟས་ཞུ་ཡག་གི་དུས་ལ་བརྟག་པ། དཔེར་ན་ཟོས་མ་ཐག་ཏུ་ན་ཟུག་དེ་སྡུག་རུ་འགྲོ་གི་འདུག་གྲོད་ཁོག་ལྟོགས་པ་ལ་ན་ཟུག་དེ་སྡུག་རུ་འགྲོ་གི་འདུག་ད་དེ་ཚོ་ང་ཚོ་དཔེར་ན་ཟས་དུས་ལ་བརྟག་ཡ། ཨ་ནི་ཕན་གནོད་གོམས་པ་ལ་བརྟག་ཡ། ཕན་གནོད་གོམས་པ་དེ། དཔེར་ན་གཅིག་འཁྱག་པ་རྒྱག་ཡག་འདྲ་པོ། ཆུ་གྲང་མོ་བཏུང་ཡག་འདྲ་པོ་དེ་འདྲས་བྱེད་ཡོང་དུས་ཏོག་ཙམ་དྲག་རུ་འགྲོ་གི་འདུག་གས། ཡང་ན་ཨ་ནི་གཅིག་གནས་སྒོ་ཟས་དང་སྤྱོད་ལམ་དེ་ཚོ་ཏོག་ཙམ་དྲོ་པོ་ཡོང་བའི་ཁ་ཐོག་ལ་ཡ་ཏོག་ཙམ་བདེ་རུ་འགྲོ་གི་འདུག་གས། འོ་དེ་ཚོ་ལ་བརྟག་ཡ། དེ་ནས་ཚགས་པར་དྲི་ཆུ་ལ་བརྟག་ཡ་དེ་ཚོ་ད། སྔར་རྗེས་བཅས་པའི་རྟགས་དགུ་ལབ་ནས་གཞུང་ཁ་ཤས་ཀྱི་དགོངས་པ་བཞེས་སྟངས་འདྲ་པོ་དེ་རྟགས་དགུ་པོ་དེ་སྔར་རྗེས་བཅས་པའི་རྟགས་དགུ་ཟེར་ནས་དུས་ཚོད་འདས། ད་སྔོན་མ་ག་རེ་བྱེད་ཀྱི་འདུག་ཟེར་རྗེས་སུ་ཅིག་དགོས་ཡ་ཅང་། སྔོན་མ་གནས་ཚུལ་དེ་ཚོ་འགྲོ་ཚར་དུས་ད་དེ་གི་ཕན་ཐོགས་ག་རེ་འདུག་གནོད་པ་ག་རེ་འདུག་བརྟག་དཔྱད་བྱེད་ཡོང་དུས་སྔར་རྗེས་བཅས་པ་ཟེར་ནས། ད་ད་ལྟ་ད་ལྟ་ནི་དྲི་ཆུ་ལ་བྱ་བའི་རྟགས་ཟེར་ཡོང་དུས་ད་དྲི་ཆུ་དེ་ད་ག་ཚད་ང་ཚོ་བཤད་པ་ནང་བཞིན། ད་ད་ལྟ་རང་བཏང་པ་ཅིག་དགོས་ཀྱི་ཡོད་རེད་བ། ཡང་མིན་ན་བཏང་ནས་རྒྱུན་རིང་པོ་མ་བྱུང་བ་ཅིག་དགོས་ཀྱི་ཡོད་རེད་བ། བྱས་ཙང་འོ་ད་དེ་གི་ཡང་དྲི་ཆུ་བརྟག་ཡག་གི་སྔོན་འགྲོ་དང་བརྟག་ཚུལ་དང་བརྟག་ཐབས་དེ་ཚོ་ལ་བརྟེན་ནས་ཨ་ནི་དྲི་ཆུ་དེ་གི་ཁ་དོག་ག་རེ་འདུག་འགྱུར་བ་འགྲོ་སྟངས་ག་འདྲས་འདུག་ཨ་ནི་དེ་ནང་ལ་རྫས་ཀྱི་བསྐུ་ཡག་ཁྱད་པར་ག་རེ་འདུག་འོ་དེ་ཚོ་ལ་བརྟག་དཔྱད་བྱེད་ཡག་དེ་ཚོ་ལ་ཡང་ད་དགོངས་དག་ཅིག་རེད་ཚང་། འོ། དེ་ད་དེ་བྱེད་ཡོང་དུས། ད་ང་ཚོ་བརྟག་དཔྱད་བྱེད་ཡག་གི་ད་ཐབས་ཤེས་དེ་ཚོ་རེད། བྱས་ཙང་ད་དེ་འདི་གཉིས་པ་དེ་ནད་གཞི་ལ་ནད་གཞི་ངོ་མ་ལ་སྦྱར་ཡོང་དུས་ད་ནད་གཞི་ངོ་མ་ལ་སྦྱར་ཡོང་དུས་ད་གིན་ཅ་ལག་10་ཡོད་རེད་པ། ད་ང་ཚོ་བརྟག་ཐབས་ཀྱི་སྲོལ་འདྲ་པོ་དེ་གི་10་ཡོད་རེད་པ། དེ་ད་དངོས་གནས་ནད་གཞི་ལ་སྦྱར་ན་ད་ང་ཚོ་བརྟག་དཔྱད་ག་འདྲ་བྱེད་དགོས་ཟེར་ཡོང་དུས་ད་ཚ་བ་ལ་སྦྱར་བྱ་བ་བྱས་ཏེ་གྲང་བ་ལ་སྦྱར་བ་གཉིས་ཡོང་གི་ཡོད་རེད། ད་ཚ་གྲང་གཉིས་སུ་མ་གཏོགས་ཤེས་ཀྱི་ཡོད་མ་རེད་དེ་རེད། ཚ་གྲང་གཉིས་དེ་ད་གིན་ཞུས་པ་ནང་བཞིན་ཚ་གྲང་གཉིས་ནོར་ནས་སྨན་བཅོས་བྱས་པ་ཡིན་ན་ཉེན་ཁ་ཆེན་པོ་རེད་དོ། གཞན་ད་ནད་རྩ་ཡི་མང་གི་ཏིག་ཏིག་ཙམ་ཕྲན་བུ་ཕྲན་བུ་ནོར་བ་ཡིན་ན་ད་མུ་མཐུད་ནས་ནོར་བ་ཡིན་ན་ཉེན་ཁ་ཆེན་པོ་ཁོ་ཚ་གྲང་ལ་ཕར་ཐུག་འགྲོ་གི་རེད་པ། འོ་དེ་བྱས་ཡོང་དུས་བྱས་ཙང་ཀ་ད་ཚ་བ་ལ་སྦྱར་བ་དེ་ལ། དེ་ཡི། ད་དེ་དག་ཚ་བ་དང་སྦྱར་ནས་མ་ནོར་བར་བསྟན་པ་ཟེར་ཡོང་དུས། དཔེ་ཆ་བཞག་ན་ང་ཚོ་ད་གིན་གོང་དུ་བཤད་པ་ནང་བཞིན་སློང་བྱེད་ཀྱི་རྒྱུ་རྐྱེན་དེ་ཚོ་ད་ཚ་བ་ལ་སྦྱར་ཡག་རེད་པ། མི་དེ་དཔེར་ན་རྒྱུ་རྐྱེན་གྱི་ཡ་མི་གི་ཁམས་འདྲ་པོ་དང་གཤིས་ཀ་འདྲ་པོ་དེ་ག་འདྲས་འདུག་དཔེར་ན་མཁྲིས་པའི་རང་བཞིན་ཅན། ཨ་ནི་དཔེ་ང་རྒྱལ་ཆེན་པོ་ཡོད་མཁན། རླུང་ཚ་པོ་ཡོད་མཁན། ཨ་ནི་དཔེར་ན་ཅིག་རྒྱུན་ལྡན་ཡ་ཤ་དང་མར་དང་དེ་ནི་ཞག་ཚི་ཆེན་པོ་བསྟེན་བསྡད་མཁན་དེ་འདྲས་ཀྱི་རེད་འདུག་བས། ཨ་ནི་ཁོ་རང་གི་གནས་ས་དེ་ཡ་ད་འདི་གི་མི་དེ་རེད། ད་ཚ་བ་གི་ ཚ་བ་གི་རྟགས་ནང་བཞིན་ཡོད་མཁན་ཅིག་ཡིན་ན་མི་དེ་ཚ་བའི་ད་ཅིག་ན་ལུགས་དང་དེ་ཚོ་ལ་བལྟ་ཡོང་དུས་ཚ་བ་རེད་འདུག་བསམ་པ་ཅིག་ཡོད་པ་ཡིན་ན་ད་ང་ཚོ་ཞུན་དག་བཏང་ཡག་ཅ་ལག་ད་འདི་ཚོ་རང་ཙམ་བཏང་དགོས་ཡོད་རེད་བ། ད་འདི་གོང་དུ་བཤད་པ་ནང་བཞིན་ཁོ་རང་གི་རང་བཞིན། དཔེར་ན་མེ་ད་ཅིག་ང་ཚོ་དུག་གསུམ་ཟེར་ལབ་ཡོང་དུས་འདོད་ཆགས་ཞེ་སྡང་གཏི་མུག་ཟེར་ལབ་ཡོང་དུས། ད་དེ་ནས་དངོས་གནས་བྱས་ན་ང་ཚོ་སེམས་ཁམས་ལ་བརྟག་དཔྱད་བྱེད་བསྡད་ཀྱི་ཡོད་རེད་བ། འདོད་ཆགས་དང་ཞེ་སྡང་དང་གཏི་མུག་ཟེར་དེ་ཡ་དེ་གཟུགས་པོ་གི་སྐད་ཆ་རྩ་ནས་ཆགས་ཡོད་མ་རེད་བ། ཁོ་རང་གི་རྒྱུན་ལྡན་གྱི་མི་དེ་གི་སེམས་ལ་ག་འདྲས་ད་སའི་ཀོ་ལོ་ཇི་ཀ་ལི་བརྟག་ཐུབ་རེད་བ་དེ། བྱས་ཙང་དེ་འདི་ལ་བརྟག་དཔྱད་བྱེད་ཡ། ཨ་ནི་ཁོ་རང་གི་རྒྱུན་ལྡན་གྱི་གནས་ས་དེ་ད་ཚ་བ་སྦྱར་ནས་ཤེས་ཡོང་དུས། དཔེར་ན་སྐམ་ས་ཚ་གདུང་ཆེན་པོ་མཁྲིས་པ་ཡོད་ས་ང་ཚོ་ཤེས་ཀྱི་ཡོད་པ་ད་དེ་ཚོ་འགྲེལ་བཤད་མང་པོ་རྒྱག་དགོས་མ་ཁོ་ཡུལ་འདི་ཁྱད་པར་བ་ཚ་བ་ཆེན་པོ་ཡོད་མཁན་ཨ་ནི་ཆུ་རླན་ཞེ་དྲག་མེད་བསྡད་མཁན། དཔེ་བྱེ་ཐང་འདྲ་པོ་ཡིན་བསྡད་མཁན་དེ་འདྲས་ཀྱི་ཡུལ་ལ་བསྡད་ཀྱི་འདུག་ཨང་། ད་ཨ་ནི་ན་ཚ་དེ་མནར་ཡག་གི་དུས་ཚོད་འདྲ་པོ་ག་འདྲས་རེད། ད་དཔེ་ཆ་བཞག་ན་ན་ཚ་དེ་རྒྱུན་རིང་པོ་ཅིག་ན་བསྡད་ཡོད་པ་ཡིན་ན། གཉེན་པོ་མ་བསྟེན་ནས་ད་དུང་ནད་དེ་དྲག་མེད་པ་ཡིན་ན་ཉི་མ་ནས་གཉེན་པོ་སྐྱོང་མ་ཐུབ་པ་ཡིན་ན་ཨ་ནི་དེ་ནི་ཡང་སྨན་ལྷག་ལོག་པ་ང་ཚོ་ཅིག་བརྟག་དཔྱད་བྱེད་སྟངས་ཅིག་ཡོང་གི་རེད་བ། ལྷག་པར་དུ་ཡང་མཁྲིས་པའི་རང་བཞིན་དེ་ཚོ་རྒྱུན་རིང་པོ་ཅིག་ཚ་བའི་རང་བཞིན་དེ་ཚོ་རྒྱུན་རིང་པོ་ཅིག་བསྡད་ཐུབ་ཀྱི་མ་རེད། ཡང་མིན་ན་ཤི་འགྲོ་གི་རེད། ཡང་མིན་ན་དྲག་འགྲོ་གི་རེད་བ། དེ་ཡིན་པ་ཡིན་དུས་ཧ་ཅང་རྒྱུན་རིང་པོ་ཅིག་བསྡད་ཡོད་པ་ཡིན་ན་ནད་གཞི་ངོ་བོ་གཅིག་བྱས་ན་ཚ་བ་ཡིན་རུང་ཨ་ནི་བའི་གདོང་དང་གཞན་པ་ཅིག་ཡོད་པ་དེ་གསལ་པོ་བསྟན་ཡོང་གི་ཡོད་རེད། ཨ་ནི་ནད་པ་དེ་གི་རང་བཞིན་ག་འདྲ་རེད་འདུག་ད་གིན་བཤད་པ་ནང་བཞིན་རླུང་གི་རང་བཞིན་རེད་འདུག་གས། མཁྲིས་པའི་རང་བཞིན་རེད་འདུག་གས། ད་དེ་ཡིན་ན་མཁྲིས་པའི་རང་བཞིན་ཅན་ཅིག་ཡིན་པ་ཡིན་ན་ཨ་ནི་གློ་རྣོན་པོ་དང་ང་རྒྱལ་ཆེན་པོ་དང་གཅིག་ཟེར་ནས་མཁྲིས་པའི་རང་བཞིན་གྱི་བརྟག་ཐབས་དེ་ཚོ་ཡོད་རེད་པ། དེ་ཚོ་ལ་ཚང་གི་འདུག་གས། ད་དཔེ་ཆ་བཞག་ན་ང་ཚོ་རེའུ་མིག་འདྲ་པོ་ཅིག་བཟོས་ནས་ཨ་ནི་ཊིག་འདྲ་པོ་ཅིག་རྒྱག་གི་རྒྱག་གི་བྱས་ནས་འགྲོ་བ་ཡིན་ན་ཧ་ཅང་གསལ་པོ་ཆགས་ཡོང་གི་རེད་པ། ད་དཔེར་ན་ཌོ་ཁུ་མེན་ཊེ་ཤན་འདྲ་པོ་ཅིག་བྱེད་དགོས་ཡོད་ན་འདི་ཚོ་ཆ་ཚང་མ་བཟོ་དེ་འདུག་གིན་འདུག་གིན་འདུག་གིན་བལྟ་དེ་ཡིན་ན། དཔེ་ཆ་བཞག་ན་དེང་སང་གི་ཡ་ང་ཚོ་ཊའི་ཕོ་ཌི་རེད་པས་ཟེར་ནས་བརྟག་དཔྱད་བྱེད་ཡ་དེ་ཚོ་གི་ཊའི་ཕོ་ཌི་རེད་འདུག་མི་འདུག་པི་ལ་སི་མི་ན་སི་རྒྱག་གི་རྒྱག་གི་འགྲོ་བཞག་དུས་པི་ལ་སི་བཞི་ལྔ་རེད་ཡོད་ན་ཊའི་ཕོ་ཌི་རང་བཞིན་རེད་དེ་རེད་པ། ད་ཁོའི་བཟོ་འདྲ་པོ་ཅིག་ཧ་ལམ་དེ་ཚོ་ལ་ཡང་ང་ཚོ་དེ་རིག་པ་དེ་མཁྱེན་ཡོད་ན་ངས་སློབ་ཕྲུག་ཚོ་མཚམས་ལ་དེ་འདྲས་ལབ་བསྡད་ཀྱི་ཡོད། ཁྱེད་ཚོ་དེ་འདྲས་བཟོ་དང་ཟེར། རེའུ་མིག་འདྲ་པོ་དེ་འདྲས་བཟོ་ནས་རྟགས་རྒྱག་གི་རྒྱག་གི་འགྲོ་རྒྱུ་བྱེད་དུས་ཁོ། ཨོ་ད་ཁོ་མཁྲིས་པའི་རང་བཞིན་རེད་འདུག་གས་ཟེར་ལབ་དུས་མཁྲིས་པའི་རང་བཞིན་ཆ་རྐྱེན་དེ་ཚོ་བསྟེན་འདུག་བསྟེན་འདུག་བསྟེན་འདུག་ཟེར་ལབ་པ་ཡིན་ན། མཁྲིས་པའི་རང་བཞིན་ཅན་ཐོན་ཡོང་གི་རེད་པ། ནི། མཁྲིས་པའི་རང་བཞིན་ཅན་གྱི་ཡ། དེའི་ནང་ལོགས་ནས། ཡེ་སི་ཡེ་སི། དྲུག་བདུན་གྱི་ཡོད་པ་ཡིན་ན། ནོ་ནོ་གསུམ་ཡོད་པ་ཡིན་ན་ཡང་། དྲུག་བདུན་གསུམ་གཉིས་པོ་དེ་དྲུག་བདུན་མང་ཚར་བ་རེད་པ། མཁྲིས་པའི་རང་བཞིན་ཅན་ལ་གཏན་འབེབས་བྱེད་ཐུབ་ཡ་ཅིག་ཆགས་འགྲོ་གི་རེད་པ། ཨ་ནི་ན་ཚོད་ཀྱི་ཆ་ནས་དེ་བཞིན་དུ་རེད་པ། ད་ཁོ་ན་ཚོད་ཆ་ནས། ད་སྤྱིར་བཏང་མའི་གཞུང་དེ་ཚོ་ན་ཚོད་ཆ་ནས་འདྲ་མི་འདྲ་གསུང་གི་ཡོད་རེད་དེ། ཁོ་ང་ཚོ་ཚོད་དཔག་བྱེད་ཐུབ་ཡ་ཅིག་རེད་པ། ཁོ་རྒན་འཁོགས་རེད་འདུག་ཡ། ཨ་ནི་དར་མ་རེད་འདུག་ཡ། བྱིས་པ་རེད་འདུག་དེ་དུས་ལོ་གྲངས་ཀྱི་ཞིབ་པོ་ཞིབ་པོ་བསྟན་བཅོས་ནང་ནས་གཅིག་ཤེས་འདུག་ག་ཟེར་ནས་རྩོད་པ་རྒྱག་དགོས་ཡ་ཟེར་གྱི་ཡོད་མ་རེད། དེ་ཡིན་དུས་ན་ཚོད་དར་མ་གི་བཟོ་འདྲ་ཅིག་ཡིན་ན། ད་དེ་ལ་ཚ་བ་ཡོད། ཚ་བ་ཡོང་ཡ་ཉེན་ཁ་ཆེན་པོ་ཡོད་རེད་པ། ད་ནད་མེད་དེ་ག་ནས་ན་གི་འདུག་ཟེར་ན་མཁྲིས་པ་ན་གི་འདུག་མགོ་ན་གི་འདུག་ཅིག་ཟེར་ལབ་པ་ཡོད་པ་ཡིན་ན། དཔེར་ན་སྐེད་པ། རྒྱུན་ལྡན་གྱི་ཡང་མཁྲིས་པ་ཡོད་ཙང་མཆིན་པ་དང་མཁྲིས་པ་དང་དེ་འདྲས་ཀྱི་ཡུལ་ལ་ན་གི་འདུག་ཨ་ནི་མགོ་ན་གི་འདུག་ཟེར་ལབ་པ་ཡིན་ན། ཁོ་ཚ་བའི་རླངས་མགོ་ལ་འཚུབ་ཡོང་དུས་མགོ་ན་ཡ་ད་དེ་འདྲས་ཀྱི་ཉེན་ཁ་ཡོད་དེ་ཉེན་ཅིག་རེད་པ། ཨ་ནི་ཞུ་པའི་ན་ལུགས་ན་སྟངས་ལབ་ཡོང་དུས། ནི་ལྡང་བའི་དུས་ལ་ལབ་ཡོང་དུས་ཉིན་གུང་དང་མཚན་གུང་དེ་ཚོ་ལྡང་གི་ལྷག་པར་དུ་ན་ཟུག་བཏང་གི་འདུག་ཟེར་དེ་ཡ་ཚོ། ཞུ་རྗེས་ལ་དྲིས་ཡོང་དུས། ཨ་ནི་བས་ན་ཁ་ལག་ཟས་ནས་ཡ་དགའ་ཆེན་འགྲོ་དུས་ན་གི་འདུག་ཟེར་དེ་ཡ་ཚོ་འདྲ་བ། ཨ་ནི་ཕན་ནུས་གོམས་པ་ལ་བཏང་ཡོང་དུས་པའི་གཟུགས་པོ་གྲང་མོ་ཡ་ཆུ་གྲང་མོ་ཆགས། ཨོ་ཅིག་ཅིག་དེ་འདྲས་བྱེད་ཡོང་དུས་ཕན་གི་འདུག་ཟེར་དེ་ཡ་ཚོ་འདྲ་བ། ད་དྲི་ཆུ་ལ་བཏང་ཡོང་དུས་ད་ལྟ་བཤད་པ་ནང་བཞིན། དམར་སེར་འདྲ་པོ་དེ་འདྲས་འདུག་ཟེར་ལབ་པ་ཡིན་ན། ད་དེ་ཚོ་བྱས་ཙང་ད་གིན་ཞུས་པ་ནང་བཞིན་ང་ཚོ་རེའུ་མིག་ཅིག་བཟོ་རྒྱུ་ཡོད་པ་ཡིན་ན། དེའི་ནང་ལོགས་ནས། དཔེར་ན་བརྟག་ཐབས་རྣམ་གྲངས་10་པོ་དེ་ལ་ཡང་རེ་རེ་ལ་ཡང་རེའུ་མིག་མང་པོ་ཅིག་དགོས་ཀྱི་རེད་པ། ཡིན་ནའི་ཧེ་ཌིང་འདྲ་པོ་དེ་དེ་འདྲས་ཅིག་ཡོད་པ་ཡིན་ན། ད་དངོས་གནས་བས་ད་དེ་འདྲས་ཅིག་གི་མི་གཅིག་ལ་ཡ། ཨ་ནི། ད་དེ་ལ་ཡ་ཚ་བ་ཡོད་པ་ཡིན་ན་དེ་རྟགས་དང་ངོ་བོ་གཉིས་ཆ་ལ་ཚ་བ་རེད་དེ་འདྲས་གསུངས་རེད། ད་དངོས་གནས་ད་དེ་འདྲས་ཡིན་ན་བརྒྱ་ཆ། ད་ཡེ་སི་ཡེ་སི་མང་ཆེ་རེད་དེ་ཡོད་པ་ཡིན་ན། འོ་ད་དེ་དངོས་གནས་རྟགས་ཡང་ཚ་བ་བསྟན་གྱི་ཡོད་རེད་ལ་ངོ་བོ་ཡང་ཚ་བ་ཡིན་ཡག་གི་ད་དེ་ཡོང་གི་ཡོད་རེད་གསུངས་རེད། ད་དེ་གྲང་བ་དེ་སྦྱར་བ་དཔེ་དེ་བཞིན་དུ། གྲང་བ་དེ་སྦྱར་ནས་ནོར་བར་བསྟན་པ་རེད་པ་ད། ད་གིན་བརྟག་ཐབས་རྣམ་པ་10་པོ་དེ། ད་དེ་དག་གྲང་བ་དང་སྦྱར་ནས། ཨ་ནི་ད་ད་གིན་རྣམ་གྲངས་10་པོ་དེ་གྲང་བ་དང་སྦྱར་ཡོང་དུས། ཚ་བ་དང་སྦྱར་བའི་རྟགས་10་གྲང་བ་དང་སྦྱར་བའི་རྟགས་10་ཡོད་རེད་པ། དཔེར་ན་ཚ་བ་དང་སྦྱར་བ་ལྟ་བུ་ཅིག་ལ་མཚོན་པ་ཡིན་ན། ད་ལྟ་གོང་དུ་བཤད་པའི་མཚན་ཉིད་དེ་ཚོ་ཆ་ཚང་ད་ཚ་བའི་མཚན་ཉིད་དེ་ཚོ་ཚ་བ་ཡོང་ཡག་གི་རྒྱུ་10་པོ་དེ་མང་ཆེ་ར་ཅིག་ཡོད་པ་ཡིན་ན། ད་བརྒྱ་ཆ་10་ཆ་ལོ་མེད་པ་ཡིན་ན་ཡང་མང་ཆེ་ར་ཅིག་ཡོད་པ་ཡིན་ན། ད་དེ་ལ་ཡང་རྟགས་ཚ་བ་ཡོང་བ་ཡིན་ན། ཨ་ནི་རྟགས་དང་ངོ་བོ་གཉིས་ཆ་ལོ་ཚ་བ་ལ་ངོས་འཛིན་བྱེད་ཐུབ་ཡག་ཅིག་རེད། ད་དེ་གཉིས་པོ་དེ་གང་ལ་གང་འཚམ་འདྲ་བོ་འདྲ་བོ་ར་ཅིག་ཡོད་པ་ཡིན་ན། ཨ་ནི་ང་ཚོ་ད་དུང་ཡང་ མི་ད་དུང་བརྟག་ཐབས་གཞན་པ་གི་བརྟག་དཔྱད་བྱེད་དགོས་ཡ་ཅིག་རེད། ད་བརྟག་ཐབས་གཞན་པ་མུ་མཐུད་ནས་མར་ཡོང་དགོས་རེད་བ། ཨ་ནི་དེ་གྲང་བ་དང་སྦྱར་བའི་རྟགས་སྐྱོ་པོ་དེ་ད་གིན་བཤད་པ་ནང་བཞིན་རེད། ད་གྲང་བའི་རྟགས་དང་སྦྱར་བ་སྐྱོ་པོ་དེ་ད་གིན་གོང་དུ་ཞུས་པ་ནང་བཞིན། དཔེར་ན་གྲང་བའི་རྟགས་དང་སྦྱར་བ་བཅུ་ལ་ང་ཚོ་འདི་ནས་བཤད་ཡོང་དུས་རླུང་དང་བད་ཀན་གཉིས་ཆར་ལོག་དེ་གྲང་བ་ལ་བཟོ་གནང་བཞག་པ་ཡིན་ཙང་། ཨ་ནི་རླུང་མཁྲིས་བད་ཀན་གྱི་ཡུལ། རླུང་མཁྲིས་བད་ཀན་གྱི་གནས། རླུང་མཁྲིས་བད་ཀན་གྱི་ཨ་ནི་ངོ་བོ། ད་བཅུ་པོ་དེ་ཆ་ཚང་ལ་ཕར་སྦྱར་དགོས་ཀྱི་ཡོད་རེད། དེ་བྱས་ཡོང་དུས་དེ་འདྲས་ཀྱི་ཡར་གྲང་བ་དང་སྦྱར་ཡོང་དུས། གྲང་བ་གི་རྒྱུ་རྐྱེན་ཡུལ་དུས་ལ་སོགས་པ་བརྟག་ཐབས་བཅུ་པོ་དེ་ཆ་གང་ལ་གང་འཚམ་གྱི་གྲང་བ་ཡིན་བསྡད་མཁན། ཨ་ནི་དེ་ལ་ཚ་བའི་རྟགས་བསྟན་བསྡད་མཁན་ཡོད་ན་ད་དེ་ནོར་བསྡད་རེད་བ། འོ་ད་འདུག་སེ་རེད། ད་དེ་ཡང་ད་དེ་ང་ཚོ་དཔེར་ན་བརྟག་ཐབས་དེ་ཚོ་བེད་སྤྱོད་བཏང་སྟངས་འདྲ་པོ་དེ་བྱས། ད་གསུམ་པ་འདི་ད་གལ་ཆེན་པོ་ཅིག་རེད་བ། བསལ་བྱ་ལྟར་སྣང་གི་འཁྲུལ་སོ་ཟེར། ད་འདི་ང་ཚོ་ལྟར་སྣང་གི་འཁྲུལ་སོ། ལྟར་སྣང་ད་ད་གིན་ཞུས་པ་ནང་བཞིན། ལྟར་སྣང་ཟེར་ཡོང་དུས་ཕྱི་ལོགས་ལ་ཡང་ནད་རྟགས་དེ་ཚོ་སིམ་ཊོམ་དེ་ཚོ་ནད་དེ་གི་མཚན་ཉིད་འདྲ་པོ་ཅིག་སྣང་གི་ཡོད་རེད་དེ། ངོ་བོ་དེ་མིན་བསྡད་མཁན་དེ། ད་དེ་ལ་ཡང་འཁྲུལ་སོ་གལ་ཆེ། ད་འཁྲུལ་སོ་དེ་ནོར་འགྲོ་ས་དེ་དེ་རེད་བ། ད་དུས་རྒྱུན་དུ་ངོ་བོ་ལ་སྐད་ཆ་བཤད་རྒྱུ་ངོ་བོ་ལ་འཁྲུལ་བ་དོ་ཡོད་མི་ལ་འཁྲུལ་བ་ལྟ་བུ་ཟེར་དུས་དཔེ། མི་བཏང་མཁན་དེ་ཡང་ཚིག་གི་ཚ་ག་ར་ཅིག་ཡོད་པ། ཡུལ་དེ་ཚོ་ཡང་ཅིག་མུན་པ་ལ་སོགས་པའི་ཅུང་ཟད་ཀྱི་ཅིག་ད་གང་ལྟར་ཡུལ་དང་ཡུལ་ཅན་གཉིས་ཆ་ལོག་ལ་སྒྲིབ་སྐྱོན་ཅིག་ཡོད་པ་ཡིན་ན། ཨ་ནི་ཕར་ཐག་རིང་པོ་ནས་བལྟ་ཡོང་དུས་ཅིག་ནག་སིང་སིང་འདྲ་ཅིག་འདུག་བསམ་སྟེ་མི་རེད་བསམ་པ་འདྲ་པོ། ཐོ་ཡོར་ལ། མི་ག་ས་ཐོ་མི་དང་ཐོ་ཡོར་འཁྲུལ་བ་ལྟ་བུ་ད་དེ་འདྲ་ཡོང་གི་ཡོད་རེད་བ། ཨ་ནི་ཡང་བས་ཀྱི་ངོ་བོ་ལ་འཁྲུལ་བ་དུ་བ་རླངས་པ་ལ་འཁྲུལ་བ་ལྟ་བུ་ཟེར་ཡོང་དུས་ཁོ་ཅིག་བྱི་ལོག་དང་རླངས་པ་འཚུབ་འཚུབ་དང་དེ་ཚོ་ཡོད་དུས་མི་ཚིག་གི་ཚ་ག་འདྲ་པོ་ཅིག་གི་ཡ་ཅིག་ཕ་ད་ཕ་འདི་དཔེར་ན་སློབ་སྦྱོང་བྱེད་པའི་གནས་སྐབས་སུ་ཡང་ད་ཕ་འདི་ཐོ་རེ་ད་ཟེར་ནས་ལབ་རྒྱབ་པ་ཡིན་ན་ཅིག་རླངས་པ་བུན་བུན་འདྲ་པོ་ཅིག་ཨ་ནི་དེའི་ཁ་ཐོག་ལ་ཡང་སློབ་མ་དེ་གིས་སྣང་ལ་མ་ངེས་པའི་དབང་གིས་ཨོ་ད་དུ་བ་དེ་འདྲ་ཅིག་འདུག་བསམ་པ་ཅིག་ཨ་ནི་རྗེས་ནས་མས་དངོས་གནས་ཡུལ་ལ་སྦྱར་ནས་བསམ་བློ་བཏང་ཡོང་དུས། དེ་ནི་རླངས་པ་འཚུབ་འཚུབ་འཚུབ་བྱེད་ཡོང་དུས་ཡང་རླངས་པ་སིང་སིང་སིང་ཐོན་ཡོང་དུས་དུ་བ་ལ་འཁྲུལ་ཡོང་ཡ་བཟོ་འདྲ། ཨོ་དེ་འདྲས་ཀྱི་ད་ཁོ་འཁྲུལ་རྒྱུ་གི་འཕྲལ་གྱི་འཁྲུལ་རྒྱུ་སླེབས་པའི་དབང་གིས་ད་འཁྲུལ་སྣང་དེ་ཚོ་ཡོང་གི་ཡོད་རེད། དེ་ཡིན་དུས་ད་འདི་ང་ཚོ་དེའི་འཁྲུལ་སྣང་དེ་ཤེས་དགོས་ཡ་དེ་གལ་ཆེན་པོ་རེད་བ། ད་འདི་བསལ་བྱ་ལྟར་སྣང་གི་འཁྲུལ་སོ་ཟེར་ཏེ་ད་སྐྱོན་མེད་པ་བཟོ་དགོས་ཡ་གི་ཅ་ལག་འདི་ཚོ་དེ་རེད། ད་ལྟར་སྣང་དེ་ལ་ཡ། ད་དེ་འདྲ་འདུག་བ། ནད་གཞིའི་མིང་གི་ལྟར་སྣང་། རྟགས་ཀྱི་ལྟར་སྣང་། བཅོས་ཐབས་ཀྱི་ལྟར་སྣང་། གོམས་པའི་ལྟར་སྣང་། ཨ་ནི། བཅོས་བྱེད་ཀྱི་ལྟར་སྣང་ཟེར་ནས་ད། ལྟར་སྣང་ལྔ་དྲུག་ཟེར་ནས་འོ། དེ་ཡོང་གི་འདུག་བ། ད་ལྟར་སྣང་གང་ཡང་ལྟར་སྣང་དེ་ཚོ་ད་ང་ཚོ་དེ་གི་ཤེས་དགོས་ཡ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་དེ་ཚོ་ཐོག་མ་དེ་ལ་ལྟར་སྣང་བྱུང་བ་ཡིན། ལྟར་སྣང་བྱུང་བ་ཡིན་ན་ནོར་བ་བྱུང་བ་ཡིན་ན། ཨ་ནི་གཉིས་པ་དེ་ལ་ག་རེ་ཡོང་གི་འདུག་ད་རེ་བ་རྒྱག་དགོས་རེད་བ། གཉིས་པ་དེ་ལ་ཡང་ཏན་ཏན་མེད་པ་ཡིན་ན་གསུམ་པ་དེ་ག་རེ་བྱེད་ཀྱི་འདུག་འོ་ད་ཏོག་ཙམ་ནི་ཡ། དེ་བྱེད་དགོས་ཡ་ཡིན་དུས་འདི་དངོས་གནས་རང་། རིག་པའི་གཞུང་ལུགས་ཙམ་མིན་པ་ཅིག་ང་ཚོ་ཁི་ལི་ནི་ཤན་ཟེར་དགོས་མ་རེད་པས། ནད་པ་ཉིན་རེ་ཉིན་རེ་ཡ་བརྟག་དཔྱད་བྱེད་སྨན་བཅོས་བྱེད་དེ་ཡ་དེ་ཚོ་ལ་ཧ་ཅང་གི་གདམས་ངག་ཆེན་པོ་རེད། ཧ་ཅང་གལ་ཆེན་པོ་རེད། དེ་ཡིན་དུས་བྱས་ཙང་། ད་དེ་ལ་ཡ། ཨ་ནི་ལྟར་སྣང་འབྱུང་ཡག་གི་ད། ལྟར་སྣང་འབྱུང་ཡག་གི་རྒྱུ་དེ། ད་དེ་རེད། ནད་གཞིའི་མིང་གི་ད་དང་པོ་ནད་གཞིའི་མིང་གི་ལྟར་སྣང་། ད་ནད་གཞིའི་མིང་གི་ལྟར་སྣང་ཟེར་དེ་ཡ་དེ་ལ་ཡ་ད་ང་ཚོ་གཞུང་དེ་ཚོ་ནས་དེ་ཡོང་གི་ཡོད་པ། དཔེར་ན། མ་ཞུ་བ་ཟེར་དེ་ཡ་རེད་ཀྱི་ཡོད་པ་ཡིན་ན། མ་ཞུ་བ་ཟེར་དེ་ཡ་གི་ཚིག་དེ་གི། དཔེར་ན་སྨན་པ་གཅིག་གིས་བསམ་བློ་བཏང་པ་ཡིན་ན་འདྲ། ཡང་མིན་ན་ཁོ་རང་གི་ན་སྟངས་འདྲ་པོ་ཅིག་ལ་ཡ་ནད་དེ་ལ་ངོས་འཛིན་བྱས་ནས་བསམ་བློ་བཏང་པ་ཡིན་ན་འདྲ། མ་ཞུ་བ་ཟེར་དེ་ཡ་གི་ཚིག་དེའི་རྗེས་སུ་འབྲངས་ནས། མ་ཞུ་བ་ཡིན་ཚེ་གྲང་བ་རེད་བསམ་པ་ཡིན་ན་ནོར་འཁྲུལ་ཆེན་པོ་རེད་འགྲོ་གི་རེད་བ། དྭངས་མ་མ་ཞུ་བད་སྨུག་ལ་སོགས་པ། ད་དྭངས་མ་མ་ཞུ་བ་ཟེར་དེ་ཡ་དེ། དཔེར་ན་ང་ཚོ་བོད་སྐད་ནང་ལོགས་ལ་ཡ་བོད་ཀྱི་གསོ་བ་རིག་པའི་གཞུང་ནང་ལ་དྭངས་མ་མ་ཞུ་བ་སོགས་ནི་ཁོ་རང་། ད་དེ་མིང་དེ་ཡ་རྗེས་གྲུབ་ཀྱི་མིང་བཏགས་ཡོད་པ་བཟོ་འདྲ་ཞིག་འདུག་བ། སཾ་སྐྲྀ་ཏ་ད་ཨཱ་ཡུར་ཝེ་དིག་དེ་ཚོའི་ནང་ལ་ཨ་མ་སོགས་ནི། ཁོ་རང་མིང་ཁོ་རང་ཇི་མ་ཇི་བཞིན་ཡོད་རེད། ཁོ་རང་སྒེར་གྱི་མིང་ཡོད་དོ། ནད་རྟགས་ནད་ཀྱི་མིང་ཁོ་རང་ཡོད་དེ་ཡོད་རེད། དེ་བྱས་ཡོང་དུས་བྱས་ཙང་དེ་འདྲའི་གི་ཡ་དྭངས་མ་མ་ཞུ་བ་ཟེར་དེ་ཡ་དེ། ད་དེང་སང་ཡིན་ན་ཊོག་སིག་ལབ་ཀྱི་ཡོད། ད་གང་ལྟར་རྫས་ཁོ་རང་གི་ངོ་བོ་མ་འགྱུར་ནས་ཁྲག་དང་ད་གཟུགས་པོ་གཞན་དག་གི་ས་ཆར་སླེབས་དེ་ཡ་དེ་རེད་བ། དེ་བྱས་ཡོང་དུས་དེ་འདྲའི་དེ་ཡ་གཟུགས་པོ་ཁོ་རང་གི་ཨེག་སེབ་བྱེད་ཐུབ་ཡག་ཅ་ལག་རེ་ཡོད་མ་རེད། ད་ཕོ་རེན་དེང་སང་སྐད་ཆ་མ་སོང་ན་ཕོ་རེན་ནར་རེད་ད་རེད་བ། གཟུགས་པོ་ནང་ལ་བཏང་བ་ཡིན་ན། ད་དེ། ད་དངོས་གནས་བྱས་ན་དེ་ཚ་བ་རེད་དེ་ཡོད་རེད། རེད་བ། ད་དེ་མཆིན་པ་ལ་ཡོད་ན་འདྲ། གནས་ཀྱི་སྒོ་ནས་ཁྱད་པར་ཕྲན་བུ་ཕྲན་བུ་ཡོང་གི་ཡོད་རེད་དེ། དེ་ཚ་བ་རེད། ཚ་བ་ཡིན་ན་ཁོ་ཡ་རྒྱུ་མཚན་གྱི་དེ་ག་རེ་ཆགས་དེ་གཟུགས་པོ་གི་དེ་ཨེག་སེབ་བྱེད་ཐུབ་ཀྱི་ཡོད་མ་རེད། གཟུགས་པོ་གི་ཨེག་སེབ་དེ་བྱེད་མི་ཐུབ་དུས་གཟུགས་པོ་གི་ག་རེ་བྱེད་ཀྱི་ཡོད་ཟེར་ན། ད་རྨ་དང་མ་སོང་ན་ཁོ་ཕུད་ཡག་ཐབས་ཤེས་བྱེད་ཀྱི་ཡོད་རེད་བ། དེ་བྱས་ཡོང་དུས་བྱས་ཙང་ཀ་ད་དངོས་གནས་མེད། རྨ་རྒྱག་མཁན་དེ་ཁོ་རང་ཚོ་ང་ཚོ་གཟུགས་པོའི་ནང་གི་ཡ་ཅ་ལག་ཅིག་རེད། དེ་ལས་དངོས་གནས་ས་ཆ་དེ་ད་དེང་སང་སྐད་ཆ་མ་སོང་ན་བཱ་ཊལ་ཕིལ་ཆགས་ཡོང་གི་ཡོད་རེད་བ། དེ་བྱས་ཡོང་དུས་བྱས་ཙང་ཀ་མ་ཞུ་བ་རེད་ཟེར་དེ་ཡ་དེ་མ་ཞུ། དེ་འདྲས་ཀྱི་ལྟར་སྣང་གི་རྗེས་སུ་འབྲངས་ནས་ཡ། ཨ་ནི་བད་ཀན་སྨུག་པོ་ཆ་བཞག་པ་ཡིན་ན། བད་ཀན་ཟེར་ནས་མིང་གིས་རླུང་དང་བད་ཀན་གྲང་བ་ཆུ་ཡིན་ཏེ་ལབ་རེད་ཟེར། ད་བད་ཀན་ཟེར་ན་ད་གྲང་བ་ཡིན་ཤག་རེད་ཟེར། ད་ཚ་བཅོས་བྱས་པ་ཡིན་ན། དེ་ནད་ཀྱི་མིང་གི་ད་མིང་གི་ལྟར་སྣང་དེ་འདྲས་ཆགས་འགྲོ་གི་ཡོད་རེད་བ། ཨ་ནི་ད་དཔེ་ཆ་བཞག་ན། གབ་ཚིག་ཟེར་དེ་ཡང་བཟོ་འདྲ་བོ་དང་། ཨ་ནི་ནས་འཁྲུག་ཚིག་ཟེར་དེ་ཡང་ག་རེ་ཟེར། སྟོང་ཚིག་ཟེར་དེ་ཡང་བཟོ་འདྲ་བོ་དེ་ཚོ་ཚ་བ་ཚ་བ་ཟེར་དེ་ཡང་གི་མིང་གིས་སླེབས་ཡོད་རེད་བ། ག་པའི་ཚ་བ་ལ་ཡང་ཚ་བ་རེད་འདུག་བསམ་ནས་ཚ་བའི་འདི་བཅོས་བསྟེན་པ་ཡིན་ན། ཚ་བ་དེ་གི་མགོ་བྱེད་བྱེད་ཀྱི་བད་རླུང་ལ་ཕོག་ནས་ཚ་བ་ལ་ཕན་རྒྱུ་ཚབ་ལ་བད་རླུང་དུ་འཕར་ནས་ན་ཚ་མང་པོ་བཟོ་རྒྱག་གི་ཡོད་རེད། ད་དཔེ་བསྟན་བཅོས་སྟོང་ཚིགས་ལ་ཆགས་འགྲོ་གི་ཡོད་ན་སྟོང་ཚིགས་དེ་ཚ་བ་མེད་པ་ཆགས་ཚར་རེད། སྟོང་པའི་ཚ་བ་མགར་གྱི་སོར་མོ་འདྲ་ཟེར་ཡོང་དུས་ཕྱི་ལོགས་ལྟ་དུས་ཚ་བ་བསྡད་ཀྱི་ཡོད་རེད། དེ་ལ་ད་དུང་ཚ་བ་ཡིན་པའི་རྒྱུ་མཚན་དུ་བྱས་ནས་ཡ་སྨན་བཅོས་བྱས་པ་ཡིན་ན་གྲང་རླུང་ལ་ཕོག་འགྲོ་གི་ཡོད་རེད་བ། འོ་ཏོག་བྱས་ཡོང་དུས་བྱས་ཙང་ང་ཚོ་མིང་གི་རྗེས་སུ་འབྲང་བའི་ད་བཅོས་ཚ་བ་གི་མིང་གྲང་བ་གི་མིང་ནད་གཞི་ལྟར་སྣང་གི་མིང་རྗེས་སུ་འབྲང་བའི་གི་ད་སྐྱོན་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། བྱས་ཙང་ཨ་ནི་དེ་ཡིན་དུས་ད་མིང་གི་དེ་ཡིན་ཙང་མིང་ལ་ད་འཁྲུལ་བ་ཡོད་དུས་ཨ་ནི་མིང་གི་འཁྲུལ་ཚུལ་དེ་ད་རྟགས་ཀྱིས་སེལ་དགོས་ཀྱི་ཡོད་རེད་གསུངས་རེད། རེད་བ། ད་དཔེར་ན་ནད་གཞི་དེ་འདྲས་ཀྱི་རེད་ཟེར་ནས་ལམ་སང་དེ་ལ་ཡིད་ཆེས་ནས་ཡང་སྨན་བཅོས་དེའི་རྗེས་སུ་མ་འབྲངས་པ་བྱས། ད་དེ་གནས་པའི་རྩྭ་ཆུ་ནཱ་ལུ་གོམས་པ་ཁོ་རང་ད་གིན་ཞུས་པ་ནང་བཞིན་བརྟག་ཐབས་རྣམ་པ་10་པོ་དེ་རྗེས་སུ་འབྲངས་ནས་ཡང་བརྟག་དུས། དངོས་གནས་དེ་རེད་འདུག་མི་འདུག་ལྟ་ཡག་གི་ལག་ཆ་དེ་ད་གིན་སྔོན་མ་བཤད་ཡག་གི་བརྟག་དཔྱད་བྱེད་ཡག་གི་རྣམ་གྲངས་10་པོ་དེ་རེད་དེ་རེད་བ། འོ་དེ་ཡིན་དུས་མིང་གི་འཁྲུལ་ཚུལ་རྟགས་ཀྱིས་སེལ་བར་གདམས་པ་ཟེར། འོ་དེ་རེད། ད་མིང་གི་འཁྲུལ་ཚུལ་རྟགས་ཀྱིས་གདམས་ཡག་སེལ་བར་གདམས་ཡག་དེ་ལ་ཡ་བརྟག་ཐབས་རྣམ་པ་10་སྔོན་མ་བཤད་དེ་ཡོད་རེད་བ། བརྟག་ཐབས་དེ་10་པོ་དེ་བེད་སྤྱོད་བཏང་ཡག་རེད་བ། ཁོ་རང་རྒྱུན་དུ་འཚོ་བ་ག་རེ་བྱེད་ཀྱི་འདུག་རང་བཞིན་ག་རེ་རེད་འདུག་ན་ཚ་དེ་ནང་ནས་ག་ཚོད་བྱུང་འདུག་ད་ལྟ་གཅིན་པ་དང་རྩ་དེ་ཚོ་རྩྭ་ཆུ་ནཱ་ལུ་དེ་ཚོ་ག་འདྲ་འདུག་དེ་ལྟ་ཡག་དེ་རེད་བ། མིང་གི་རྗེས་སུ་མ་འབྲངས་བྱས་ནས། ད་ད་གིན་ཞུས་པ་ནང་བཞིན། བརྟག་ཐབས་དེ་ཚོ་གི་རྟགས་ཀྱི་རྗེས་སུ་འབྲངས་ནས་ཡར་བསམ་བློ་བཏང་ཡོང་དུས། ད་རྟགས་ལ་ཡང་ལྟར་སྣང་ཡོང་གི་རེད་གསུངས་རེད། རྟགས་ལ་ཡང་འཁྲུལ་སོ་ཡོང་བར་ད་གིན་ཞུས་པ་ནང་བཞིན། ཁོ་གནས་ས་དང་ཡུལ་དུས་དང་ཉིན་ཞག་དང་གཅིག་ཟེར་དེ་དེ་འདྲའི་གི་གནས་སྟངས་མང་པོ་ཅིག་དཔེ་དེ། དངོས་ཡོད་གནས་ཚུལ་མང་པོ་ཅིག་འགྱུར་བ་འགྲོ། དེང་སང་སྐད་ཆ་ཆ་བཞག་པ་ཡིན་ན་ཉི་མ་ཁ་ཤས་ས་ཆ་གཞན་པ་ཅིག་ཉི་མ་ཁ་ཤས་གཞན་པ་ཅིག་ལ་བསྡད་ཀྱི་ཡོད་རེད། ད་གནས་ཚུལ་མང་པོ་ཅིག་ལ་ཡང་རང་བཞིན་གྱི་ཆུ་མ་གཏོགས་ཀྱི་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་རྟགས་དེ་ཚོ་ལ་ཡང་ལྟར་སྣང་ཡོང་ཆོག་རེད་བ། དེ་ཡིན་དུས། ད་ལྟར་སྣང་གི་རྗེས་སུ་འབྲངས་ནས་བཅོས་པའི་སྐྱོན་ཟེར་དེ་ཡ་དེ་ཚོ་ད་གཞུང་ནས་མ་གསུངས་དེ་ཡ་དེ་རེད་བ། རྟགས་ཀྱི་ལྟར་སྣང་བསྟན་པ། རྟགས་ཀྱི་ལྟར་སྣང་། དཔེ་ཆ་བཞག་ན། ད་རྟགས་ལ་ཡང་འཁྲུལ་བ་ག་རེ་ཡོང་གི་ཡོད་རེད། རེད་བ་ད། དཔེར་ན་ང་ཚོ། འོ་ད་ཐུག་བྱས་ཡོང་དུས་རྟགས་ཀྱི་ལྟར་སྣང་ཡོང་གི་ཡོད་རེད། ཨ་ནི་རྟགས་དེ་རྟགས་ཀྱི་ལྟར་སྣང་གི་རྗེས་སུ་འབྲངས་ནས་ད་རྟགས་ཀྱི་ལྟར་སྣང་དེ་ལ་ཡ། ད་གིན་ནས་བཤད་པ་ནང་བཞིན་ནད་ཀྱི་ངོ་བོ་ཚ་བ་རེད་བསྟན་མཁན། ཨ་ནི་དེ་གྲང་བའི་རྟགས་སྟོན་བསྟན་མཁན། ཨ་ནི་ནད་ཀྱི་ངོ་བོ་གྲང་བ་རེད་བསྟན་མཁན་དེ་ལ་ཚ་བའི་རྟགས་སྟོན་མཁན་ཡོད་རེད་བ། ད་མང་པོ་ཅིག་ང་ཚོ་དུས་ཚོད་ཅིག་ཕྱིན་ན་ག་བར་སླེབས་ཡོད་ན་མི་ཤེས། འོ་ཐུག་བྱས་ཡོང་དུས། དེ་ད་ལྟར་སྣང་གི་རྗེས་སུ་འབྲངས་ནས། ཨ་ནི་དཔེ་ཆ་བཞག་ན་ད་གིན་གོང་དུ་བཤད་པ་ནང་བཞིན་དཔེར་ན་སྟོང་ཚིགས་ཀྱི་བཟོ་འདྲ་ཅིག་ལ་ཚ་བའི་རྗེས་སུ་འབྲངས་ནས་ང་ཚོ་ཚ་བའི་སྨན་བཅོས་བྱས་པ་ཡིན་ན། ཨ་ནི་རླུང་ལ་ཕོག་དེ་ཚོ་གཤིན་རྗེའི་ལོ་དེ་རྟག་ཏུ་ལྟོས་དེ་འདྲ་ཟེར་དེ་ཡག་གི་གནས་ཚུལ་དེ་ཚོ་ཆགས་འགྲོ་གི་ཡོད་རེད་བ། འོ་ལྟར་སྣང་གི་རྗེས་སུ་འགྲོ་བའི་བཅོས་དེ་ཚོ་རེད། ད་ལྟར་སྣང་གི་རྗེས་སུ་འབྲངས་ནས་ཡ། བཅོས་བྱེད་ཡོང་དུས། སྨན་བཅོས་བྱེད་ཡོང་དུས་ཨ་ནི་སྨན་བཅོས་དེ་ད་ཁོ་སྨན་གྱིས་སྤྲད་བཞག་ད་ག་རེ་བྱས་ནས་བྱེད་ཟེར་དེ་ཡ་བཟོ་འདྲ་པོ་དེ་འདྲས་མེད་པ་བྱས་ནས་ཡ། བཅོས་ཐབས་དེ་གི་ཡང་འཕྲོད་འདུག་མི་འདུག་དེ། ཨ་ནི་འཁྲུལ་སོ་དེ་སེལ་དགོས་ཀྱི་རེད་གསུངས་རེད། ད་བཅོས་བྱེད་དེ་ལ་ད་བཅོས་ཐབས་ཟེར་ནས་མི་འདུག་བཅོས་དེ་ལ་ཡང་འཁྲུལ་སོ་ཡོང་གི་ཡོད་རེད། ད་ག་འདྲ་དང་པོ་དཔེར་ན་ང་ཚོ་སྨན་གྱིས་བསྟེན་ཡོང་དུས། ཕལ་ཆེར་ཏོག་ཙམ་ཕན་གྱི་ཡོད་པའི་བཟོ་འདྲ་པོ་བྱས། ཨ་ནི་དཔེ་མུ་མཐུད་ནས་ཡར་བསྟེན་ཡོང་དུས་ཨ་ནི་ནི་འགྱུར་བ་འགྲོ་རྒྱུ་མེད་ཉིན། ད་དུང་མུ་མཐུད་ནས་བསྟེན་ཡོང་དུས་གནོད་ཡོང་མཁན་ད་དེ་ཚོ་མང་པོ་ཡོང་གི་འདུག་བ། དེ་ཡིན་དུས་ནི་བཅོས་ཐབས་འཕྲོད་མི་འཕྲོད་ཀྱི་འཁྲུལ་སོ་ཟེར་དེ་ཡ་དེ་བཅོས་ཐབས་འཕྲོད་འདུག་མི་འདུག་ཨ་ནི་བཅོས་ཐབས་ལ་འཁྲུལ་བ་ཡོང་གི་ཡོད་པ་ཡིན་ཙང་། དཔེ་ཆ་བཞག་ན་ང་ཚོ་དཔེར་ན། ཕོ་མཁལ་རླུང་གི་ཚ་བ་གྲང་རླུང་འདྲ་ཟེར་ནས་ཕོ་བ་དང་མཁལ་མ་དང་། དེ་འདྲའི་གི་ཡུལ་དེ་ཚོ་ལ་ཡ། དཔེར་ན་ད་གཞན་དག་ཕར་བཞག་ན་ཕོ་བ་ལ་ཚ་བ་ཡོད་པའི་ཕོ་བ་ལ་ཡ་རྨ་རེད་དེ་ཉེ་བཟོ་འདྲ་པོ་མཁྲིས་ཁུ་སླེབས་བསྡད་པའི་བཟོ་འདྲ་པོ། ཨ་ནི་དེ་འདྲའི་ལ་བརྟེན་ནས་ཡ་རྟགས་དེ་དགག་སྒྲིག་རྒྱག་ཡོང་ཡ་དང་མ་གྱུར་པ་ཡུལ་དེ་ཉིད་དེ་འདྲའི་གི་བཟོ་འདྲ་པོ་ཅིག་ཆ་བཞག་པ་ཡིན་ན་དེ་ལ་སྨན་བཅོས་གྲང་སྨན་བསྟེན་ཡོང་དུས་དང་པོ་རྟགས་ཀྱི་ངོས་ནས་འཕྲོད་པ་འདྲ། དང་པོ་ཕོ་ལ་ཡ་དགག་སྒྲིག་རྒྱག་ད་རྒྱུ་རྐྱེན་ག་རེ་ཡིན་པ་ཡིན་ན་རྟགས་དེ་ཚོ་གྲང་བའི་རྟགས་བསྟན་ཡོང་གི་ཡོད་རེད་པ། དེའི་རྗེས་སུ་འབྲངས་ནས་སྨན་བཅོས་དྲོ་པོ་དེ་ཚོ་བྱེད་ཡོང་དུས་ད་དྲོ་སྨན་དེ་ཚོ་བཏང་ཡོང་དུས་མེད་ད། ད་དུང་ཚབས་ཆེ་བ་བྱས་པ་ཡིན་ན་ཟས་དང་སྤྱོད་ལམ་དང་སྨན་ཡོད་ཚད་ལ་མེ་བྱས་པ་དེ་འདྲས་ཡང་ཡོང་ཆོག་གི་རེད་བ། དེ་དང་མིན་པ་ཡིན་ན་སྨན་དྲོ་སྨན་དེ་འདྲས་བཏང་ཡོང་དུས་ཨ་ནི་ཅིག་རྟགས་ཀྱི་ངོས་ནས་ནི་མར་ཏོག་ཙམ་ཡར་གྲོད་ཁོག་གཟེར་དེ་ཚོ་མར་འཇམ་འགྲོ་གི་ཡོད་པའི་བཟོ་འདྲ་པོ། ཨ་ནི་ཁ་ལག་དགག་སྒྲིག་དེ་ཚོ་ཡང་འཇམ་འགྲོ་གི་ཡོད་པའི་བཟོ་འདྲ་པོ་དེ་ཚོ་ཡོང་གི་ཡོད་རེད། ད་ད་དུང་མུ་མཐུད་ནས་ད་དེ་དངོས་གནས་རེད་འདུག་བསམ་ནས་མུ་མཐུད་ནས་ཡར་དྲོ་སྨན་བསྟེན་ཡོང་པ་ཡིན་ན། ཨ་ནི་ད་དེ་ཆགས་འགྲོ་གི་ཡོད་རེད། ཨ་ནི་མཐའ་མ་ད་ཚ་བ་ལ་ཕོག་ཡོང་དུས་ཨ་ནི་གཞི་ནས་གནོད་པ་ཚོར་ཡོང་གི་རེད། ད་ད་དུང་མུ་མཐུད་ནས་བསྟེན་པ་ཡིན་ན་ཨ་ནི་ནད་གཞི་ངོ་བོ་ཚ་བ་ཡིན་ཙང་ད་མུ་མཐུད་ནས་ཡར་གནོད་འགྲོ་གི་ཡོད་རེད་བ། འོ་དེ་བྱས་ཡོང་དུས་11་གི་འཁྲུལ་སྣང་ཡོང་ཡག་གི་རྒྱུ་མཚན་དེ་འདྲ་རེད། ཨ་ནི་11་གི་འཁྲུལ་སྣང་དེའི་རྗེས་སུ་འབྲངས་ནས་ད་ད་དུང་མུ་མཐུད་ནས་ཡར་ང་ཚོ་བཅོས་ཐབས་འགྱུར་བ་མ་བཏང་བ་བྱས་ཚ་བ་རང་བསྟེན། ཨ་ནི་དེའི་སྒང་ལ་ཡར་མེ་རྒྱབ་ཅིག་ཀྱང་མ་མ་བྱས་ནས་ཡར་ཟས་དང་སྤྱོད་ལམ་ཡོད་ཚད་མེ་ཅིག་བསྟེན་པ་ཡིན་ན། ཨ་ནི་ད་ཉེན་ཁ་ཆེན་པོ་ཆགས་འགྲོ་རེད། ད་མི་ཕལ་ཆེར་ད་ལྷག་པ་དང་ལོག་པ་དང་གཅིག་ཟེར་དེ་ཡག་དེ་སྐྱོན་དེ་ཚོ་ཡོང་གི་རེད་བ། ད་ལྷག་པ་ལོག་པ་རེད་བ། ད་དེ་བཅོས་ཐབས་ལོག་པ་རེད་འགྲོ་རེད་བ། བཅོས་ཐབས་དེ་ནད་གཞི་དེ་གི་ཕྱོགས་ལ་ཕར་འགྲོ། ནད་གཞི་གི་ངོ་བོ་དེ་ཕྱོགས་ལ་འགྲོ་ནས་ཨ་ནི་ཚ་བ་དང་ནད་ཀྱི་ངོ་བོ་དེ་ཚོ་སྡུག་རུ་འགྲོ། སྡུག་རུ་འགྲོ་ཡོང་དུས་ད་ཁོ་རང་གི་གནོད་བྱ་གི་ཁམས་དེ་དེ་གི་ནུས་པ་བཅོམ་ནས་ཡ་ད་ཉེན་ཁ་ཆེན་པོ་ཆགས་འགྲོ་གི་རེད་བ། ད་དེ་ཡིན་དུས་བྱས་ཙང་11་ལ་ཡང་འཁྲུལ་སྣང་ཡོང་གི་རེད། 11་གི་འཁྲུལ་སྣང་དེ་ཨ་ནི། 11་གི་འཁྲུལ་སྣང་དེ་ད་གོམས་པ་གིས་སེལ་དགོས་རེད་གསུངས་བསྡད་ཡག་དེ་རེད། ད་ང་ཚོ་དུས་ཚོད་ཞེ་དྲག་མི་འདུག 11་གི་འཁྲུལ་སྣང་དེ་གོམས་པ་གིས་སེལ་དགོས་པ་ཅིག་ད་ལྟ་ནས་བཤད་པ་ནང་བཞིན་སྨན་བཅོས་དེ་ཚོ་བྱེད་ཡོང་དུས་འཕྲོད་ཀྱི་འདུག་མི་འདུག་དངོས་གནས་གོམས་པ་རིང་དུ་བསྟེན་ནས་ཡ་ང་ཚོ་ཤེས་དགོས་ཡ་ཅིག་ཨ་ནི། ད་གོམས་པ་དེ་ལ་ཡང་ཁོ་དེ་ཡོང་གི་འདུག་བ། མཚམས་རེ་ཁོ་ནད་པ་གི་ཡ་གཅིག་སྨན་པ་ལ་ཡ་ཡིད་ཆེས་ཡོད་མེད་འདྲ། སྨན་པ་ནད་པའི་རྟོགས་པ་ཞན་ཕྱོགས་ཟེར་ནས། སྨན་གཅིག་གཅིག་གཅིག་ད་ཕན་ན་དེ་གི་ཕན་གི་རེད་ཟེར་འདྲ་པོ་གཅིག་ལབ་ཡོང་དུས། ད་དེང་སང་སྨན་བརྟག་དཔྱད་བྱེད་མཁན་མང་པོ་ཅིག་གིས་ཡ་སའི་ཀོ་ལོ་ཇི་ཀ་ལི་ཕན་གི་ཡོད་རེད་ཟེར་གི་ཡོད་རེད་བ། དཔེ་ཆ་བཞག་ན་དེ་གི་གནས་ཚུལ་མང་པོ་ཡོང་གི་ཡོད་རེད། དཔེར་ན་ཟུག་རྒྱག་མཁན་གྱི་སྨན་ཁོ་རང་མེད་པ་ཡིན་ན་ན་ཟུག་རྒྱག་མཁན་གྱི་སྨན་འདྲ་པོ་ཅིག་བལྟས་བཞག་དུས་ཁོ་རང་སེམས་ནང་ལ་མར་ན་ཟུག་ཆགས་ཡོང་མཁན། ད་དེ་ཚོ་ད་ལྟ་ག་རེ་ཡོང་འདུག་དེང་སང་པའི་མོ་ཌརན་གྱི་ཡ་དེ་ཚོ་བརྟག་དཔྱད་ཞིབ་འཇུག་བྱེད་ཡག་གི་སྨན་དེ་ཚོ་དཔེར་ན་ཁྲལ་བྱེད་སྟངས་མང་པོ་ཡོང་གི་འདུག་བ། ད་དེ་འདྲ་པོ་རེད། བྱས་ཙང་ནད་པའི་རྟོགས་པ་ཞན་ཕྱོགས་ཀྱི་ཕན་ཅིག་དངོས་གནས་དེ་ཕན་སོང་བསམ་པ་འདྲ་པོ་ཕན་གྱི་རེད་བསམ་པ་ལྟ་བུ་སེམས་ནང་ལ་དེ་འདྲའི་གི་དབང་གིས་ཨ་ནི་ག་མ་ཅིག་ལྷིང་འཇགས་འདྲ་པོ་འདྲ་འགྲོ་འདོད་མཁན་དེ་འདྲ་ཡོང་གི་འདུག་བ། དེ་འདྲའི་གི་ཡིན་པ་ཡིན་ན་མུ་མཐུད་ནས་བསྟེན་ཡོང་དུས། ད་གནོད་པ་གནོད་ཡོང་གི་ཡོད་རེད་བ། བྱས་ཙང་དེ་འདྲའི་གི་ཡ་དེ་ཚོ་བྱེད་དགོས་ཀྱི་རེད་གསུངས་བཞག་ཨ་ནི་ད་གོམས་པའི་འཁྲུལ་སོ་11་གིས་སེལ་ཟེར་དེ་ཡ་དེ་རེད། ད་ལེགས་པར་བརྟགས་པའི་འབྲས་བུ། ད་མ་ནོར་བར་བསྟེན་པ་ཡང་འཁྲུལ་སོ་རིམ་གྱིས་སེལ་བའི་ད། ད་འདི་རིམ་གྱིས་ད་ད་ལྟ་གོང་དུ་ཞུས་པ་ནི་འཁྲུལ་སོ་དེ་ཚོ་མར་རིམ་པས་སེལ་ཡོང་དུས། ཨ་ནི་ང་ཚོ་ནོར་འཁྲུལ་འབྱུང་གི་མ་རེད་གསུངས་པ་རེད་ད། རེད་བ། དང་པོ་ནད་གཞི་ལྟར་སྣང་གི་རྗེས་སུ་མ་འབྲངས་པ་བྱས་རྟགས་ཀྱིས་སེལ། རྟགས་ཀྱི་རྗེས་སུ་མ་འབྲངས་པ་བྱས་ནས་བཅོས་ཐབས་ཀྱི་རྗེས་སུ་མ་འབྲངས་པ་བྱས་ནས་ད་རིམ་པས་རིམ་པས་ད་ལྟ་གོང་དུ་བཤད་པའི་ལྟར་སྣང་ལྔ་དྲུག་དེ་མར་སེལ་ཡོང་དུས། དེ་ཡོང་གི་མ་རེད། རྟོགས་གསུང་གི་ཡོད་མ་རེད། ད་ཡིན་ན་ཡང་། ད་རྟོགས་མི་རྟོགས་ཀྱི་ཁྱད་པར་གསུངས་དེ་ཡང་དེ་གལ་ཆེན་པོ་རེད་བ། ད་སྨན་པ་གི་ཁྱད་པར་ཤེས་ཀྱི་ཡོད་རེད་བ། འདི་ལྟར་མན་ངག་ལྡན་པས་རྟོགས་འགྱུར་གྱི། བཅོས་ཙམ་འཛིན་པ་ནི་རྟོགས་མི་འགྱུར་ཟེར་དེ་ཡ་དེ་ད་ལྟ་ང་ཚོ་འདི་རྩ་བའི་ཚིག་དེ་དེ་རེད་བ། བཅོས་ཙམ་དེ་ལྟར་མན་ངག་ལྡན་པས་རྟོགས་འགྱུར་གྱི། ད་འདི་ང་ཚོ་ཏོག་ཙམ་ཡང་མགོ་ཚོས་དགོས་ཡ་ཅིག་རེད་དོ། ད་ལྟ་སྨན་པ་མང་པོ་ཅིག་གིས་རྒྱུད་དང་མན་ངག་གཉིས་པོ་དེ་འགལ་བ་འདྲ་ཅིག་བརྩི་བསྡད་ཀྱི་འདུག་སྨན་པ་བྱེད་པའི་མ་རེད་ད། བློ་མ་སྦྱངས་པའི་གང་ཟག་ཁ་ཅིག་གིས། རྒྱུད་དང་མན་ངག་གཉིས་པོ་ཐ་དད་ཡོད་པའི་བཟོ་འདྲ། མན་ངག་ཟེར་དེ་ཡང་མི་གཅིག་གི་པ་ཀི་ནང་ལ་ཡོད་བསྡད་པའི་བཟོ་འདྲ་ཅིག་རེད་བ། རྒྱུད་དེ་སྐོར་དེ་བ་ཅིག་ཡོད་བསྡད་མཁན་བཟོ་འདྲ། དེ་དངོས་གནས་རྦད་དེ་སྐོར་དེའི་ལོག་རྟོག་དེ་ང་ཚོ་སྐྱོན་ཆེན་པོ་རེད། རྒྱུད་ལས་ལྷག་པའི་མན་ངག་ཅིག་ཟུར་དུ་ཡོད་པ་ཡིན་ན། ཨ་ནི་རྒྱུད་གསུང་མཁན་གྱི་སྟོན་པ་དེ་ཚད་མ་མ་རེད་དེ་ནི། རྒྱུད་གསུང་མཁན་གྱི་སྟོན་པ་དེ་སྙིང་རྗེ་མེད་པ་དང་རྒྱུད་གསུང་མཁན་གྱི་སྟོན་པ་དེ་གིས་དཔེ་འཁྲུལ་བྱེད་ཀྱི་ཡོད་པ་དང་། སྒྲུབ་བྱེད་ཐུགས་བསྐྱེད་གོམས་པ་ལས་གསུངས་ཏེ་ཡ་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་འདི་སྤུས་དག་པ་ཡིན། དེ་ཡིན་ཙང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཚད་མའི་སྐྱེས་བུ་རེད་ཟེར་ནས་བཞག་ཡ་དེ། སྒྲུབ་བྱེད་ཐུགས་བསྐྱེད་གོམས་པ་ལས་ཟེར་ཏེ་དེ་བཞག་གི་ཡོད་རེད། བྱས་ཙང་དེ་འདྲས་ཡིན་ན་ཨ་ནི་མན་ངག་སེམས་ནང་བྱས་ནས་ཡ་མི་སྟོན་མཁན་ཡིན་ན་སྟོན་པ་དེ་ལ་ཐུགས་བསྐྱེད་མེད་པ་རེད་བ། ཨ་ནི་རྒྱུད་དེ་གི་ཡ་བརྗོད་བྱ་ཡོངས་སུ་མ་ཚང་བ་རེད་བ། དེ་ཡིན་དུས་རྒྱུད་ལ་སྐུར་བཏབ་ཆེན་པོ་རེད། རྒྱུད་ཀྱི་དོན་དག་དེ་ཡག་པོ་ཅིག་ཤེས་པ་ཡིན་ན། ད་དེ་ལས་ལྷག་པའི་མན་ངག་མེད་པ་རེད། དེ་བྱས་ཡོང་དུས་བྱས་ཙང་འདི་ལྟར་མན་ངག་ལྡན་པ་ཟེར་དེ་ཡ་དེ། འདིའི་ནང་ནས་གསུངས་དེ་ཉིད་དེ་ཚོ་རྒྱུད་ནས་གསུངས་པ་དེ་ཚོ་མན་ངག་རེད། དེ་ལས་ལྷག་པའི་མན་ངག་ཅིག་ཟུར་དུ་པ་ཀི་ནང་ལ་ཡོད་མ་རེད། དེ་ཡིན་དུས་དེ་འདྲའི་གི་ཡ་རྒྱུད་ཀྱི་དོན་ཕྱིན་ཅི་མ་ལོག་པ་རྒྱུད་དོན་གདམས་པ་ལ་ཤར་ཟེར་དེ་ཡ་དེ་རེད་བ། རྒྱུད་དོན་གདམས་པ་ལ་ཤར་ཟེར། རྒྱུད་དོན་གདམས་པ་ལ་ཤར། གདམས་པ་དང་མན་ངག་གཉིས་པོ་དོན་དག་གཅིག་པ་རེད། རྒྱུད་ཀྱི་དོན་དེ་ཁྱེད་རང་ལག་ལེན་དུ་ཚུར་ཤར་ཐུབ་པ་ཡིན་ན་ཨ་ནི་ཁྱེད་རང་རྒྱུད་ཀྱི་དོན་རྟོགས་ཡོད་རེད། རྒྱུད་དེ་ཁ་ནས་བཤད་ཡ་བཟོ་འདྲ་པོ་ཅིག་བྱས། ལག་ལེན་དེ་གཞན་པ་ཅིག་བྱེད་ཀྱི་ཡོད་པ་ཡིན་ན། རྗེ་རིན་པོ་ཆེས་བཀའ་གནང་བ་ནང་བཞིན་རེད་བ། དཀྱུས་གཞན་དུ་བཞག་ནས། དཀྱུས་ས་གཞན་དུ་བཞག་ནས་རྟ་གཞན་དུ་རྒྱུག་པ་དང་འདྲ་བ་ཡིན་ནོ། ཁྱེད་རང་རྒྱུད་ལ་སློབ་སྦྱོང་མ་བྱས་པ་རེད། ཨ་ནི་རྒྱུད་ལ་སློབ་སྦྱོང་ལོ་10་བྱས་པ་ཡིན་ན་ལྔ་བྱས་པ་ཡིན་ན་ཁྱེད་རང་དུས་ཚོད་འཕྲོ་བརླག་ཁྱེད་རང་དཀའ་ལས་བརྒྱབ་པ་འཕྲོ་བརླག་རེད། བྱས་ཙང་རྒྱུད་དོན་གདམས་པ་ལས་འཆར་དགོས་ཀྱི་ཡོད་རེད་དེ། འདི་དང་དེ་མན་ངག་ལྡན་པ་ཟེར་དུས་མན་ངག་དེ་ལས་རྒྱུད་ལས་ལྷག་པའི་མན་ངག་ཡོང་གི་ཡོད་མ་རེད། འོ་དེ་བྱས་ཡོང་དུས་བྱས་ཙང་ང་ཚོ་མན་ངག་གི་ཟུར་དུ་ཡོད་པ་བརྩི་ཡག་དེ་རྒྱུད་ལ་སློབ་སྦྱོང་བྱེད་ཡག་གི་བཀག་རྒྱ་དཔེ་མ་སྲིད་པའི་ཆེན་པོ་རེད། ཨ་ནི་དེ་ཡིན་ན་ད་ལྟ་གོང་དུ་བཤད་པ་ནང་བཞིན་རྒྱུད་དེ་ཚད་མ་མིན་དགོས་ཀྱི་རེད། རྒྱུད་དེ་ཚད་མ་མིན་ན་རྒྱུད་སྟོང་པ་ཚད་མ་མིན་དགོས་ཀྱི་རེད། ཨ་ནི་ཁྱད་མཚར་ཞེ་པོ་ཆགས་འགྲོ་གི་རེད་བ། འོ་དེ་བྱས་ཡོང་དུས་བྱས་ཙང་འདི་ལྟར་མན་ངག་ལྡན་པ་གསུངས་བསྡད་ཡ་དེ་ཚོ་འདི་ལས་ལྷག་པའི་མན་ངག་ཅིག་བཟོ་དུ་ཡོད་མ་རེད། དེ་ཚོ་མཁྱེན་པའི་ཐོག་ནས་ཡ་ཨ་ནི་ད་ཧ་གོ་གི་རེད། དཀྱུས་ཙམ་འཛིན་པ་ནི་རྟོགས་མི་འགྱུར་གསུངས་བསྡད་ཡ་ད་གང་ཟེར་ང་ཚོ་དཔེ་ཆ་བཞག་ན་དེ་འདྲ་ཡོད་རེད་བ། ད་དེང་སང་ཡིན་ན་ཉེན་ཁ་ཆེན་པོ་རེད་བ། སློབ་སྦྱོང་བྱེད་ཡག་ཁོ་ན་སློབ་སྦྱོང་བྱེད་ཡག་དེ་ལག་ཁྱེར་ཐོབ་ཡག་ཆེད་དུ་སློབ་སྦྱོང་བྱེད་ཀྱི་ཡོད་རེད་བ། ད་དཀྱུས་ཙམ་འཛིན་པ་ཟེར་དུས་དེ་ཚོ་རེད་འགྲོ་རེད་བ། དངོས་གནས་དཔེ་ཅིག་ཨེ་ཤེས་མི་ཤེས་མི་ལྟ། ཨ་ནི་ཤེས་ཡག་གི་ཡང་འདུ་ཤེས་བྱས་ནས་ཅིག་དཔེ་ཆ་བྲི་ཡག་དང་། ལྷག་པར་དུ་ཡང་ང་ཚོ་གསོ་བ་རིག་པ་དང་ཅིག་ཟེར་དེ་ཡང་འདི་ཚོ་ད་ཚེ་ཁོ་གྲུབ་མཐའ་བཞག་ཤེས་པ་ཙམ་གྱིས་ཕན་གྱི་མི་འདུག་བ། དངོས་སུ་ལག་ལེན་བསྟར་དགོས་ཀྱི་ཡོད་རེད་བ། ད་ཕི་ལོ་སོ་ཕི་དེ་འདྲས་ཡིན་ན་འདྲ་བོ་འདྲ་བོ་ཤེས་བྱས་ན་ད་དངོས་གནས་ད་ལག་ལེན་བསྟར་དགོས་ཀྱི་ཡོད་རེད་དེ། ཁོ་ཤེས་འདུག་ཤེས་འདུག་བསམ་པ་འདྲ་བོ་འདྲ་བོ་འདྲ་བོ་དེ་འདྲས་བཤད་རྒྱུ་ཡོད་མཁན་ཅིག་ཆགས་ཀྱི་ཡོད་རེད་བ། ང་ཚོ་བཤད་རྒྱུ་ཡོད་མཁན་ཕན་གྱི་མ་རེད་ཅེས་བཤད་དགོས་ཀྱི་ཡོད་རེད་བ། དེ་བྱས་ཡོང་དུས་བྱས་ཙང་ཁོ་གཅིག་ལོ་ཚོད་ལ་ཡ། དུས་ཚོད་འགྲོ་ཡག་ལ་སྒུག་བསྡད་མཁན་དེ་དང་གཅིག་ཨ་ནི་རྗེས་ནས་དུས་ཚོད་འགྲོ་སོང་ན་ང་ཚོ་ཤོག་གུ་ཅིག་རག་ནས་དེ་ང་མཁས་པ་བརྩི་གི་རེད་བསམ་པ་འདྲ་བོ་སྙིང་གི་ཀུན་སློང་ཡོད་བསྡད་མཁན་དེ་ཚོ་དཀྱུས་ཙམ་འཛིན་པ་ཟེར་དེ་དངོས་གནས་རང་རེད་ད། དཀྱུས་ཙམ་འཛིན་པ་ཟེར་ད་ཁག་པོ་ཅིག་ཤེས་ཀྱི་མ་རེད། དེ་ཡིན་དུས་དངོས་གནས་ཤེས་བྱ་ལ་དོན་གཉེར་ཡོད་མཁན་དེ་ཤེས་ཡག་གི་ཐབས་ཤེས་བྱས་ནས་རེད་བ། ད་མེད་ཅིག་ལས་ཀ་བྱེད་དགོས་ཡོད་ན་འདྲ། སློབ་སྦྱོང་བྱེད་དགོས་ན་བསམ་བློ་བཏང་དགོས་ཡོད་ན་འདྲ། འོ་དེ་བྱེད་བསྡད་མཁན་དེ་ཚོ་ལ་ད་འདི་ལྟར་མན་ངག་ལྡན་པ་རེད་འགྲོ་གི་རེད་བ། ཨ་ནི་དེ་ཡིན་དུས་བྱས་ཙང་། དེ་ལྟར་མན་ངག་ལྡན་པའི་དཀྱུས་ཙམ་འཛིན་པ་ནི་རྟོགས་མི་འགྱུར་ཟེར་ཏེ། ད་དེ་འདྲའི་གི་རྒྱུད་དོན་གདམས་པ་ལ་ཤར་བསྡད་མཁན། ཨ་ནི་དངོས་གནས་ཤེས་འདོད་ཡོད་མཁན། རྒྱུད་དོན་གདམས་པ་ལ་ཤར་ཡག་ལ་འབད་བརྩོན་བྱེད་མཁན། འོ་དེ་ཚོ་ཡོད་པ་ཡིན་ན་ཨ་ནི། ད་བྱས་ཙང་ཁོ་བརྟག་ཐབས་ཀྱི་རིམ་པ་དེ་ཚོ་རིམ་པས་རིམ་པས་བཙལ་ཡོང་དུས་ནོར་བ་གི་ནམ་ཡང་འབྱུང་སྲིད་ཀྱི་མ་རེད་གསུངས་རེད། ད་དེའི་རྒྱུ་མཚན་དེ་ཁོ་ཆོས་ཉིད་ཀྱི་རིགས་པ་ཟེར་ད་དེ་རིགས་པ་དེ་དཀོན་མཆོག་གིས་བཟོ་བརྒྱབ་པ་འདྲ་པོ་དེ་འདྲས་མ་རེད་ད། ཨ་ནི་དེ་ཡང་ད་གིན་བཤད་པ་ནང་བཞིན་ང་ཚོ་ཡིད་ཆེས་ཚད་མ་དེ་འདྲར་བརྟེན་དགོས་ཡ་གལ་མ་རེད། འཐད་པ་རིགས་པ་བཞི་ཟེར་ནས་ང་ཚོ་ག་དུས་ཡིན་ན་བརྟག་དཔྱད་བྱེད་ཡ་དང་རིགས་པ་བཞི་ཟེར་དེ་ཡ་ཅིག་ཡོད་རེད། ད་ང་ཚོ་ཡིན་གཅིག་ཡིན་གཅིག་མིན་གཅིག་ད་ང་ཚོ་སྤྲོར་དེ་འདྲ་ཅིག་ཡོད་རེད། དེ་ནང་ནས་འཐད་པ་སྒྲུབ་པའི་རིགས་པ་ཟེར་དེ་ད་དེང་སང་ཡིན་ན་ཚན་རིག་དང་ཚད་མ་དང་ཟེར་དེ་འདི་ཚོ་རེད་དེ་རེད་བ། དེ་སྒྲུབ་ཀྱི་རིགས་པ་ཟེར་དེ་ཡ། འོ་ཏོག་ཙམ་བྱས་ཡོང་དུས་དེ་འདྲ་རེད་འགྲོ་རེད་གསུངས་རེད། ཨ་ནི་ཐུགས་རྗེ་གནང་། དྲི་བ་ཡོད་པ་ཡིན་ན་གནང་རོགས་ཞུ། གསོ་རིག་སློབ་དཔོན་ཆེན་མོ་ལ་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ང་དྲི་བ་དེ་ག་རེ་ཟེར་ན་ད་ལྟ་ཁྱེད་ཀྱིས་སྤྱི་དོན་གསུང་བཤད་གནང་ཡ་དེ་དང་དེའི་ཟེར་ནས་འབྲེལ་བ་མེད་རྒྱུ་འདྲ་བོ་ཞིག་ཆགས་སོང་ར། ད་ང་ཚོ་འདི་ཉི་མ་གསུམ་གི་རིང་ལ་སྤྱི་དོན་བརྟག་ཐབས་རིག་པའི་རྒྱལ་ཡོངས་ཚོགས་ཆེན་གྱི་དེ་གཏམ་བཤད་བྱས་ཡོད་རེད། མཁས་པ་མང་པོ་གིས། ཨ་ནི་དེ་བྱས་དུས་ད་དེའི་ནང་ལོགས་ལ་ཨ་ནི་ད་ལྟ་དཔེར་ན་ང་ཚོ་དེ་འདུག་རྒྱ་གར་གྱི་ཨ་ནི་གསོ་རིག་གི་སྡེ་ཚན་མང་པོ་ཞིག་གོ་སྒྲིག་འདུག་དཔེར་ན་ད་ལྟ་ཨ་ཡུར་ཝེ་དི་ཟེར་དེ་དང་དེ་ནས་ཡུན་ནན་ནས་ཨ་ནི་སིདྡྷ་ཅེས་ག་རེ་ཟེར་གཞན་དེ་ད་མདོར་ན་སྡེ་ཚན་བཞི་འདྲ་བོ་ཞིག་འདུག་ཨ་ནི་དེ་ཚོ་ཚང་མ་དེ་ད་ལྟ་ང་ཚོ་བཤད་ཡ་དེ་ཚང་མ་དེ་དབྱིན་ཇི་སྐད་ཐོག་ནས་སྦྱོང་རྒྱུ་བྱས་འདུག་ཨ་ནི་ང་ཚོ་འདི་ན་ལ་དབྱིན་ཇི་སྐད་མི་གོ་མཁན་ནི་མང་པོ་ཅིག་ཡོད་རེད་ར། ཨ་ནི་ང་རང་ག་གོ་བ་ལ་མང་པོ་ཡོད། ཨ་ནི་ད་ག་ནང་བཞིན་ངས་ཧ་མ་གོ་ས་ལ་ཕལ་ཆེར་ཁ་ཤས་ཡོད་རྒྱུ་བསམ་དགོས་ར། ད་དེ་ཡིན་དུས་ཨ་ནི་དེ་ཚོ་གི་ཨ་ནི་དེ་གི་དོན་དག་འདྲ་བོ་དེ་ཕལ་ཆེར་ཚང་མས་གི་ཧ་གོ་རྒྱུ་མ་བསམ་བསམ་རེད་སོང་ར། དེ་ཡིན་དུས་ཁྱེད་ཀྱི་ད་ལྟ་ཨ་ནི་དེ་གི་ཨ་ནི་ད་ལྟ་རྒྱ་གར་གྱི་གསོ་རིག་སྡེ་ཚན་མི་འདྲ་བ་བཞི་གི་ཨ་ནི་ད་སྙིང་དོན་འདྲ་བོ་དང་ཨ་ནི་དེ་གི་ཁྱད་པར་འདྲ་བོ། དེ་བཞིའི་ནང་ལོགས་ནས་ད་ལྟ་ང་ཚོ་བོད་ཀྱི་གསོ་བ་རིག་པ་དེ་དང་ཨ་ནི་ཅིག་མཐུན་ཆེ་ཤོས་དང་ཨ་ནི་འབྲེལ་བ་ཆེ་ཤོས་འདྲ་བོ་ག་རེ་ཡིན་ན་བཟོ་ནས་ཨ་ནི་དྲི་བ་དང་པོ་དེ་དེ་ཡིན་ར། ཨ་ནི་དྲི་བ་གཉིས་པ་དེ་ལ་ད་ལྟ་ཅིག་གི་ད་འདི་ཚ་གྲང་གར་འདུས་སྐབས་སུ་སོང་ར་གསུང་བཤད་དེ། འོ་ད་སྤྱི་དོན་ང་ཡིན་ན་ད་ལྟ་གསར་པ་འདྲ་བོ་ཞིག་ཡིན་ར། ལོ་རིམ་གཉིས་པ་ད་གསོ་རིག་ལ་སློབ་སྦྱོང་བྱས་ནས་ལོ་གཅིག་ལྷག་ཙམ་མ་གཏོགས་འགྲོ་གི་མེད། དེ་ཡིན་དུས་དུས་ཚོད་གཏོང་ལ་ཞེ་དྲག་ཞེ་དྲག་མགོ་ཚོས་གི་མེད་ར། ཡིན་ན་ད་ལྟ་ད་ནད་ཚ་བ་ཡིན་པ་ལ་ཨ་ནི་གྲང་བའི་རྟགས་བསྟན་པ་དང་ནད་གྲང་བ་ཡིན་པ་ལ་ཚ་བའི་རྟགས་བསྟན་པ་དེར་བྱས་ནས་ཨ་ནི་མང་པོ་གསུངས་སོང་། དེའི་ནང་ལོགས་ནས་ད་ལྟ་སྤྱི་དོན་ནད་ཚ་བ་ཡིན་ལ་ཨ་ནི་གྲང་བའི་རྟགས་སྟོན་མཁན་འདྲ་བོ་ཅིག་ཨ་ནི་ཅིག་མཚན་གཞི་འདྲ་བོ་བཞག་ནས་ཅིག་གསུངས་སོང་། ཨ་ནི་དེ་ག་ནང་བཞིན་དུ་ཨ་ནི་ནད་གྲང་བ་ཡིན་ལ་ཡང་ག་ཟེར་ན་ཚ་བའི་རྟགས་ དྲི་བ་ཐུང་ཙམ་གནང་རོགས་བྱེད་དང་། དུས་ཚོད་མི་འདུག་རེད་བ། ཡང་དྲི་བ་གཞན་པ་གོ་སྐབས་ བྱེད། དྲི་བ་དེ་ཡིན་ད། དྲི་བ་ཐུང་ཙམ་བཟོས་རོགས་གནང་། ལགས་སོ། གནང་། དྲི་བ་གཉིས་ཆ་ལོ་རིང་ཐག་ཆོད་རེད་དོ། ད་ནས་ཞིབ་ཕྲ་ཅིག་ཞུ་ཡ་འབད་བརྩོན་འདྲ་པོ་ཞེ་དྲག་བྱེད་མི་ད་ཇི་ལྟར་ད་ལྟ། ང་ཚོ་དེ་རིང་དེ་ཡ་ཚོགས་འདུ་ཚོགས་བསྡད་མཁན་དེ། དེ་ཚོ་ལོ་རྒྱུས་སྟེང་ནས་བསམ་བློ་བཏང་པ་ཡིན་ན། ས་དུས་རབས་བདུན་པ་ནང་ནས་བདུན་པ་དང་བརྒྱད་པ་དེ་ཚོ་ལ་ཐེངས་མང་བྱུང་བ་དེ་འདྲ་རེད་འདུག་བ། བྱས་ཙང་བོད་ཀྱི་ཡང་བཙན་པོའི་དུས་རབས་ཀྱི་རྒྱལ་པོ་དང་བློན་པོ་དེ་ཚོའི་གི་རྣམ་དཔྱོད་དེ་ད་ཧ་ལས་པ་ཅིག་རེད་ཟེར་ནས། ད་ང་ཚོ་ཁོ་རང་ཚོ་ཁོ་ཚོས་ཡང་ཡར་ཡར་དྲངས་ནས་རེ་བ་རྒྱག་བསྡད་ཡ་རེད་ཅེས། ད་རེ་བ་རྒྱག་ནས་ཨ་ནི་ད་ལྟའི་གནས་སྟངས་དེ་ལ་ཡང་ཁོང་ར་བྱེད་བསྡད་ཡ་བཟོ་འདྲ་ཅིག་དེ་འདྲས་ཅིག་རེད་བསྡད་འདུག་བ། དེ་ཡིན་དུས་བྱས་ཙང་དེ་ཚོ་ཡོད་ཚད་ལ་བོད་ཀྱི་གསོ་བ་རིག་པ་དེ་དེ་ཚོ་ད་ལྟ་འདི་ཡོད་བསྡད་མཁན་དེ་ཚོ་ལ་ཡ་ད་ཧོ་མོ་པེ་ཐིག་ཟེར་བསྡད་ཡ་དེ་ཕལ་ཆེར། ད་དེ་ནེ་ཅུ་རོ་པེ་ཐི་བཟོ་འདྲ་བོ་ཅིག་ཆགས་ཡོང་དུས་འདྲ་བོ་འདྲ་བོ་རེ་ཆགས་ཀྱི་ཡོད་ས་རེད། མ་གཏོགས་ད་གང་ལྟར་ང་ཚོ་གསོ་བ་རིག་པ་དེ་དེ་ཚོ་ལ་ཡ་གཞི་བྱས་ནས་ཟེར་བ་མ་རེད། ད་བོད་ཀྱི་གསོ་བ་རིག་པ་ཁོ་རང་ཡོད་པ་མ་རྩ་འདྲ་བོ་ཅིག་ཡོད་པའི་གཞི་བཞག་གི་སྟེང་ལ་ཨ་ནི་ལུགས་ཆེན་གསུམ་པོ་དེ་ཡ་སྣོན་འཕེན་བརྒྱབ་ནས། ལུགས་ཆེན་གསུམ་པོའི་ཚུལ་དང་མ་གཏོགས་ན་སྨན་པ་མཁས་པའི་གྲལ་ལ་མི་ཚུད་ཟེར་ནས། ཁོ་རང་རྒྱལ་པོ་ཁོ་རང་གི་ཡ་དངོས་གནས་དེང་སང་སྐད་ཆ་མ་བཟོས་ན་ལོ་བཟོ་ཡོད་རེད། ཁྲིམས་བཟོ་ཡོད་རེད། ཁྲིམས་བཟོ་ཡོད་རེད། ཁྱེད་རང་ཡ་བོད་ངས་ཅིག་ཤེས་ཀྱི་ཡོད། ད་ང་སྨན་པ་ཡིན་ད་ཟེར་ནས། ཁྱེད་རང་ད་qualified doctor དེང་སང་སྐད་ཆ་མ་བཟོས་ན་ཆགས་ཀྱི་མ་རེད་ད་ཟེར། དེ་གསུམ་ཆ་ལོ་ཤེས་དགོས་རེད་ཟེར་ཏེ་ཡ་དེ་བྱེད་ཡོང་དུས། ང་ཚོའི་གསོ་བ་རིག་པ་ལ་སློབ་སྦྱོང་ཡག་ཐག་ཆོད་ཅིག་བྱས་བསྡད་མཁན་གྱི་མི་ཅིག་ཡིན་ན། དེ་ཚོ་ཡོད་སྲིད་ལ་ཨའོ་དེ་འདྲ་བོ་འདུག་དེ་འདྲ་བོ་འདུག་བསམ་པ་ཅིག་ཡོད་ཀྱི་རེད་བསམ་གི། ད་དཔེ་ཆ་བཞག་ན་ད་ལྟ་ང་ཚོ་ད་ལྟའི་གནས་སྟངས་ལ་ལྟ་ཡོང་དུས་ང་ཚོ་མཐུན་ཆེ་ཤོས་ཟེར་བ་མ་རེད། ད་ང་ཚོ་བོད་ལ་ཡང་ད་གསོ་བ་རིག་པ་ལ་ཡང་སྨན་པ་ཚོ་གི་རྟ་མང་ཤོས་ད་བོད་སྐད་ནང་ལ་ཡོད་པ་རྒྱུ་མཚན་དུ་བྱས་ནས་ད་རྒྱ་གར་གྱི་ཚེའི་རིག་བྱེད་དེ་རེད་བསྡད་ཡོད་རེད་བ། དེ་ད་རྒྱ་གར་གྱི་ཚེའི་རིག་བྱེད་དེ་ང་ཚོའི་བོད་ཀྱི་གསོ་བ་རིག་པ་དང་། ད་སྨན་པ་ཚོའི་བསམ་བློའི་ནང་ལོགས་ལ་ཡ་དེ་མཐུན་ཤོས་འདྲ་བོ་ཅིག་རེད་དེ་ཡོད་ཀྱི་རེད་བསམ་གྱི་ཡོད་རེད། དེ་མང་པོ་ཅིག་གོ་མྱོང་བ་རེད། བལྟ་མྱོང་བ་རེད། དེ་ག་རེ་རེད་ཟེར་ན་རྒྱུ་མཚན་དེ་སོ་སོའི་སྐད་ཡིག་ནང་ལ་ས་སྔོན་མ་ནས་ས་དུས་རབས་བརྒྱད་པ་ནས་ཡོད་བསྡད་པའི་ཅ་ལག་ཅིག་རེད་བ། ཡིན་ན་ཡང་རྣམ་པ་ཀུན་ཏུ་གཅིག་པ་བཞག་ཡོད་མ་རེད། དཔེར་ན་སྔོན་གྱི་ཆོས་རྒྱལ་ལོ་པཎ་དེ་ཚོ་གི་ཚོ་གླེང་སྟངས་འདྲ་བོ་དེ་ཤ་གཟུགས་ཟ་རྐྱང་ར་མིན་ནོ་ཟེར་དེ་ཡ་ཅིག་ང་ཚོ་དཔེ་ཆ་ལྟ་མཁན་དེ་ཚོ་གི་བསམ་ཚུལ་ཡོད་རེད། དཔེར་ན་དེ་མ་ཅིག་ཁ་ལག་ཅིག་ཟ་རྒྱུ་འདུག་ཟེར་ན་ཡོད་ཚད་ཟ་ཡི་སྐོར་དེ་འདྲའི་བསམ་ཚུལ་ཅིག་མ་རེད། ཡག་ས་དགོས་ས་ཞུ་ཐག་གཅོད་མི་གནོད་ཉེན་དཔྱད་པ་མང་པོ་བྱས་ནས་དེ་གླེང་འདུག་བ། དེ་བྱས་ཡོང་དུས་བྱས་ཙང་ཁོ་ཚོ་ཕི་ནས་ཡ་དེང་སང་སྐད་ཆ་མ་ཚོ་ན་ཨེབ་སི་ཊེག་བྱེད་སྟངས་དེ་དངོས་གནས་དགོས་ཡག་དེ་ཚོ་གླེང་མ་དགོས་མ་དགོས་ཟེར་བ་རེད་བ། ད་གནས་སྐབས་ལ་མ་དགོས་དེ་དུག་ཟེར་ནས་བཞག་བཞག་པ་ཡིན་དུས། བྱས་ཙང་ད་ལྟ་ཡུ་ན་ནི་ཟེར་དེ་ཡ་ད་ཨ་ཡུར་ཝེ་དིག་ད་དེ་རིང་འདི་ནང་ལ་ཡ་རྒྱ་ནག་གི་སྨན་ཡོད་མ་རེད་མ་གཏོགས་དེ་ཚོ་ང་ཚོ་གསོ་བ་རིག་པ་གི་ད་ཧ་ལམ་མ་རྩ་འདྲ་པོ་ཅིག་རེད་ད་རེད་བ། མ་རྩ་ཟེར་བ་རེད་བ། ད་དེ་ཚོ་ཆ་ཚང་ནང་ནས་གླེང་ནས་ང་ཚོ་གསོ་བ་རིག་པའི་ལྟ་གྲུབ་ད་ཕུན་སུམ་ཚོགས་བཏང་བཞག་པ་རེད། དེ་ཡིན་དུས་བྱས་ཙང་ག་དེ་ཚོ་ཕལ་ཆེ་བ་མཐུན་ཆེ་ཤོས་ཆེན་པོ་ཡོད་ཀྱི་རེད་བསམ་གྱི་འདུག་ཨ་ནི་དེའི་ནང་ལོགས་ནས་ཀྱང་ད་ལྟ་གོང་དུ་བཤད་པ་ནང་བཞིན་ད་ཨ་ཡུར་ཝེ་དིག་ད་ང་ཚོ་ཞེ་པོ་ཅིག་འདྲིས་བསྡད་ཡོད་རེད་བ། ཞེ་པོ་ཅིག་འདྲིས་བསྡད་ཡོད་པ་སོང་ཙང་མང་པོ་ཅིག་དེ་ལ་མཐུན་པོ་རེད་ཅིག་ཚོར་གྱི་ཡོད་ཀྱི་རེད། ད་ད་ལྟ་གྷི་རིག་སྨན་ད་རེད། ད་ཡུ་ན་ནི་འདི་ད་ཞེ་དྲག་ཞེ་དྲག་ང་ཚོ་གསར་པ་གོ་མྱོང་ཡོད་མ་རེད་བ། དཔེར་ན་འདི་གི་གཞུང་ངས་དཔེ་ང་ལྟ་བུ་ཅིག་ལ་མཚོན་པ་ཡིན་ན་ཅིག་ཅིག་ད་གཞན་དག་གཟིགས་མྱོང་ཡོད་ཀྱི་རེད། ང་ལྟ་བུ་ཅིག་ལ་མཚོན་པ་ཡིན་ན་ཡུ་ན་ནི་གི་གཞུང་དེ་དེང་སང་ད་ཝེབ་ནང་ལོགས་ཏིག་ཏིག་ལྟ་ཡག་འདུག་བ། གཞུང་ངོ་ནས་མར་ད་དེ་ད་ག་ས་ཨེབ་སི་ཊེག་ཏིག་ཏིག་བྲིས་བཞག་འཇོག་འགྲོ། ནད་རྟགས་ཏིག་ཏིག་བྲིས་བཞག་འཇོག་འགྲོ། དེ་འདྲའི་ཕྲན་བུ་ཕྲན་བུ་ཡ་ལྟ་མྱོང་མ་གཏོགས་ཡུ་ན་ནི་གཞུང་ངོ་མ་ཁོ་རང་ལྟ་མ་མྱོང་། ཨ་ཡུར་ཝེ་དིག་དེ་གཞུང་དུ་མང་པོ་ལྟ་ཡ་ཐབས་ཤེས་བྱས་ཡོད་རེད། བསྒྱུར་ཡ་ཐབས་ཤེས་བྱས་ཡོད་རེད། ད་ལྟ་གོང་དུ་གསུངས་པ་ནང་བཞིན་དེ་བྱས་ཡོང་དུས་བྱས་ཙང་སྤྱིར་བཏང་ཆ་ནས་ད་སྟབས་བསྟུན་ནས་བྱས་པ་དེ་ཚོ་གང་ག་མཐུན་པོ་རེད་བསམ་གྱི་ཡོད་རེད། མཐུན་པོ་རེད་བསམ་གྱི་ཡོད་རེད། ད་ལྷག་པར་དུ་ཡ་ཨ་ནི་ཡོད་ཚད་ལོ་རྡོག་རྡོག་གཅིག་འདྲ་པོ་ཅིག་མཐུན་དེ་ཉིད་ཡང་མི་མཐུན་ས་ཕྱོགས་གཅིག་རྩ་ནས་མི་མཐུན་ཉིད་དེ་འདྲའི་འདྲ་ཅིག་རེད་ཡོད་ཀྱི་མ་རེད་བསམ་གྱི། གང་ག་ལ་མཐུན་པོ་ཡོད། མཐུན་པོ་ཡོད་དགོས་ཡ་རྒྱུ་མཚན་དེ་ང་ཚོའི་གྲུབ་ཆ་འདྲ་པོ་ད་དེ་ནས་ཚུར་ལེན་གྱི་རེད་བ། ད་དེ་ང་ཚོ་ལེན་བཞག་པ་མ་རེད། ད་ས་སྔོན་མ་ཆོས་རྒྱལ་བཙན་པོ་དེ་ཚོ་གི་བཀའ་དྲིན། བཙན་པོའི་དུས་སྐབས་ཀྱི་ཆོས་རྒྱལ་དང་ལོ་པཎ་དེ་ཚོ་གི་བཀའ་དྲིན་ལ་བརྟེན་ནས་དེ་འདྲ་བྱུང་བསྡད་པ་ཅིག་རེད། དེ་ཡིན་དུས་བྱས་ཙང་ང་ཚོ་ད་སློབ་སྦྱོང་བྱེད་དུས་དེ་ཚོ་ཡོད་ཚད་ལ་ཤེས་དགོས་ཡ་ཅིག་རེད་དོ། དེ་ཚོ་མུ་མཐུད་ནས་ད་དུང་སློབ་སྦྱོང་བྱེད་དགོས། དེ་ཚོ་སྔོན་མ་ཅིག་ཡོད་བསྡད་པ་དེ་ད་འདི་ཡོད་མ་རེད། ཁོ་ཚོའི་ལྟ་གྲུབ་འགྱུར་བ་འགྲོ་ཡོད། ཡར་རྒྱས་འགྲོ་ཡོད་ཀྱི་རེད། རྩ་མེད་འགྲོ་ཡོད་ཀྱི་རེད། ཁ་ཤས་རྩ་མེད་འགྲོ་ནས་ད་ལྟ་ཧ་གོ་མེད་པ་ཆགས་རེད། ཁ་ཤས་རྩ་མེད་འགྲོ་གི་དེ་ཡོད་རེད། ད་ལྟ་ཤེས་དུ་མ་སོང་མི་དུ་མ་སོང་ནས་ཤེས་ཀྱི་དེ་ཡོད་རེད། ཁ་ཤས་འགྱུར་བ་འགྲོ་ཡོད་ཀྱི་རེད། བྱས་ཙང་ཨོ་ཁོང་ཚོ་སྔོན་མ་དེ་འདྲས་ཅིག་འདུག་ད་ད་དེ་འདྲས་ཅིག་འགྱུར་ཚར་འདུག་ཨ་བསམ་པ་རེད། དངོས་གནས་བྱས་ན་ད་ང་ཚོ་དེ་ཚོ་ཤེས་དགོས་ཡག་གི་ཅ་ལག་དེ་ཚོ་རེད་འདུག་ཨ། དེ་བྱས་ཡོང་དུས་བྱས་ཙང་སྟབས་བསྟུན་ནས་བྱས་པ་ཡིན་ན་ཁ་སང་ཁྱེད་རྣམ་པ་ཚོར་སྣང་འདྲ་བོ་དེ་བྱུང་ཡོད་ཀྱི་རེད། ཁོང་ཚོ་ག་རེ་བཤད་པ་ཡིན་ན་ཡང་ང་ཚོའི་གསོ་བ་རིག་པ་རྩ་ནས་བཤད་བསྡད་པའི་བཟོ་འདྲ་ཅིག་འདུག་བསམ་པ་འདྲ་བོ་ཅིག་འདུག་ཨ། བྱས་ཙང་དེ་ཁྱི་དང་མ་སོང་ན་ཡ། ཁྱི་དེ་ཚོ། ཁྱི་སོ་སོའི་ས་ཆ་ལ་ཁྱི་གསར་པ་ཅིག་ལ་རྒྱག་རེས་རྒྱག་ནས་དཔེ་ཁྱོག་ཁྱོག་ཅིག་འདུག་བ། ང་ཚོ་དེ་འདྲའི་རང་མི་འདུག་བ། ཁོ་ཁྱི་དེ་རྟག་པར་མཐོང་བསྡད་པའི་བཟོ་འདྲ་ཅིག་འདུག་བ། དེ་བ་ལ་ཡོད་བསྡད་པའི་བཟོ་འདྲ་ཅིག་བྱས་ཙང་བ་དེ་དེ་འདྲའི་གི་བཀའ་དྲིན་ཡིན་གྱི་རེད་བསམ་གི། ད་མང་ཆེ་མཐུན་པོ་འདྲ་ཅིག་ཡོད་ཀྱི་རེད་བསམ་གི་འདུག་ཨ་ནི་ལྷག་པར་དུ་ཡ། ད་ལྟ་ཨ་ཡུར་ཝེ་དིག་དང་ཡུ་ན་ནི་དེ་ཚོ་ད་ང་ཚོ་ལྟ་གྲུབ་མང་པོ་ཅིག་ལ་མཐུན་པོ་ཡོད་རེད། དེ་བསམ་གི། ཨ་ནི་ད་ད་ལྟ་དེ་རེད། ད་ཚ་གྲང་གི་རྟགས་དང་ངོ་བོ་གཅིག་གསུངས་དེ་ཡག་དེ་ཚོ་བྱས་ཙང་། ད་དཔེ་ཆ་བཞག་ན་ངེད་ཚོ་གབ་ཚིག་ཟེར་དེ་ཡག་སྟོང་ཚིག་ཟེར་དེ་ཡག་སོགས་འདྲ་བོ་དེ་ཚོ། ངས་ནི་དཔེ་བརྗོད་བརྒྱབ་ནས་ཞུ་ཡིན་པ། དཔེར་ན་གབ་ཚིག་ཟེར་དེ་ཡག་སོགས་རེ་ཆ་བཞག་པ་ཡིན་ན། ཕོ་མཁལ་སྙིང་གི་ཚ་བ་གྲང་རླུང་འདྲ་ཟེར། ཕོ་བ་དང་མཁལ་མ་དང་སྙིང་དེ་ཚོ་ལ་ཡོད་བསྡད་མཁན་གྱི་ཚ་བ་དེ་ཚོ་ཕྱི་ཡི་རྟགས་གྲང་བ་རྐྱང་རྐྱང་བསྟན་བསྡད་ཀྱི་ཡོད་རེད་བ། ད་དེ་ཚོ་ལ་ཚ་བ་རྩ་གྲང་བ་རྩ་ནས་ཡོང་གི་ཡོད་མ་རེད། དེ་ལབ་ཀྱི་ཡོད་མ་རེད། ད་དེ་ཚོ་ལ་སྙིང་ལ་གྲང་བ་ཡོང་གི། མཁལ་མ་ལ་གྲང་བ་ཡོང་དེ་ཡོང་རེད་བ། ཡིན་ན་གལ་ཏེ་དེ་ཚོ་ལ་ཚ་བ་ཡོད་པ་ཡིན་ན་ཡང་ད་དེ་ཚོ་གྲང་བ་རྐྱང་གྲང་གི་རྟགས་བསྟན་བསྡད་ཀྱི་ཡོད་རེད་བ། དཔེ་ཆ་བཞག་ན་སྙིང་ལ་ཚ་བ་ཡོད་མཁན་ཅིག་ཡིན་ན་ཨ་ནི་སེམས་འཚབ་འགྲོ་ཡ། གཉིད་མི་ཁུག་ཡ། ད་ཨ་ནི་དེ་ལ་ཡ་གཅིག་བཅུད་ཡོད་མཁན་གྱི་སྨན་དེ་ཚོ་བསྟེན་ཡོང་དུས་ཏོག་ཙམ་འཇགས་འགྲོ་ཡ། གཉིད་དེ་ཚོ་ཁུག་ཡར་འགྲོ་ཡ། ད་དེ་ཚོ་འཁྲུལ་གཞི་གི་གནད་འགག་ཆེན་པོ་ཆགས་ཡོང་གི་རེད་བ། བྱས་ཙང་དེ་འདྲའི་གི་ཡ་ད་ངོ་བོ་ཚ་བ་ཡིན་བསྡད་མཁན་ལ། རྟགས་དེ་འདྲའི་གི་རྗེས་སུ་འགྲོ་ནས་སྨན་བཅོས་དེ་མུ་མཐུད་ནས་ད་རྟགས་དེ་ཚ་བ་རེད་འདུག་སྨན་བཅོས་སེལ་དགོས་རེད་བསམ་ནས་དེ་ལ་ཆོས་ཤིག་བསྟེན་པ་ཡིན་ན། ཆུ་ཟས་སྤྱོད་ལམ་སྨན་དཔྱད་དེ་ཚོ་མུ་མཐུད་ནས་ཚ་གར་སེལ་དགོས་རེད། དྲོ་སྨན་བསྟེན་མེ་བཞི་བསྟེན་པ་ཡིན་ན། ཨ་ནི་མེ་ལ་ཤིང་ནད་འདྲ་བ་ཟེར། ད་ནད་དང་ངོ་བོ་ནད་དང་བཅོས་ཐབས་གཉིས་པོ་དེ་ངོ་བོ་གཅིག་ཏུ་འགྲོ་བཞག་གི་ཡོད་རེད་བ། ཕན་ཐོགས་ཡོད་མ་རེད། དཔེར་ན་ད་དེ་ཚོ་འདྲ་པོ་དེ་འདི་ང་ཚོ་མང་པོ་ཡོང་གི་ཡོད་རེད། རྟགས་ལ་འཁྲུལ་བ་ཡོང་གི་རེད་ཟེར་དེ་རྒྱུ་མཚན་དེ་རེད་བ། ད་ང་ཚོ་རྟགས་དེ་ད་ཁོ་རྟགས་དེ་དང་རྟགས་ཅན་གཉིས་པོ་དེ་འཁྲུལ་བ་ཡོང་སྲིད་པ་རེད། སྤྱིར་བཏང་རྟགས་ལ་བརྟེན་ནས་ད་དེ་འཁྲུལ་བ་ཡོང་དགོས་ཡག་གི་རྒྱུ་མཚན་དེ་ང་ཚོ་ལ་རྟགས་བལྟ་མཁན་གྱི་སྨན་པ་དེ་ལ་ད་ཉམས་མྱོང་དགོས་ཀྱི་ཡོད་རེད། ལྟ་མཁན་གྱི་སྨན་པ་དེ་ཚུལ་དང་ལྡན་པ་དགོས། ད་ཁོ་དེང་སང་སྐད་ཆ་མ་ཚུགས་ན་སློབ་སྦྱོང་ཡོད་མཁན་ཤེས་བྱ་ཡོད་མཁན་ཉམས་མྱོང་ཡོད་མཁན་ཅིག་དགོས་ཀྱི་ཡོད་རེད་བ། དེ་འདྲས་ཀྱང་རེད་སོང་པ་ཡིན་ན་ད་གིན་ང་ཚོ་བརྟག་དཔྱད་བྱེད་ཡག་གི་ད་ཅ་ལག་10འདུག་བ། བརྟག་དཔྱད་བྱེད་ཡག་གི་ཅ་ལག་10པོ་དེ་ཡོད་ཚད་ལ་བེད་སྤྱོད་བཏང་ཡོང་དུས། ད་དངོས་གནས་རང་ཏག་ཏག་ཁོ་ར་ཚ་བ་ར་ཅིག་ད་ཉམས་མྱོང་ཡོད་མཁན་ཅིག་གི་རེད། ད་མི་འཁྲུལ་མཁན་གྱི་མི་ཅིག་གིས་བརྟག་དཔྱད་བྱེད་ཡོང་དུས་བཅུ་ཆ་ལོ་ཚ་བ་སྟེང་ལ་བབས་ཀྱི་ཡོད་པ་ཡིན་ན། ད་ཚ་བ་གཏན་འཁེལ་ཆོག་ཡག་ཅིག་རེད་བ། ད་ད་དུང་གཟབ་གཟབ་བྱེད་དགོས་ཡག་ཅིག་ལས། ཚ་བ་ད་རེད་འདུག་དེ་ལས། ཨ་ནི། ད་དང་པོ་ཡར་འཁྲུལ་སོ་དེ་ཚོ་བསལ་ཡར་བསམ་བློ་བཏང་དགོས་ཡ། ཨ་ནི་འཁྲུལ་སོ་དེ་ཚོ་རིམ་པས་བསལ་ཡོང་དུས་ད་ནོར་གི་མ་རེད་གསུང་ཡ་དེ་རེད། ད་དེ་བཞིན་དུ། ནད་གཞི་ངོ་བོ་ཚ་བ་རེད་དེ་ཉིད་གྲང་བ་རྟགས་སྟོན་དེ་ཉིད་ནད་གཞི་ངོ་བོ་གྲང་བ་ཡིན་གྱི་ཚ་བའི་རྟགས་སྟོན་དེ་ཉིད། ད་དེ་འདྲའི་མང་པོ་ཡོང་གི་ཡོད་རེད་བ། ད་དེ་ཚོ། བྱས་ཙང་དེ་ཚོ་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན། ཚ་གྲང་གར་འདུག་དང་ཚ་བ་རི་ཐང་མཚམས་ཟེར་དེ་ཡ་དེ་ཚོ། རྐང་བཙུགས་ནས་ཡ་དེ་ཚོ་གསུང་དགོས་ཡག་གི་རྒྱུ་མཚན་གནད་འགག་དེར་ཐུག་ཡོད། ད་དེ་ཡིན་དུས་ཅིག་དེ་ཚོ་རིག་པའི་གཞུང་ལུགས་ཙམ་མིན་པ་བྱས་ནས་དངོས་གནས་ནད་པ་ཁོ་རང་གི་རྩ་ལ་འགྲོ་ནས་བརྟག་དཔྱད་སྨན་བཅོས་ཀྱི་དེང་སང་སྐད་ཆ་མ་སོང་ན་ཡག་ད་clinical research བྱས་པ་ཡིན་ན་དེ་ཚོ་བརྟེན་ནས་བྱེད་ཀྱི་ཡོད་རེད། ཨ་ནི་དངོས་གནས་པའི་སྨན་ཁང་ནང་ལ་བསྡད་ནས་ཡ་ནད་པ་ལ་ཉི་མ་ཉི་མ་བརྟག་དཔྱད་སྨན་བཅོས་བྱེད་ཡར་བསམ་བློ་བཏང་པ་ཡིན་ན་ད་དེ་ཚོ་གནད་འགག་ཆེན་པོ་རེད་དོ། ཉི་མ་ཉིན་རེ་གི་ད་ནད་པ་ལ་ལྟ་ཡག་གི་འཚོ་བ་ཅིག་ནང་ལོགས་ལ། ཨོ། དེ་འདྲ་རེད་ཀྱི་མིན་འགྲོ། རིན་པོ་ཆེ་ལགས་ད་ལྟ་འདི་ཞུ་ཡས་ཡིན། བཤད་རྒྱུད་ནང་ལ་ད་ལྟ་སློང་བ་རྒྱུ་ཡི་སྒོ་ནས་བརྟག་པ་དང་མཚན་ཉིད་རྟགས་ཀྱི་སྒོ་ནས་བསྟན་པ་དང་ཕན་ནུས་གོམས་པའི་སྒོ་ནས་བརྟག་པ་ཟེར་ནས་བརྟག་པ་གསུམ་ཞུས་ཡོད་རེད་བ། བརྟག་པ་གསུམ་གྱི་སྒོ་ནས་དེ་ནི་ཅིག་གི་སློང་བ་རྒྱུ་ཡི་འདི་དེ་ཤེས་པ་ཡིན་པ་ཡིན་ན་ནད་འཁྲུལ་མེད་རྟོགས་ཐུབ་ཀྱི་རེད་ཟེར་ནས་འདུག་ག་རེ་ཅིག་གསུངས་བཞག་རེད་བ། ད་ད་ལྟ་རིན་པོ་ཆེ་ད་ལྟ་རྒྱན་དོན་ནང་ལ་ནད་གཞི་བརྟགས་ན་འཁྲུལ་སོ་བརྟག་རྟགས་བརྟགས་ན་འཁྲུལ་སོ་བཅོས་ཀྱི་ཟེར། བཅོས་ཀྱི་བརྟགས་ན་འཁྲུལ་སོ་གོམས་པས་ཟེར། གོམས་པས་བརྟགས་ན་འཁྲུལ་སོ་སྐྱེ་གི་ཟེར། སྐྱེ་གི་བརྟགས་ན་འཁྲུལ་སོ་ཆུ་ཡི་ཟེར། ཆུ་འདི་བརྟགས་ན་འཁྲུལ་སོ་སྐུ་ཡི་ཟེར་ཟེར་ནས་ད་འདུག་ག་རེ་མ་གསུངས་ཡོད་རེད་པ། སྔ་མ་སྔ་མ་ལས་དེ་ཕྱི་མ་ཕྱི་མ་བཙན་པ་འདྲ་བོ་ཅིག་གསུངས་ཡོད་རེད་པ། བཤད་རྒྱུད་ནང་ལ་གསུངས་བཞག་འཇོག་གི་ད་སློང་བ་རྒྱུ་ཡི་སྒོ་ནས་བརྟག་པའི་བརྟག་ཐབས་སྟངས་ཀ་དེ་ཅིག་གི་འཁྲུལ་མེད་རྟོགས་ཐུབ་ཀྱི་ཡོད་པ་ཡིན་པ་ཡིན་ན་དེ་ནི་ནད་ཅིག་གི་ཚ་གྲང་ནོར་གི་མ་རེད་ཅེས་ནས་གསུངས་བཞག་འཇོག་དེ་དང་དེ་གའི་མན་ངག་རྒྱུད་ནང་ལ་དེ་ནི་ཕྱི་མ་ཕྱི་མ་བཙན་པ་དང་ཉིད་ལ་ཡང་ཅིག་གི་རིན་པོ་ཆེའི་དགོངས་ཚུལ་འདྲ་པོ་ག་རེ་ཡོད་ན་ཅེས་ནས་གསུངས་ཞུ་ཡིན། ད་སྤྱིར་བཏང་མའི་སློང་བ་རྒྱུ་ཡི་སྒོ་ནས་བརྟག་པ་ཟེར་དེ་ཡ་དེ་ང་ཚོ་རྒྱུ་དེ་ལ་ཡ་ད་ལྟ། སློང་བ་རྒྱུ་ཡི་སྒོ་ནས་བརྟག་པ་ཟེར་ཡོང་དུས། རྒྱུ་དེ་གཅིག་ལབ་ཀྱི་ཡོད་མ་རེད་པ་ང་ཚོ། རྒྱུ་ལ་དཔེ་བཞག་ཡང་སློང་བ་རྒྱུ་ཡི་སྒོ་ནས་བརྟག་པ་ལ་བསམ་བློ་བཏང་པ་ཡིན་ན། རྒྱུ་རྐྱེན་ཡོད་དུས་རང་བཞིན་ན་ཚུལ་དང་། གནས་ས་ཉེ་ཞོ་ཟས་སོགས་གོམས་པ་བཅུ། འདི་བཅུའི་སྒོ་ནས་འཁྲུལ་མེད་ངོ་ཡིས་སྲུང་ཟེར་ནས། རྒྱུ་དེ་ཚོ་ཆ་ཚང་ལ་རེད་པ། འདིའི་ནང་ནས་མིང་ཚ་གྲང་གར་འདུག་ནང་ནས་གསུངས་བསྡད་ཡག་གི་རྒྱུ་དེ་དང་། ཨ་ནི་ནས་གར་ཟེར་དགོས་རེད། ད་ལྟ་དེ་བཤད་རྒྱུད་ནས་གསུངས་བསྡད་ཡག་གི་རྒྱུ་གཉིས་པོ་དེ་ལ་ཁྱད་པར་ཅི་ཡང་ཡོད་མ་རེད། རྒྱུ་ཟེར་དེ་ཡང་སྣ་གཅིག་ཤེས་དགོས་མ་རེད་པ། ང་ཚོ་སྤྱིར་བཏང་བོད་གསོ་བ་རིག་པ་གི་སྤྱིར་བཏང་ད་ག་དུས་ཡིན་ན་ཁས་ལེན་གི་རེད། ད་མན་ངག་རྒྱུད་ནས་ད་ག་རང་ཁས་ལེན་གི་རེད། བཤད་རྒྱུད་ནས་ད་ག་རང་ཁས་ལེན་གི་རེད། རྒྱུ་དང་འབྲས་བུ་རྩ་བ་ཡིན་ག་ཡོད་མ་རེད། དེ་ཆོས་ཉིད་ཀྱི་རིག་པ་ཟེར་དེ་ཡ་རེད། ཚད་མ་རིག་པ་གི་ད་ག་རང་ཁས་ལེན་གི་རེད། གསོ་བ་རིག་པ་གི་ད་ག་རང་ཐིགས་པ་ཐིགས་ཐིགས་རྒྱག་གི་རེད་མ་གཏོགས། རྒྱུ་མིན་ས་ཀྱི་རྒྱུ་དེ་མིན་ས་ཀྱི་འབྲས་བུ་ཡོང་གི་རེད། ད་ག་དུས་ཁས་ལེན་གི་མ་རེད་པ། ད་རྒྱུ་དེ་ལ་ང་ཚོ་དཔེ་ཆ་བཞག་ན་འདྲ་སེ་འདྲེ་སེ་ཡོང་གི་ཡོད་རེད་བ། རེད་བ། ཉིན་དེའི་ཉིན་རེའི་འཚོ་བའི་ནང་ལོགས་ནས། དཔེ་ཆ་བཞག་ན་ཁོ་ན་ཚོད་ཀྱི་ཆ་ནས་བསམ་བློ་བཏང་པ་ཡིན་ན་རླུང་གི་མེ་རིགས་ལྡན་མཁན་གྱི། ཟས་དང་སྤྱོད་ལམ་དེ་འདྲས་ཀྱི་ཆ་ནས། ཨ་རག་བཏུང་། མར་ཁུ་ཟ། ཤ་ཟ། ཨ་ནི་གནས་གྲོགས་པོ་ལ་འདི་བཞག་ཉེ་ར་ཅིག་ཡིན་ན། རྒྱུ་འདྲེས་ཚར་བ། རེད་བ། རྒྱུ་འདྲེས་ཚར་བ་ཡིན་དུས་རྒྱུ་ལ་ད་རྒྱུ་མ་འདྲེས་པ་ཅིག་ནི་ད་ལྟ་བཤད་པ་ནང་བཞིན་རེད་བ། ཁོ་དཔེ་དེ་ན་ཚོད་ཡིན་ན་འདྲ། བསྡད་ས་ཡིན་ན་འདྲ། ཁ་ལག་ཡིན་ན་འདྲ། མ་འདྲེས་པ་ཅིག་ནི་ཡོད་དེ་ཉིད་ཅིག་ཡིན་ན། བརྒྱ་ཆ་100་ཐམ་པའི་ད་འོག་གི་ལྟར་ན་དེ་ཚོ་ཡོང་གི་མ་རེད་བ། ང་ཚོ་ཉིན་རེ་གི་འཚོ་བའི་ནང་ལོགས་ལ་བསམ་བློ་བཏང་སྟངས་ཡིན་ན་རེད། དུས་ཚོད་ཡིན་ན་རེད། ཉིན་རེའི་འཚོ་བའི་ནང་ལོགས་ཡིན་ན་རེད། ད་དེ་ཚོ་ཆ་ཚང་འདྲེས་ནས་ཡོང་བསྡད་ཀྱི་ཡོད་རེད་བ། ཆ་ཚང་འདྲེས་ནས་ཡོང་དུས་ཨ་ནི་རྒྱུ་གཅིག་གི་རྗེས་སུ་འབྲངས་ནས་ཡ་ཁྱོད་དེ་རེད་འདུག་ཟེར་ལབ་ཡ་དཀའ་ལས་ཁག་པོ་ཆགས་པ་རེད། ད་ལྟ་ཞུས་པ་ནང་བཞིན་རེད་བ། མི་གཅིག་ལོ་ད་གཞན་དག་ཕར་བཞག་ནས་ཡ་མི་གཅིག་ན་ཚོད་དང་། ན་ཚོད་དང་ཟས་སྤྱོད་གཉིས་ལ་ཆ་བཞག་པ་ཡིན་ན། ན་ཚོད་དེ་ཁྱེད་རང་ལོ་ག་ཚོད་ཡིན་ཟེར་ལབ་ན། 60 81་མ་མ་ཡིན། 70་ཉུང་ཉུང་དགོས་རེད་དེ་ཡོད་ལབ་དེ་ཉིན་མི་གཅིག་ཨ་རག་བཏུང་། ཤ་ཟ། མར་ཁུ་བཏུང་། ཨ་ནི་དཔེ་གླིང་ཆེན་རྣམ་པ་བད་ཀན་ཡོད་འདི་བཞག་ཉིན་གྱི་མི་གཅིག་རེད་བ། མང་ཆེ། དེ་འདྲའི་གཅིག་ལ་ཡ་ད་དེའི་རྒྱུ་དེ་གཉིས་པོ་ག་རེའི་རྗེས་སུ་འབྲང་དགོས་རེད་ང་ཚོ། ད་གཅིག་གི་རྗེས་སུ་འབྲངས་པ་ཡིན་ན། གཅིག་པོ་འདི་བརླག་འགྲོ་གི་ཡོད་རེད་བ། དེ་བྱས་ཡོང་དུས་རྒྱུ་ལས། རྒྱུ་འདྲ་སེ་འདྲེ་སེ་ཡོང་བསྡད་དུས་ཨ་ནི། དེའི་རྟགས་དེ་ཚོ་ལ། རྟགས་འདྲ་མི་འདྲ་རྟགས་ལ་ཏན་ཏན་རང་མིན་ནས་འཁྲུལ་པ་ཡོང་ཡ་ད། ཨ་ནི་དེ་ཚོ་ཡ་རིམ་པས་རིམ་པས་གོམས་པ་ལ་སོགས་པའི་གསར་ཐབས་དེ་ཚོ་རིམ་པས་རིམ་པས་གསར་དགོས་ཡ་དེ། གནས་ཚུལ་དེ་ཆགས་འགྲོ་གི་ཡོད་རེད་མ་གཏོགས་རྒྱུ་དང་འབྲས་བུ་ག་དུས་ཡིན་ན་འགལ་བ་ཡོད་མ་རེད། འོ་དེ་བྱས་ཡོང་དུས་བྱས་ཙང་ཀ་དེ་གཉིས་གཉིས་ཆ་ལོ་གཅིག་པ་རེད། ད་དེ་གང་ལ་ཡང་ང་ཚོ་ཤེས་དགོས་ཡ་ཅིག་དཔེར་ན། དེ་འདུག་བ། ག་རེ་ཟེར། བཀའ་གདམས་པའི་བླ་མ་དེ་ཚོ་ཅིག་གསུང་གི་ཡོད་རེད། བསྟན་པ་ཐམས་ཅད་འགལ་མེད་རྟོགས་པ་དང་། གསུང་རབ་མ་ལུས་གདམས་པར་འཆར་བ་ཟེར་དེ། ད་ང་ཚོ་དཔེར་ན། ད་དངོས་གནས་བྱས་པ་ཡིན་ན་ད་ང་ཚོ་དེ་རིང་ཡ་འདི་ནང་ལ་ཡ་དཔེ་ཐིག་ཡོད་ཉིན་ཡོད་ཚད་ལ་སློབ་སྦྱོང་བྱས་ནས་ང་ཚོ་ནད་པ་ཅིག་རྡོག་དཔེ་སྨན་བཅོས་བྱེད་ཡ་དོན་དག་ལ་ཡ་གདམས་ངག་དེ་ཤར་དགོས་ཟེར་དེ་ཡ་དེ་རེད་བ། ད་ལུགས་ཆེན་གསུམ་པོའི་ཚུལ་དང་མ་རྟོགས་ན་ཟེར་ཡིན་དུས་ཁོ་ཚོ་གི་བསམ་བློ་དེ་རེད་བ་ད། དེ་འདྲའི་གི་གཞུང་ལུགས་དེ་ཚོ་ཆ་ཚང་རྡོག་རྡོག་གཅིག་ལ་བཟོ་ནད་པ་ཅིག་སྨན་བཅོས་བྱེད་ཡ་ལ་ཡང་འགལ་མེད་གྲུབ་ཀྱི་ལམ་དུ་ཁྱེར་ཤེས་ཉེན་ཅིག་བསམ་ཚུལ་དང་ནི་སྐད་ཆ་དེ་བཤད་རོགས། དེ་ལྟར་མ་བྱུང་བ་ཡིན་ན་ཡང་ད་ངེད་ཚོ་མན་ངག་རྒྱུད་ནས་ཅིག་བཤད་འདུག་བཤད་རྒྱུད་ནས་ཅིག་བཤད་འདུག་ཟེར་ནས་ཁོ་ཚོ་ད་འགལ་བ་འདྲ་ཅིག་ཚོར་བ་ཡིན་ན། ད་དེ་ངེད་ཚོའི་བློ་སྦྱོང་རེད་དེ་རེད་བ། དེ་ཡིན་དུས་བྱས་ཙང་དགོངས་གཞི་དགོས་པ། ད་སྤྱིར་བཏང་མའི་སངས་རྒྱས་ཀྱི་གསུང་ཡིན་ན་རེད། རྒྱ་གར་ལ་སོགས་པའི་མཁས་པ་ཆེན་པོ་དེ་ཚོ་གི་གསུང་ཡིན་ན་རེད། ག་རེ་ཡིན་ན། ང་ཚོ་དྲང་ངེས་འབྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཚིག་ཟིན་ལ་རྗེས་སུ་མ་འབྲང་བ་བྱས་ནས་རེད་བ། ཚིག་ཟིན་དེ་ཨ་ནི་ཅིག་དངོས་གནས་བསམ་བློ་བཏང་ཡིན་ཚིག་ཟིན་ལ་ཏིག་ཏིག་ཡ་མ་འཆུག་དེ་ཉེ་ཚོ་འདྲ་བོ་ཅིག་ད་ལྟ་བཤད་པ་ནི་ཅིག་ཏིག་ཁྱད་མཚར་པོ་ར་ཡོད་དེ་ཉེ་འདྲ་བོ་དེ་ནི་ཡོང་ཆོག་གི་རེད་བ། ཡོང་དེ་ག་རེ་ཆེད་དུ་གསུངས་མི་འདུག་དགོངས་གཞི་དགོས་པ་དངོས་ལ་གནོད་བྱེད་ཟེར་ནས་གསུང་གི་ཡོད་རེད་བ། བྱས་ཙང་དེ་འདྲའི་སྟེང་ནས་ཡང་ང་ཚོ་དྲང་ངེས་འབྱེད་མཁན་བྱེད་ཀྱི་བྱེད། ཨ་ནི་དྲང་ངེས་འབྱེད་ཡོང་དུས་ད། དྲང་ངེས་འབྱེད་ནས་ཡ་དེ་ད་ང་ཚོ་ལག་ལེན་ལ་བསྟར་ཡོང་དུས། དེ་ནང་ནས་རྒྱུད་བཞི་ནང་ནས་ཚིག་སྣ་གཅིག་འགལ་བ་ཡོད་མ་རེད། ང་ཚོ་ལག་ལེན་བསྟར་ཐུབ་ཡ་ཅིག་ད་ང་ཚོ་བསམ་ཚུལ་དེ་འདྲས་ཅིག་འཁྱེར་དགོས་འདུག་བ། དེ་བྱས་ཡོང་དུས་ཁོ་གཡས་སྐོར་རྒྱབ་ཡིན་ན་འདྲ་གཡོན་སྐོར་རྒྱབ་ཡིན་ན་འདྲ། དངོས་ཡོད་གནས་ཚུལ་གྱི་སྟེང་ད་ག་རང་ལ་འབབ་ཡ་ཅིག་བཤད་རྒྱུད་ནས་གསུངས་པ་ཡིན་ན་འདྲ་ཕྱི་མ་རྒྱུད་ནས་གསུངས་པ་ཡིན་ན་འདྲ། དཔེར་ན་ང་ཚོ་ད་ལྟ་སློབ་སྦྱོང་བྱེད་ད་ན་ཅིག་རྩ་རྒྱུད་ཅིག་ཅིག་པར་པར་རེད་ལ། ཨ་ནི་འོང་ཙང་བྱས་ནས་ཡ། བཤད་རྒྱུད་དེ་བ་ལེན་འགྲོ་དུས་རྩ་རྒྱུད་ཁོ་རང་ག་བར་འགྲོ་བ་ཡིན་ན་ཇུས་གཏོགས་མེད་དེ་ནི། ཨ་ནི་ཐ་མ་ཐ་མ་ད་མི་བ་ཡ་ན་ཚ་ལྟར་ཅིག་སླེབས་ཡོང་དུས་ཨ་ནི། དེ་ག་རེ་ཟེར། སྨན་སྦྱོར་ནུས་པ་ཕྱོགས་སྒྲིག་ཅིག་ལ་རེ་བ་རྒྱག་ཡ་ཅིག་ཡོད་རེད་བ། ད་དེ་དངོས་གནས་ད་གིན་ངས་ཞུས་པ་ནང་རྗེ་རིན་པོ་ཆེ་གསུངས་པ་ནང་བཞིན་རེད་དེ་རེད་བ། བཅུད་གཞན་དུ་བཞག་ནས་རྟ་གཞན་དུ་རྒྱུག་པ་དང་འདྲ་བ་ཡིན་ནོ་ཟེར། དངོས་གནས་དཔེ་རྟ་ག་རེ་མགྱོགས་འདུག་ཡག་འདུག་རྟ་ཡག་གི་ཡ་དེ་མགྱོགས་དར་ཡོད་ས་དེ་ས་ཆ་སྐྱེས་པ་བྱས་ན་ཀྱང་ཁོ་རང་རྟ་དེ་བ་རྒྱུག་བསྡད་པ་བཟོ་འདྲ་ཅིག་རེད་འགྲོ་རེད་བ། ཐོས་བསམ་གྱི་གཞན་ཞིག་བྱས་ནས་ཟེར་བ་ཉམས་ལེན་གཞན་ཞིག་བྱས་པ་ནི་སོང་རྗེ་རིན་པོ་ཆེ་དེ་སོང་། བཅུད་གཞན་དུ་བྱས་ན་རྟ་གཞན་དུ་རྒྱུག་པ་དང་འདྲ་བ་ཡིན་ནོ་ཟེར། ང་ཚོ་སློབ་སྦྱོང་བྱེད་ཡ་དེ་ཅ་ལག་གཞན་པ་ཅིག་བྱས་དངོས་གནས་ཉིན་རེ་ཉིན་རེ་བེད་སྤྱོད་གཏོང་ཡ་དེ། ཨ་ནི་ཆུང་ཆུང་རེད་དེ་བྱས་ཙང་ད་གིན་མན་ངག་ཟེར་དེ་ཡ་དེ་ཚོ་རེད་བ། མན་ངག་ཟེར་ནས་པ་ཀི་ནང་སྟོན་རྒྱུ་མདོག་མདོག་འདྲ་བ་ཅིག་བྱས། དཔེ་སྐྱོ་པོ་རེད། དེ་བྱས་ཡོང་དུས་བྱས་ཙང་ང་ཚོ་སློབ་གྲོགས་མང་པོ་འདུག་བ། ད་ལྟ་ཁྱེད་རང་ཚོ་དགོངས་པ་བཞེས་སྟངས་དེ་ཚོ་དངོས་གནས་དེ་འདྲས་བྱས་ནས་བསམ་བློ་བཏང་དགོས་རེད་མ་གཏོགས། གཅིག་གིས་ད་སློབ་སྦྱོང་གཞན་པ་ཅིག་བྱས་ཨ་ནི་རྗེས་ནས་ཡང་ད་ཁོ་ནད་པ་ལ་སྐད་ཆ་དྲིས་ཚེ་ཅིག་མགོ་ན་གི་འདུག་ཟེར་ནས་མགོ་སྨན་བཏིང་བསམ། བོད་པའི་སྨན་ལ་ཡང་མགོ་སྨན་དང་བཤད་སྨན་དང་ཟེར་ཏེ་དེ་འདྲའི་ཧ་ལམ་དེ་ཁ་སང་ཧོ་མོ་པེ་ཐིག་དེ་གསུངས་སོང་། དེ་འདྲའི་ཡོད་མ་རེད། ད་ང་ཚོ་ལ་མགོ་སྨན་རེད་ན་བཤད་སྨན་རེད་ཟེར་དེ་འདྲ་པོ་དེ་འདྲའི་ཡོད་མ་རེད། བྱས་ཙང་འོ་དེ་ཡིན་དུས་བྱས་ཙང་དེ་ཚོ་མཁྱེན་དགོས་ས་ཅིག་རེད་དོ། མ་རེད། སྔོན་མ་མན་ངག་རྒྱུད་མ་རེད་རེད། ད་ལྟ་ངས་ཧ་གོ་སོང་། མན་ངག་རྒྱུད་ནས་གསུང་ཡག་དེ་སྔོན་མ་དེ་ཚོ་ཕན་ཐོགས་མ་རེད་ཟེར་གི་ཡོད་མ་རེད་མ། སྔོན་མ་དེ་ཚོ་འཁྲུལ་པ་འབྱུང་དར་གི་རེད། འབྱུང་བ་འབྱུང་སྲིད་གི་རེད། སྲིད་ཡག་རྒྱུ་མཚན་དེ་ངས་བསྟན་བཅོས་ཞུ་ཡིན་པ། རྒྱུ་ཟེར་ཡོང་དུས་ང་ཚོ་རྒྱུ་གཅིག་གི་ཡོད་རེད་མ། ད་རྒྱུ་དཔེ་མ་སྲིད་མང་པོ་འདུག་བ། ད་ལྟ་ཆུ་དེ་མ་གཏོགས་རེད་བ། གནས་ས་རྒྱུ་རྐྱེན་ཡོད་དུས་གནས་ས་ཉིན་ཞག་ཟས་ཚོགས་གོམ་པ་ཆ་ཚང་རྒྱུ་རེད་དེ་རེད་བ། ད་ཆུ་དེ་གཅིག་པོ་ཁོ་རང་གི་དེ་རི་ཛལ་དེ་རེད། ད་ང་ཚོ་ཟག་པ་ཆུ་ཟེར་ནས་ཁོ་གཟུགས་པོ་ནས་མར་ཡོང་ཡ་ཅ་ལག་རེད། ད་ཁོ་རང་རྒྱུ་ག་རེ་ཡིན་ན་དེའི་འབྲས་བུ་ར་དེ་ཡིན་པའི་ཁུལ་རེད་མ་གཏོགས་གཞན་པ་དེ་ཆ་ཚང་རྒྱུ་རེད་བ་ལ། དེ་མ་གཏོགས་ཆ་ཚང་རྒྱུ་རེད་མེད། རྩ་དེ་བཤད་རྒྱུད་ནང་གསུངས་བསྡད་ཡག་གི་རྒྱུ་ཆ་ཚང་དེ་ཚོ་རང་རེད། དཔེར་ན་ནད་ཀྱི་རྒྱུ་ལ་ཆ་བཞག་ན་ང་ཚོ་ནད་ཀྱི་རྒྱུ་བཤད་པའི་ཁ་ཐུག་ལ་ཨ་ནི་ཅིག་ད་དཔེ་ཆ་བཞག་ན་རྒྱུ་དེ་ལ་ཡང་ང་ཚོ་མཁྱེན་དགོས་ཡ་དེ་ཡོད་རེད་བ། ད་ཤེས་དགོས་ཡ་ལེན་དགོས་ཅིག་འདྲ་པོ་ཅིག་ཡ་བེད་སྤྱོད་བཏང་ད་ཅིག་ལ་རྒྱུ་ལ་རྐྱེན་གྱི་མིང་བཏགས་བཞག་པ། རྐྱེན་དང་རྒྱུ་གཉིས་པོ་དེ་གདམ་ག་བྱས་ནས་སོང་བཞག་པ། ད་དེ་འདྲ་མང་པོ་ཡོང་གི་ཡོད་རེད། སྤྱིར་བཏང་རྒྱུ་ལ་བསམ་བློ་བཏང་པ་ཡིན་ན་མཚན་ཉིད་ཐ་སྙད་ཀྱི་དཔེ་ཆ་ལྟ་བུ་ཅིག་ལ་མཚོན་པ་ཡིན་ན། ག་རེ་ཟེར་དགོས་རེད། ང་ཚོ་འདི་ཟེར་གི་རེད་བ་ལ། ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་པའི་རྒྱུ་ཟེར་ནས་རྐྱེན་ལ་ཡང་རྒྱུ་གི་མིང་བཏགས་ཀྱི་རེད། དཔེ་ཆ་བཞག་ན་ད་ལྟ་གནས་ས་ཉིན་ཞག་ཟས་ཚོགས་གོམ་པ་ཆུ་དེ་ཚོ་རྒྱུ་རེད་མི་འདུག་རྐྱེན་རེད་བསམ་པ་ལྟ་བུ་ཅིག་འདུག་བ། ཧོབ་དེ་ཀ་ལ་བལྟས་པ་ཡིན་ན། དེ་ཚོ་ལ་ཁོ་འབྲས་བུ་སྐྱེད་པ་ལ་ཁོས་གྲོགས་བྱེད་ཀྱི་ཡོད་པ་དང་འབྲས་བུ་སྐྱེད་ཀྱི་ཡོད་པ་སོང་ཙང་རྒྱུ་ཟེར་ནས་བཏགས་ཀྱི་རེད་བ། དེ་ཡིན་དུས་བྱས་ཙང་རྒྱུ་དེ་ལ་ཡང་ང་ཚོ་དཔེར་ན་རྩ་རྒྱུད་བཤད་རྒྱུད་ནང་ནས་གསུངས་བསྡད་ཡག་གི་རྒྱུ་དེ་ལ་ཡང་ཨ་ནི་རིང་རྒྱུ་ལ་དེ་སའི་ཀོ་ལོ་ཇི་གི་ཡང་ང་ཚོ་དུག་གསུམ་དེ་ཕར་བཞག་ཉེ་རྒྱུ་ལ་ཨ་ནི་རྣམ་པར་མ་གྱུར་པའི་ཉེས་པ་གསུམ་པོ་དེ་བཞག་འདུག་རྒྱུ་དེ་མ་གཏོགས་ད་གཞན་པ་དེ་ཚོ་རྒྱུ་ལབ་དུས་གཞན་པ་རྒྱུ་དེ་གཞན་དག་གཅིག་ཡིན་གྱི་མ་རེད་བསམ་བསམ་རེ་གཅིག་ཡོང་གི་འདུག་བ། རྐྱེན་ལ་རྒྱུ་ཡི་མིང་བཏགས་ཞེས་པ་དེ་ནི་ཡོད། རྒྱུ་མཚན་ག་རེ་རེད་ཟེར་ན་རྒྱུ་ཁོ་རང་ལབ་ཡོང་དུས་སྐྱེད་བྱེད་རྒྱུ་ཡི་མཚན་ཉིད་ལབ་དགོས་རེད་བ། ང་ཚོ་རྒྱུ་ཟེར་དེ་ཡ་དེ་ག་རེ་རེད་ཟེར་ལབ་དུས་འབྲས་བུ་སྐྱེད་བྱེད་ཅིག་ལ་རེད་ཟེར་ལབ་དགོས་རེད། ད་རྡོག་རྡོག་བྱས་ནས་བཤད་པ་ཡིན། འབྲས་བུ་སྐྱེད་བྱེད་ཅིག་ལ་ལབ་ཀྱི་རེད་ཟེར་ཡོང་དུས་འབྲས་བུ་སྐྱེད་བྱེད་ལ་ཅ་ལག་གཅིག་སྐྱེད་ཐུབ་ཀྱི་ཡོད་མ་རེད། དཔེ་ཆ་བཞག་ན་ང་ཚོ་ཞིང་ཁ་ནང་ལ་ཡ་ས་བོན་ཅིག་བཏབ་པ་ཡིན་ན་རེད་བ། ས་བོན་དགོས་ཀྱི་ཡོད་རེད། ཆུ་དགོས་ཀྱི་ཡོད་རེད། དྲོད་དགོས་ཀྱི་ཡོད་རེད། སྐམ་སེ་སྐམ་ཅ་ལག་མང་པོ་དགོས་འདུག་དེ་ལྟར་ཁོ་རྒྱུ་གཅིག་ཡོད་པའི་ཕན་ཐོགས་ཡོད་མ་རེད། དེ་ཡིན་ཙང་ད་ཉེར་ལེན་གྱི་རྒྱུ་ལྷན་ཅིག་བྱེད་པའི་རྒྱུ་ཟེར་ནས་གཉིས་བཞག་དགོས་ཐུག་རེད་བ། ད་ད་ལྟ་ང་ཚོ་གནས་ས་ཉིན་ཞག་ཟས་ཚོགས་གོམ་པ་གཅིག་ཟེར་དེ་ཡ་དེ་ཚོ་ཉེར་ལེན་གྱི་རྒྱུ་ཆགས་ཀྱི་ཡོད་མ་རེད། ལྷན་ཅིག་བྱེད་རྐྱེན་གྱི་རྒྱུ་ཆགས་འགྲོ་གི་རེད་བ། ལྷན་ཅིག་བྱེད་པའི་རྒྱུ་ཟེར་ནས་དེ་ལ། རྒྱུ་སྐྱེད་པ་རྒྱུ་ལས་འབྲས་བུ་སྐྱེད་པ་ལ་རོགས་པ་བྱེད་དགོས་ཁོ་ཚོ་གིས། ཁོ་མེད་ན། ཟས་དང་སྤྱོད་ལམ་དང་གཅིག་ཟས་དེ་ཡང་དེ་ཚོའི་ཅ་ལག་དེ་ཚོ་རྐྱེན་དེ་ཚོ་ད་ལྟ་རྒྱུར་མིང་བཏགས་ཞེས་པའི་རྐྱེན་དེ་ཚོ་མེད་པ་ཡིན་ན། ཨ་ནི་ང་ཚོ་རྣམ་པར་མ་གྱུར་པའི་ཉེས་པ་རླུང་མཁྲིས་བད་ཀན་གསུམ་རྣམ་པར་འགྱུར་ནས་ཡང་འབྲས་བུ་མགོ་ན་ཡག་དང་གྲོད་ཁོག་བཤལ་ཡག་དེ་ཚོ་ཡོང་གི་ཡོད་མ་རེད། འོ་བྱས་ཙང་དེ་ཡིན་དུས་རྒྱུ་ལྷན་སྐྱེས་གཅིག་ཆ་ནས་ཡང་ང་ཚོ་ཁོ་རྐྱེན་ལ་ཡང་རྒྱུ་གི་མིང་བཏགས་ཞེས་པ་དེ་འདྲས་མང་པོ་ཡོང་གི་ཡོད་རེད་བ། དེ་གསོ་བ་རིག་པ་གཅིག་པོ་མ་རེད། གཞུང་ཆེན་པོ་དེ་འདྲའི་ནང་ལ་མང་པོ་ཡོང་གི་ཡོད་རེད། དེ་ཙང་དོན་དག་སྙིང་པོ་འདྲ་བོ་དེ་རྒྱུ་ཟེར་དེ་ཡང་དེ་འབྲས་བུ་སྐྱེད་མཁན་གཅིག་ལ་ཟེར་གི་ཡོད་རེད་ཟེར་ཏེ་ང་ཚོ་དགོངས་པ་བཞེས་དགོས་འདུག་བ། ད་འབྲས་བུ་སྐྱེད་དུས་ཅ་ལག་གཅིག་གི་འབྲས་བུ་སྐྱེད་དགོས་མ་རེད་བ། དངོས་གནས་ཉེར་ལེན་གྱི་རྒྱུ་རྫས་རྒྱུན་དེ་རང་གི་རྫས་རྒྱུན་དུ་རྫས་ཕྱི་མ་སྐྱེད་པར་བྱེད་མཁན་གཅིག་དགོས་ཀྱི་ཡོད་རེད། ཨ་ནི་རང་གི་རྫས་རྒྱུན་དུ་རྫས་ཕྱི་མ་སྐྱེད་འགྱུར་བ་བཏང་ཡ་ལ་རོགས་པ་བྱེད་མཁན་གྱི་ཅ་ལག་གཅིག་དགོས་ཀྱི་ཡོད་རེད། ཨ་ནི་གཞི་ནས་ཁོ་འགྱུར་བ་འགྲོ་ནས་ཡ་ས་བོན་ལ་འགྱུར་བ་འགྲོ་ནས་གཞི་ནས་མྱུ་གུ་སྐྱེ་གི་ཡོད་རེད་བ། འོ་དེ་སྐྱེ་ཡོང་དུས་བྱས་ཙང་དེ་ཚོ་ཐམས་ཅད་རྒྱུ་ལ་བཞག་གནང་གི་རེད། དེ་སྐྱོན་ཡོད་མ་རེད། ཁོ་རྐྱེན་སོང་རྒྱུ་སོང་ད་དེ་ག་ཡ་རྐུ་མ་ཁ་རྡུང་བཏང་བསྡད་པའི་བཟོ་འདྲ་ག་རེ་ལབ་དེ་ཡིན་བསམ་པ་ཅིག་འདུག་བ། དེ་འདྲས་གནང་དགོས་མ་རེད། ཁོ་ད་དེ་ཚོ་ཡོད་ཚད་ཀྱི་ཡ་འབྲས་བུ་དེ་ལ་རྒྱུ་སྐྱེ་ཡ་ལ་རོགས་པ་བྱེད་ཀྱི་ཡོད་ཙང་རྒྱུ་གསུངས་ཡོད་རེད་བ། དེ་བྱས་ཡོང་དུས་བཤད་རྒྱུད་ནས་གསུངས་བསྡད་ཡག་གི་རྒྱུ་གནས་ས་ཉིན་ཞག་ཟས་ཚོགས་གོམ་པ་ཆུ་གསུངས་བསྡད་ཡག་དེ་ཚོ་ཆ་ཚང་རྒྱུ་རང་རེད། ད་ལྟ་མན་ངག་རྒྱུད་ནས་གསུངས་ཡག་གི་རྒྱུ་དེ་ལ་འགལ་བ་ཅི་ཡང་ཡོད་མ་རེད། ཐུགས་རྗེ་གནང་རྒན་ལགས། Thank you, Professor. And may I request Amchi Tamdin ལགས to do the honor for this speech and talk. ཐུགས་རྗེ་གནང་། Thank you so much.